ཨ་ནི་ཐོག་མར་ངས་བཀུར་འོས་དགེ་འདུན་རྣམ་པ། དེ་ནས་མཁན་པོ། དགེ་རྒན། ཨ་ནི་ལས་བྱེད། སེར་སྐྱ་དེ་ཕེབས་བསྡད་པ་རྣམ་པ་ཚང་མ་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་ཡ། ད་མིང་མང་པོ་ཞུ་རྒྱུ་ཡོད་རེད། འདྲ་མི་འདྲ། ད་འདི་ལ་ཡི་རྒྱབ་ལོགས་ལ་རྒྱུ་མཚན་མང་པོ་ཡོད་རེད། གང་ཅི་མདོར་བསྡུས་ན། ངས་འཛམ་བུ་གླིང་ལ་ངོ་སྤྲོད་བྱེད་དུས། སྨྲི་ཏི་ཅེས་ནས་ངས་ངོ་སྤྲོད་བྱེད་ཀྱི་ཡོད། ཨ་ནི། དང་པོ། སྐྱབས་སྡོམ་ཞུས་པའི་མིང་འདི་ཚུལ་ཁྲིམས་རྒྱ་མཚོ་རེད། དེ་ནས་རབ་ཏུ་བྱུང་བའི་མིང་འདི་ཡང་དེ་ག་རང་དེ་གི་ཡོད་རེད། དེ་ཡིན་ན་དེའི་དགོན་པ་ལ་ལབ་མཁན་ཁྱོན་ནས་བྱུང་མ་སོང་། མི་གཅིག་གཉིས་མ་གཏོགས་ཚུལ་ཁྲིམས་རྒྱ་མཚོ་ཞིག་ཁྱོན་ལ་མ་ལབ་དུས། ཨ་ནི་ང་ཚུལ་ཁྲིམས་རྒྱ་མཚོ་ཡིན་ཟེར་ལབ་ན་ངོ་སྤྲོད་དེ་ཁྱོན་ནས་ཐུབ་ཀྱི་ཡོད་མ་རེད། ད་མི་ངོ་ཤེས་ཀྱི་ཡོད་མ་རེད། ད་དེ་ངས་བོད་པ་ཡིན་པའི་ཆ་ནས་རང་བཙན་ལག་དེབ་ཀྱི་མིང་འདི་རེད། ཨ་ནི། ད་རྣམ་པ་ཚང་མས་མཁྱེན་མཁྱེན་རེད། དགོན་པ་ལ་མིང་འདོགས་བཏགས་ཡ་དགའ་བོ་ཞེ་པོ་ཅིག་ཡོད་རེད་བ། ད་དུང་རླུང་རྟ་རྒྱུག་ཅིག་ང་ལ་ཡ་ནི་ག་རེ་ཟེར། གླང་མགོ་དང་ཕག་མགོ་དང་དེ་རིགས་བཏགས་མ་སོང་། དེ་ཆུང་ཆུང་སྐབས་སུ་ཡ་ཧ་གོ་མ་སོང་། དེ་རྒྱུ་མཚན་མདོར་ན་སྨྲི་ཏི་ཞེས། ཨ་ནི་ཆུང་ཆུང་སྐབས་སུ་ནི་ཚང་མས་དེ་འདྲ་ལབ་ཀྱི་རེད། འདི་ཡར་ཡར་ཕྱིན་དུས་སྒང་ལ་ཡང་སློབ་སྦྱོང་ཏོག་ཙམ་ཡག་པོ་ཏོག་ཙམ་རན་པོ་ཅིག་ཆགས་འོང་དུས། ཡང་མི་ཚོ་གིས་ཏོག་ཙམ་ཨོ། ཁོ་ད་ག་སེ་སྨྲི་ཏི་རེད་མི་འདུག་སྨྲི་ཏི་རྒྱ་ནག་རེད་ཤག་ཟེར་ནས་ཡང་ཁོ་ཚོས་གནས་ཚད་ཅིག་སྤར། འདི་ནས་སློབ་སྦྱོང་ཅིག་ཕར་བཤད་གྲྭ་ཅིག་ཐོན། ཡི་གེ་ཏོག་ཙམ་བསླབ་དུས་ཨོ་ད་འདི་མ་རེད། ཁོ་མཁན་པོ་སྨྲི་ཏི་རེད་ཤག་ཟེར་ནས་འཇིག་རྟེན་གྱི་ནང་དུ་ཞིག་བཏགས་ཡོད་རེད། མིང་འདྲ་མི་འདྲ་ཞིག་རྗེས་ལ་ཡ་ཕྱི་རྒྱལ་དུ་ཡར་མར་འགྲོ་དགོས་ཡོད་དུས་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ནེ་པ་ལི་ལག་འཁྱེར་བཟོས་དུས། ཨ་ནི་དེ་ཁོ་ཚུལ་ཁྲིམས་རྒྱ་མཚོ་ཟེར་ན་ཁས་ལེན་གྱི་མི་འདུག་བ། ནེ་པ་ལི་མིང་གཞུང་ནང་ལ་མེད་པ་སོང་ཙང་། ཨ་ནི་ངས་ཚུལ་ཁྲིམས་ཡིན་ཟེར་ལབ་ཡིན་ཏེ། ཨ་ནི་ཁོས་ཁྱོད་རང་ཚུལ་ཁྲིམས་གུ་རུང་བྱེད་ཟེར། ཨོ་ཕིས་མི་དེ་གིས་ཨོ་ཡ་ཟེར་ལབ། དེ་ནི་ད་ཡང་ཡིག་ཆ་འཁྱེར་ནས་ག་ས་ག་འགྲོ་དགོས་དུས། ཨ་ནི་ཚང་མས་ད་སློབ་གྲྭ་ལ་མཐོ་སློབ་ལ་དེབ་སྐྱེལ་བྱེད་དགོས་རེད་བ། ཕྱི་རྒྱལ་མཐོ་སློབ་ལ་དེབ་སྐྱེལ་བྱེད་དུས་ཨ་ནི་ཆོས་ཁྲིམས་གུ་རུང་ཟེར་ཞིག་ད་བཞག་རེད། ད་དེ་འདི་ཡི་དེ་ངའི་མིང་རྒྱབ་ལྗོངས་དེ་རེད་བ། དེ་བྱས་ཨ་ནི་ཁྱེད་རང་རྣམ་པས་ཀྱི་དེ་ཕེབས་བསྡད་དུས་སྒང་ལ་སྐད་ཆ་བཤད་མཁན་སུ་རེད་ཏོག་ཙམ་ངོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བ། ད་Speaker Introduction་ཟེར་ཡ་དེ་སྤྱི་དང་ནམ་རྒྱུན་ག་ས་ག་ལ་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ངའི་རྒྱབ་ལྗོངས་ཀྱི་མིང་དང་འབྲེལ་བའི་ལོ་རྒྱུས་དེ་ཞུས་ཚར་བ་ཡིན། ང་སྤྱི་དང་པ་ཕ་ཨ་མ་དེ་མི་རྒྱུད་བོད་ནས་རེད། སྟོད་མངའ་རིས་ཕྱོགས་ནས་རེད། ཨ་ནི་སྐྱེས་ས་དེ་གློ་ལ་རེད། ཨ་ནི་འཚར་ལོངས་བྱེད་ས་དེ་སྤོག་ར་བཀྲ་ཤིས་དཔལ་འཁྱིལ་གཞིས་ཆགས་རེད། དེ་ནས་ཆོས་སྒོ་ཞུགས་ས་དེ་བྱང་ཆུབ་ཆོས་གླིང་། ཤིང་ཀུན་བྱང་ཆུབ་ཆོས་གླིང་གི་ཆོས་སྡེ་ནང་རེད། རྗེས་ལ་ཁོ་རང་ཚོས་བཤད་གྲྭ་བསྐྱོན་བྱས་ནས་བཤད་གྲྭ་དེ་མིང་ལ་ཡ་བི་ཀྲམ་ཤི་ལ་ཨིན་སི་ཊི་ཊུ་ཤན་བཏགས་ཡོད་རེད། གཙུག་ལག་སློབ་གཉེར་ཁང་ཞེས། དེ་ལ་ཡ་ཨ་ནི་ལོ་མང་པོ་ཞིག་སློབ་སྦྱོང་བྱས། རྗེས་ནས་ཡང་ཁོ་རང་ཚོས་ཅིག་ཌིག་རི་མ་སོང་གོ་རིམ་བཟོས་བྱས་ནས་ཡང་འདུག་བྱས་མཁན་པོའི་གི་གོ་གནས་ཤིག་སྤྲད་ཡོད་རེད། འདི་ངའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་རེད། ཡིན་ན་ཡང་ད་སློབ་གྲྭ་འདི་ཐོན་ཚར་དུས་སྒང་ལ་ག་རེ་ངོ་སྤྲོད་འདྲ་བོ་བྱུང་སོང་ཟེར་ན། ཏན་ཏན་ང་ལ་སློབ་སྦྱོང་མི་འདུག་ཟེར་ཏེ། འདི་ངོ་སྤྲོད་བྱུང་སོང་མ་གཏོགས་ང་ཁྱོད་ལ་མཁན་པོ་རེད་ཟེར་ལབ་ནས་ང་སློབ་སྦྱོང་འདུག་བསམ་དེ་ང་ངེས་ཤེས་སྐྱེས་མ་སོང་། རྒྱུ་མཚན་དེ་ལ་བརྟེན་ནས་ཡང་དགོན་པའི་གི་ཁྲིམས་ལྟར་དུ་བྱས་ནས་ཡང་ལོ་གཅིག་གཉིས་ལས་ཀ་བྱས་ནས་དེ་ང་དགོངས་པ་ཞུས་བྱས་ནས། དངོས་གནས་དྲང་གནས་ཀྱི་ནང་པའི་གི་ཐོས་བསམ་གཏིང་ཟབ་པོ་དེ་ག་འདྲས་བྱེད་ཐུབ་ས་རེད་བསམ་བྱས་ནས་དེ་ངས་འདུག་ག་ས་ག་ལ་ཡ་སྐོར་ར་རྒྱབ་ཕྱིན་པ་ཡིན། ཨ་ནི་སྔོན་མ་ནས་ཝཱ་ར་ཎ་སི་ནས་ང་དེ་འདྲའི་མཚམས་མཚམས་ཟུར་སྦྱོང་དང་དེ་འདྲ་ང་བཅར་མྱོང་སྟེ། ཨ་ནི་ངའི་གི་སེམས་ལ་འགྲོ་ཤོས་ཀྱི་དགེ་རྒན་ཅིག་སློབ་དཔོན་སེམས་དཔའ་རྡོ་རྗེ་ཡིན། ཨ་ནི་དེ་དུས་ཁོང་རང་ཀ་ལིམ་པོང་ལ་བཞུགས། རྒྱལ་བ་ཀརྨ་པ་མཐའ་ཡས་རྡོ་རྗེ་ལ་ཡ་ཕྱག་དཔེ་ཁྲིད་ཀྱི་ཡོད་དུས། ང་རྒན་ལགས་སེམས་དཔའ་རྡོ་རྗེ་ཕར་བཞུགས་དུས་ང་དེར་བཅར། ཨ་ནི་དེ་དང་མཉམ་དུ་ཨ་ནི་བཀའ་བརྒྱུད་ཀརྨ་བཀའ་བརྒྱུད་ཀྱི་རང་གཞུང་སྦྱང་ཡས་དོན་དག་ལ་མཁན་པོ་ཆོས་གྲགས་བསྟན་འཕེལ་ཕར་བཞུགས་དུས། ཨ་ནི་ཁོང་རྣམ་པ་གཉིས་སྐུ་མདུན་ལ་ཡ་ཨ་ནི་ཕྱག་དཔེ་དེ་ཞུས། སློབ་དཔོན་སེམས་དཔའ་རྡོ་རྗེའི་སྐུ་མདུན་ནས་རྒྱ་གཞུང་དེ་ག་ཚོད་ཐུབ་པ་དེ་ཆ་ཚང་ཞུས། ཨ་ནི་ཁོང་ལ་ཡ་སྒེར་གྱི་ཡང་ཞབས་ཕྱི་ཚུལ་དུ་བྱས་ནས། ད་འདུག་བྱས་ནས་ལོ་10་15་ཅིག་མི་ཚེ་དེ་བསྐྱལ་རེད་བ། བཅུ་ཕྲག་ཅིག་མི་ཚེ་དེ་བསྐྱལ་ནས། ཨ་ནི་མཉམ་དུ་རྗེས་ལ་ད་ལྟ་དེ་ཀརྨ་པ་International Buddhist Institute་ལ་དགེ་རྒན་དགོས་ཀྱི་འདུག་ཟེར་ནས་ཡ་ཡིན་གཅིག་མིན་གཅིག་ཤོག་ཅེས་བཀའ་གནང་དུས། ཨ་ནི་དེ་ལ་ཡ་དགེ་རྒན་བྱས་ནས་ཡང་ལོ་50་ཅིག་བསྡད་པ་ཡིན་རེད་བ། ཨ་ནི་འདི་ནི་ཁྱོན་བསྡོམས་འོང་དུས་ཨ་ནི་ག་རེ་ཧ་གོ་སོང་ཟེར་ན། ཨ་ལས་ད་འཛམ་བུ་གླིང་འདི་འདི་ལས་ཆེ་བ་རེད་འདུག་ད། དེ་ང་རང་གི་བསམ་པ་ནང་བཞིན་རེད་མི་འདུག་དེ་ནི་འདིའི་སྒང་ལ་ཡ་ཨ་ནི་ ནང་པའི་གི་ཆོས་འདི་ང་རང་ཚོ་ཁུག་ཀྱོག་ཅིག་ནས་རང་སྦྱང་ཡས་རེད་མི་འདུག་འཛམ་བུ་གླིང་ག་ས་ག་ལ་དར་ཚར་ཤག་ཨ་ནི་འདི་ཕན་ཅིག་ཕར་སྤྲོད་ལེན་འདི་བྱེད་དུས་སྒང་ལ་ཡ། ཨ་ནི་ཕར་ཕྱོགས་ཀྱི་བསམ་ཚུལ་ཧ་གོ་དགོས་ཡས་ཅིག་དང་སྐད་ཡིག་ཡག་པོ་ཤེས་དགོས་ཡས་འདི་ངེས་ཅན་རེད་ཤག་ཅེས། དེ་ངས་བསམ་བློ་རྒྱ་ཆེན་པོ་ཞིག་བཏང་དུས། ད་འདི་ད་དུང་སློབ་སྦྱོང་འདི་ཁྱོན་ནས་འདང་གི་མི་འདུག་བསམ་བྱས་ནས། ཨ་ནི་ངས་ད་ལྟ་ནུབ་ཕྱོགས་ཀྱི་མཐོ་སློབ་ག་ས་ག་ལ་ཨེབ་ལའི་བྱས། བྱས་ནས་ཨ་ནི་དང་པོ་ང་ལ་ཡང་ངོས་ལེན་བྱེད་མཁན་དེ་ཨ་ནི་University of British Columbia ད་ལྟ་Vancouver Canada ལ་ཡོད་རེད། ཁོ་རང་ཚོས་ང་མཱས་ཊར་སི་དོན་དག་ལ་ཡ་ཨ་ནི་ཨེག་སེབ་བྱས་སོང་། Asian Studies ནང་ལོགས་ལ་ཡ། ཨ་ནི་དེ་ང་དེ་འཛུལ་ཞུགས་བྱས། ཨ་ནི་ཁོང་ཚོས་དེ་དབྱིན་ཇི་གི་གནས་ཚད་དེ་ཁོང་ཚོས་དེ་ཊོ་ཕེལ་དང་དེ་ཚོ་བཏང་བྱས་ནས། ཨ་ནི་མཐའ་མ་ཨིན་ཊར་བིའུ་ལ་སྐད་བཏང་ནས། ཨ་ནི་ཁྱེད་རང་འགྲིག་པ་འདུག་ཅེས་ངོས་ལེན་བྱས་ནས། ཨ་ནི་ང་དེ་མཱས་ཊར་སི་ལོ་གཉིས་བྱས་པ་ཡིན། ཨ་ནི་དེ་ལ་འཛུལ་ཡོང་དུས་སྒང་ལ་ཡ་ནང་པའི་གི་ཆོས་ཐོས་པ་གལ་དགོས་སྦྱང་ཡ་མི་འདུག་དགེ་རྒན་གྱི་ཆ་ནས་ཡིན་ན་ཡང་རེད། ག་འདྲ་ཁོར་ཡུག་གི་ཆ་ནས་ཡིན་ན་རེད། ད་ཡིན་ན་སྦྱང་ཡ་ག་རེ་འདུག་ལབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཐབས་ལམ། དེང་རབས་ཀྱི་ཤེས་ཡོན་སྤྲོད་ལེན་བྱེད་སྟངས་ཀྱི་ཐོག་ནས་ད་ངའི་གི་དཔེ་མི་ཚེ་ལ་འགྱུར་བ་ཆེ་ཤོས་འདི་ད་དེ་དུས་ཕྱིན་སོང་། ཨ་ནི་མི་ཚེ་ནང་གི་ཡང་དཀའ་ངལ་ཆེ་ཤོས་དེ་ཡང་དེ་དུས་རེད་ད། ག་རེ་ཟེར་ན། ཡར་མཐོན་པོ་ཆགས་ནས་གནས་ཚད་ག་ལ་གང་འཚམ་སླེབས་མཁན་གྱི་མི་ཞིག་མར་གད་ཁུ་ཅིག་མེད་ས་ཡ་ཨ་ནི་ཐང་ཅིག་ལ་གཡུག་བཞག་དུས་སྒང་ལ་དེའི་གི་བསམ་བློ་འདི་ཁྱེད་རང་ཚོ་ད་ལྟ་ཕལ་ཆེར་མྱངས་ཡོད་མདོག་ཁ་པོ་མ་རེད། དེ་མྱངས་ན་ཨ་ནི་དེ་དུས་སྒང་ལ་ཁྱེད་རང་དངོས་གནས་དྲང་གནས་མཁྱེན་གྱི་རེད་ད། ཨ་ལས་དངོས་གནས་མི་ཚེ་ཟེར་དེ་འདི་འདྲས་ཅིག་རེད་འདུག་ཨ་བསམ་པའི་རེ་བ། ཁ་ཤས་ཀྱིས་གོ་གནས་ལ་ལྟོས་ནས་ཡ་ཨ་ནི་ཁྱེད་རང་ལ་ཡག་པོ་བྱེད་ཀྱི་རེད། ཁ་ཤས་ཀྱིས་ན་བཟའ་ལ་ལྟོས་ནས་ཡ་ཁྱེད་རང་ལ་ཡག་པོ་བྱེད་ཀྱི་རེད། ཁ་ཤས་ལ་ཡ་ཤ་ཁྲག་གི་འབྲེལ་བ་ཡོད་ནས་ཁྱེད་རང་ལ་ཡག་པོ་བྱེད་ཀྱི་རེད། དེ་ཡིན་ན་དེ་ཚང་མ་དེ་ཕར་པགས་པ་ཅིག་བཤུས་ནས་རང་ཁེར་རྐྱང་སླེབས་པའི་དུས་ཚོད་ཅིག་སླེབས་དུས་ཨ་ནི་སུ་འདྲ་ཅིག་གིས་ཁྱེད་ལ་ངོས་འཛིན་ག་རེ་སྤྲད་ཀྱི་འདུག་ཟེར་ཞུ་རུ་བ། དེ་དུས་ངོ་མ་འདི་ད་དངོས་གནས་དྲང་གནས་ང་མི་འདི་ཟེར་ངོ་སྤྲོད་ངོ་མ་དེ་དུས་བྱུང་སོང་། གང་ཟེར་ན་སློབ་ཕྲུག་ཁྲི་ཕྲག་མང་པོ་མཉམ་དུ་རང་ཉིད་གཅིག་པུ་སུ་ཡང་ངོ་མ་ཤེས་པ་ཅིག་མཛོ་ལ་སྐད་འགྲོ་བ་རེད་བ། ད་དེ་དངོས་གནས་དྲང་གནས་དབྱིངས་ཞེ་པོ་ཅིག་འདུག་ད་དེ་ང་ཡོན་ཏན་ངོ་མ་དེ་དེ་ནས་ཐོབ་སོང་། འདི་ཚར་བྱས་ནས་ད་དངོས་གནས་དྲང་གནས་ངའི་དམིགས་ཡུལ་ངོ་མ་དེ་ད་དེ་མཱས་ཊར་སྐབས་སུ་ཡང་བཀའ་དྲིན་ཆེ་ཤོས་ཅིག་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་སྟོང་ཚ་མཁྱེན་བརྩེ་རིན་པོ་ཆེ་རེད། ཨ་ནི་མཁྱེན་བརྩེ་ཕའུན་ཌེ་ཤན་གྱིས་ང་ལ་ཡང་སི་ཀོ་ལར་ཤིབ་གནང་བྱས་ནས་ཨ་ནི་ང་སློབ་སྦྱོང་དེ་མཐར་ཕྱིན་པ་ཕྱིན་རེད་ད། དེ་དཔེ་བཀའ་དྲིན་ཆེན་པོ་འདི་ད་ནི་ང་འདིར་བཅར་དགོས་པའི་རྒྱུ་མཚན་གཅིག་འདི་ཁོང་གི་བཀའ་དྲིན་རྗེས་དྲན་གྱི་དོན་དག་ལ་བཅར་གྱི་ཡོད། གཉིས་པ་དེ་ང་རང་ཨ་ནི་བཤད་གྲྭ་གི་རྒྱབ་ལྗོངས་ཡོད་པ་སོང་ཙང་ཕྱི་ལོགས་ལ་སློབ་སྦྱོང་བྱེད་དུས། ག་རེ་ངེས་ཤེས་སྐྱེས་སོང་ཟེར་ལབ་པ་ཡིན་ན། གལ་སྲིད་ནང་པ་བོད་བརྒྱུད་ནང་པ་སངས་རྒྱས་ཀྱི་བསྟན་པ་འདི་ཁུངས་དག་ཅིག་གནས་དགོས་ན། ཨ་ནི་དེའི་ཁུངས་མ་ཉམས་པར་བྱེད་དགོས་ཟེར་དུས་དགོན་སྡེ་བཤད་གྲྭ་དང་གྲྭ་ས་ཁག་རེད་འདུག་མ་གཏོགས་ཅིག་གི་ས་ལ་ཡ་མཐོ་སློབ་ལ་ཁྱེད་རང་གི་བོད་བརྒྱུད་ནང་བསྟན་ཡིན་ཟེར་ག་ཚོད་ཅིག་སློབ་སྦྱོང་བྱས་པ་དང་བསླབ་པ་ཡིན་ན་ཡང་དེའི་གི་ཁུངས་དང་བརྒྱུད་པ་ཟིན་ཐུབ་པའི་གི་རེ་བ་མི་འདུག་དེ་རེ་བ་ཡོད་མ་རེད་དེ། ད་འདི་སྤྱི་བཏང་སང་ཉིན་ཞུ་ཡའི་སྐད་ཆ་རེད་དེ། ཡིན་ན་ཡང་དེའི་རྩ་བ་དེ་ག་རེ་ཐུག་བསྡད་ཡོད་རེད་ཟེར་ན། དེང་སང་གི་ཕྱི་རྒྱལ་གྱི་ནུབ་ཕྱོགས་ཀྱི་མཐོ་སློབ་དེ་གྱད་ཚང་མ་དེ་རྩ་བའི་གཞི་བཙུགས་ས་དེ་secular ethics ཟེར་ཡོད་རེད། དེ་ཟེར་དུས་ག་ཚོད་ཆོས་མེད་ཀྱི་ལྟ་གྲུབ་ཟེར་ཡོད་རེད་ད། ཆོས་དང་མ་འབྲེལ་བའི་ལྟ་གྲུབ་སྒང་ལ་བཙུགས་བཞག་དུས་ཁྱེད་རང་ཆོས་ག་ཚོད་སྦྱང་བ་ཡིན་ན་ཡང་ལྟ་ཡས་ངོ་མ་དེ་ཆོས་ཐོག་ཆོས་མེད་ཀྱི་ཐོག་ནས་ལྟ་དགོས་ཀྱི་རེད། བྱས་ཙང་འདི་ཡི་ཆོས་ཅིག་བརྟན་པོ་བཙུགས་ཐུབ་པའི་གི་རེ་བ་དེ་དེ་ནི་ཡོད་མ་རེད་ད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་ཀྱི་ད་རེས་དེ་ང་PhDཚར་ནས་ཟླ་བ་གཉིས་གསུམ་ཅིག་ད་ཅིག་ལས་ཀ་དེ་ཨེབ་ལའི་བྱས་དཀྱིལ་མ་དེ་ལ་ཡང་ང་རང་ཡང་གནས་སྐོར་བྱས་ཚོགས་བསགས་སྒྲིབ་སྦྱང་བྱས། ཨ་ནི་བཤད་གྲྭ་དང་གྲྭ་ས་ཁག་བོད་པའི་གི་སྤྱི་ཚོགས་ཁག་ལ་ཡང་ཨ་ནི་ངའི་གི་ཆེད་ལས་དེ་སེམས་ཁམས་རིག་པ་ཡིན་པ་སོང་ཙང་འདི་ཏོག་ཏོག་ཞུས་ཐུབ་ན་རྣམ་པ་ཚོ་ལ་ཐུགས་ཕན་གསོས་མི་ཡོང་བས་བསམ་དེ་འདི་ཞིག་ང་འདུག་སེ་བཅར་བ་ཡིན། དེ་འདྲ་བྱས་ཨ་ནི་ངས་འདི་ཕྱི་ལོ་2019ནས་PhDའགོ་བཙུགས་རེད་བ། PhDའདི་McGill University ལ་རེད། McGill University འདི་ད་ལྟ་ཁེ་ན་ཌ་གི་མོན་ཊི་རིལ་ཟེར་རྒྱལ་ས་དེ་ནང་ལ་ཡོད་རེད། མཐོ་སློབ་ཆོས་ལུགས་སྦྱང་ས་གི་ད་North America ནང་ནས་ཡ་མཐོ་སློབ་ཡག་ཤོས་ཅིག་ལ་བརྩི་དགོས་རེད། ཡོད་པ་ནང་བཞིན་དངོས་གནས་དྲང་གནས་ཀྱི་ང་ལ་ཡ་དེ་ནས་ཀྱི་ཐབས་ལམ་རིག་པའི་གི་ཐོག་ནས་ཡ་སྤྱི་ཚོགས་ཚན་རིག་གི་ཐོག་ནས་ཤེས་ཡོན་དཔེ་ཡག་པོ་ཐོབ་སོང་། དངོས་གནས་དྲང་གནས་ཀྱི་དེ་ལ་ཡ་དགའ་བསུ་ཡི་རང་དང་དེ་འདྲ་ཞུ་གི་ཡོད། ཨ་ནི་དེ་གཅིག་པུ་མ་རེད། ཨ་ནི་ངའི་གི་ད་ལྟ་སློབ་སྟོན་པ་Professor Lara Bristen དང་ཨ་ནི་དམིགས་བསལ་གྱི་dissertationགི་སློབ་སྟོན་པ་ཨ་ནི་སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ཁོ་རང་རྣམ་པ་གཉིས་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན། ཁོང་ཚོ་དེ་འདྲའི་གི་དངོས་གནས་ནང་ཆོས་མཚན་ལྡན་ཡོད་མཁན་གྱི་སྐྱེས་བུ་ཅིག་རྣམ་གཉིས་ཀྱི་མདུན་ནས་ཡ་ཨ་ནི་ང་འདུག་སེ་སློབ་སྦྱོང་སྦྱངས་ཞིབ་འཇུག་བྱས་མཐར་ཕྱིན་པ་དེ་ངའི་བསོད་ནམས་ཀྱི་གོ་སྐལ་ཡིན་བསམ་གྱི་ཡོད་ད། འདུག་སེ་ད་ངས་ད་དེ་ལོ་རྒྱུས་མདོར་བསྡུས་འདུག་སེ་རེད། ཨ་ནི་ད་ངས་ཀྱི་ཞིབ་འཇུག་གི་བརྗོད་བྱ་ལ་བསམ་བློ་བཏང་བ་ཡིན་ན་ཆོས་མངོན་པ་དང་འབྲེལ་བའི་ནང་པའི་སེམས་ཁམས་རིག་པ་ཟེར་དེ་རེད། ཨ་ནི་ད་ལྟ་ང་རང་ཚོའི་བརྗོད་བྱ་དེ་དེ་ག་རང་སྒང་ལ་ངས་ཀྱི་ཁྱབ་བསྒྲགས་དུ་མ་སོང་བཏང་བཞིན་འགྲོ་བསྡད་ཀྱི་ཡོད། ཨ་ནི་འདི་རྒྱུ་མཚན་གཅིག་ནི་ཡ། བསམ་བློ་ག་ནས་བཏང་བ་ཡིན་ན་ཡང་རེད། སྔོན་མ་ནས་བཟུང་སྟེ། ནང་པའི་གི་ཆོས་ཐམས་ཅད་ཀྱི་བབས་ས་དེ་སེམས་ཀྱི་སྒང་ལ་བབས་ཀྱི་ཡོད་དེ་ཕལ་ཆེར། ད་ང་རང་ཚང་མས་ཕལ་ཆེར་དཔེ་ཆ་མཁྱེན་མཁན་ཞིག་ཡིན་ན་ཁས་ལེན་མདོག་ཁ་པོ་རེད། དེ་གཅིག་པུ་མ་རེད། བདེ་སྡུག་ཟེར་ཡས་ཀྱི་ཆོས་ལ་མ་བརྟེན་པའི་གི་འཇིག་རྟེན་གྱི་བདེ་སྡུག་དེ་ཡང་ཨ་ནི་རྩ་བའི་ཐུག་ས་དེ་སེམས་ལ་ཡིན་པ་དེ་ཡང་ཨ་ནི་ཕལ་ཆེར་གཅིག་འདྲ་བཟོ་འདྲ་རེད་བ། དེ་ཡིན་དུས་སྒང་ལ་དེ་འདྲའི་ཅིག་ཡིན་པ་སོང་ཙང་། ད་ག་རེ་ཧ་གོ་དགོས་རེད་ཟེར་ལབ་ན། དེ་ནི་ང་རང་ཚོ་དེ་འདྲ་ཡིན་ན་ད་སེམས་ག་རེ་རེད་ཟེར་འདི་རྩད་གཅོད་བྱེད་དགོས་རེད་པ། ད་འཇིག་རྟེན་གྱི་བདེ་སྐྱིད་དེ་ཡང་སེམས་ལ་རག་ལས་ཡོད་རེད་ལ། ཨ་ནི་འཇིག་རྟེན་ལས་འདས་པའི་གི་ཐམས་ཅད་མཁྱེན་པའི་གོ་འཕང་དེ་ཡང་སེམས་ལ་རག་ལས་ཀྱི་ཡོད་པ་དེ། བཀའ་མདོ་རྒྱུད་བསྟན་བཅོས་ཚང་མ་ནས་གཅིག་མཚུངས་ཡིན་པ་སོང་ཙང་། ཨ་ནི་འདི་ང་རང་ཚོ་ད་གནད་འགག་ཐུག་ས་སེམས་ལ་ཐུག་ན། ཨ་ནི། སེམས་ག་རེ་རེད་ཟེར་ང་དེ་དཔེ་མེད་ཀྱི་ང་ལ་ཤུགས་ཆེན་པོ་སྤྲོ་བ་དང་ཨ་ནི་དེ་འདྲ་ཤུགས་ཆེན་པོ་སླེབས་དུས་ང་སྔོན་མ་ནས་བཟུང་སྟེ་ཐག་གཅོད་བྱས་ཚར་ཡིན། དགེ་བཤེས་ཐུབ་བསྟན་འཇིགས་མེད་ལགས་སྐུ་མདུན་བཅར་དུས་ནས་ཨ་ནི་ཁྱེད་རང་བརྗོད་བྱ་ག་རེ་སྒང་ལ་ཡ་ཨ་ནི་PhD བྱེད་ཀྱི་ཡིན་ཞེས་ང་ལ་ཚུར་བཀའ་འདྲི་གནང་སོང་། ཨ་ནི་ལས་སླ་བ་དེ་ད་ཁྱེད་རང་དེ་མཁས་པ་ཅིག་གི་མི་ཚེའི་སྐོར་ལ་དཔྱད་ན་ཡོད་རེད་གསུངས་སོང་། ཨ་ནི་ངས་དགེ་བཤེས་ལགས་ང་འདི་མིན་ཐག་གཅོད་བྱས་ཚར་ཡིན། ང་སེམས་སེམས་བྱུང་རྣམ་གཞག་སྐོར་རང་ལ་ང་ཞིབ་འཇུག་བྱེད་ཀྱི་ཡིན་ལབ་ཡིན། ཨོ་ད་དེ་ཡིན་ན་ཁྲག་ཟས་ཡོད་རེད། ད་ཁྱེད་རང་དཀའ་ལས་ག་ཆེན་རྒྱབ་དགོས་རེད་གསུངས་སོང་། ཨོ་ང་དཀའ་ལས་རྒྱབ་ཡས་ལ་གྲ་སྒྲིག་ཡོད་ཞུ་ཡིན་རེད་བ། ད་བརྗོད་བྱ་འདི་རྒྱུ་མཚན་འདིའི་སྒང་ལ་ཡང་ནི་ངས་ཐག་གཅོད་བྱས་རྗེས་ད་འདུག་སེ་རེད། ཨ་ནི་ད་རེས་འདི་དེ་གཅིག་བྱས། གཉིས་པ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གལ་སྲིད་འཛམ་བུ་གླིང་ལ་ཡང་བོད་ཀྱི་ནང་པའི་ཆོས་ཀྱི་ཐོག་ནས་ཡང་ང་རང་ཚོའི་ལེགས་སྐྱེས་ཅིག་འགྲོ་བ་འདི་ལ་ཡང་ཕན་ཐོགས་ཡས་ཡོད་ན་ཏན་ཏན་དེ་ནང་པའི་སེམས་ཁམས་རིག་པ་རེད་གསུང་གི་རེད་བ། དེ་ཡིན་དུས་སྒང་ལ་དེའི་གི་རྒྱབ་རྟེན་དང་ཞབས་ཞུ་གི་ཚུལ་དུ་ཨ་ནི་ངས་གི་ད་ལྟ་དེ་སེམས་ཁམས་རིག་པ། གཉིས་པ་སེམས་ཁམས་རིག་པའི་སྐོར་ལ་ཡང་ཞིབ་འཇུག་བྱེད་དགོས་རྒྱུ་མཚན་གཅིག་དེ་རེད། དེ་ཡིན་དུས་སྒང་ལ་ཨ་ནི་མདང་དགོང་ཁ་ཉིན་རང་ད་སྐལ་བ་བཟང་པོ་བྱུང་ནས་སྐྱབས་མགོན་རིན་པོ་ཆེ་མཇལ། ངས་dissertation དེ་ཁོ་རང་རང་གི་ཕྱག་ལ་ཕུལ་བྱས་ནས་ཨ་ནི་ངས་ད་འགྲེལ་བཤད་འདི་བསྐྱོན་རེད་བ། འདི་བསྐྱོན་བྱས་ནས་ཨོ་འདུག་བྱས་ད་གང་ཟེར་བ་རེད། ངའི་བརྗོད་བྱ་གདམ་ཡས་དང་རྒྱུ་མཚན་འདི་འདི་འདྲ་བོ་ཞིག་རེད། ད་དངོས་སུ་ད་རེས་ཀྱི་བཀའ་མོལ་ཞུ་ཡས་འདི་གི་བརྗོད་བྱ་ཁོ་རང་ལ་ཡ་བསམ་བློ་བཏང་བ་ཡིན་ན། ཨ་ནི་ཁྱེད་རང་རྣམ་པས་ག་རེ་དྲན་གྱི་འདུག་ནང་པའི་སེམས་ཁམས་རིག་པ་ཟེར་དུས་སྒང་ལ་ཡ་ཨ་ནི་ཁྱེད་རང་ཚོས་སློབ་སྦྱོང་བྱ་ཡས་ནང་རྙེད་ཀྱི་འདུག་པས། དེ་འདྲའི་ཐ་སྙད་ཞིག་དཔེ་ཆའི་ནང་ལ་གཞུང་ཆེན་བཀའ་པོད་ལྔ་དང་། གཞུང་ཆེན་13དང་། ད་གྲགས་ཆེན་18ཀྱི་ནང་ལ་དེ་འདྲའི་ཐ་སྙད་དེ་རྙེད་ཀྱི་འདུག་པས། དང་པོ་ཐུགས་བསམ་འདི་བཞེས་དགོས་ཀྱི་རེད་ད། ད་ཅིག་དུས་ཚོད་ཞེ་དྲག་མ་འགོར་བ་བྱས་ཞུས་བཞག་པ་ཡིན་ན་ཨ་ནི་དེ་རྙེད་ཀྱི་མ་རེད་བ། རྙེད་ཀྱི་མ་རེད། རྒྱུ་མཚན་ག་རེ་ཞིག་ཟེར་ན་འདི། ནུབ་ཕྱོགས་ཀྱི་ཚུར་ནང་པའི་གི་ཆོས་ལ་ལྟ་ཚུལ་ཅིག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ང་ཚོའི་ཕར་ལྟ་ཚུལ་དེ་མ་རེད། དེ་ཚོ་Buddhist Psychology ཟེར་ཡས་དེ་ཁོ་རང་ཨ་ནི་ནུབ་ཕྱོགས་ཀྱི་ཤེས་ཡོན་དང་ལྟ་གྲུབ་གཞི་ལ་བཞག་ནས་ཚུར་ང་ཚོ་ལ་འགྲེལ་བཤད་རྒྱག་ཡོང་གི་རེད་ད། འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད་མ་འོངས་པ་ལ་ཡང་། ང་རང་ཚོས་ག་རེ་རེད་ཟེར་ན། ནང་པའི་ཆོས་ཡིན་ནས་བཟུང་སྟེ་དེའི་ནང་ལོགས་ལ་སེམས་ཀྱི་རྣམ་གཞག་མ་བཤད་པ་ཅིག་མེད་རེད་བ། ད་དེ་ཆ་ཚང་ཁོ་རང་ནང་པའི་སེམས་ཁམས་རིག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་ནུབ་ཕྱོགས་ཀྱི་ཤེས་རིག་གི་སྡེ་ཚན་བགོ་སྟངས་ཀྱི་ཆ་ནས་བཞག་ཡོང་དུས། discipline གྱི་ཆ་ནས་བཞག་ཡོང་དུས་སྒང་ལ་ཨ་ནི་ཁོ་སྡེ་ཚན་ཆེ་བ་ཅིག་གི་ཐོག་ནས་ཨ་ནི་སོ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 འི་ལམ་ལ་འཇུག་པ་བདེ་བོ་གི་ཆེད་དུ་དེ་བཟོ་གི་ཡོད་རེད་བ། མི་གཅིག་གིས་ཆ་ཚང་ཤེས་ཟེར་དུས་ཁོ་ཚོ་ཁས་ལེན་གྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཨ་ནི། དང་པོ་ང་རང་ཚོའི་གི་སློབ་སྦྱོང་དེ་དང་པོ་ཅིག་སྡེ་ཚན་ཕྱེ་ཡོང་དུས་Buddhist philosophy, Western philosophy ནང་ལ་སེམས་ཀྱི་སྐད་ཆ་བཤད་དགོས་རེད། ནུབ་ཕྱོགས་ལ་ཡིན་ན་ཡང་དེ་རང་ད་ག་རང་རེད། ད་མ་གཏོགས་psychology ཟེར་ཅིག་སྔོན་ལ་ཡོད་མ་རེད་ཁོང་ཚོ་ཡིན་ན་ཡང་། ཨ་ནི་དུས་རབས་17 18ནས་ཡར་ག་ལེ་ག་ལེ་ག་ལེ་ཡར་རྒྱས་དེ་བཏང་ཡོང་དུས་ཨ་ནི་ཁོང་ཚོའི་གི་18 19ནང་ལོགས་ལ་ཨ་ནི་modern psychology ཟེར་དེ་ཐོན་རེད་བ། དེ་ཨ་ནི་discipline ཆགས་ནས་སློབ་གྲྭའི་མཐོ་སློབ་ཀྱི་ནང་ལ་ཡ་སྡེ་ཚན་མང་པོ་ཡོད་པའི་ནང་ནས་ཨ་ནི་གཅིག་ལ་ཡ་psychology department ཟེར་ཅིག་དེའི་ནང་ལོགས་ལ་register བྱས་ནས་ཁྱེད་རང་སློབ་སྦྱོང་སྦྱང་རེད་བ། འདུག་ཆགས་དུས་དེའི་གཞི་ལ་བཞག་ནས་སྐད་ཆ་བཤད་ཡོང་དུས་ཨ་ནི་ང་ཚོའི་གི་ནང་པའི་སེམས་ཁམས་རིག་པ་ཟེར་དེ་ད་ཕར་ཁོང་ཚོ་ལ་ཡ་དཔུང་པ་མཉམ་གཤིབ་བྱེད་ཡའི་དོན་དག་ལ་ད་དེ་ངོ་སྤྲོད་དེ་འདུག་བྱས་ནས་ཐ་སྙད་ཀྱི་མིང་གི་ཐོག་ནས་དང་པོ་ངོ་སྤྲོད་དེ་འདུག་བྱེད་ཀྱི་ཡོད་རེད། ད་ཡིན་ན་discipline གི་ཆ་ནས་ནང་པའི་སེམས་ཁམས་རིག་པ་ཟེར་ཅིག་ད་ལྟ་ཁྱེད་རང་ནུབ་ཕྱོགས་ཀྱི་མཐོ་སློབ་department ནང་ལ་བཙལ་ན་རྙེད་ཀྱི་མ་རེད། དེ་ད་ལྟ་ངོས་ལེན་ཞུས་ཡོད་མ་རེད་ཁོང་ཚོས། ངོས་ལེན་མ་ཞུས་པའི་རྩ་བ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཁོང་ཚོས་འདི་ཆོས་མེད་ཀྱི་སེམས་ཁམས་རིག་པ་རེད་བ། ང་ཚོའི་ནང་པའི་སེམས་ཁམས་རིག་པ་འདི་ཆོས་དང་འབྲེལ་བའི་ ཆོས་ཡོད་ཀྱི་སེམས་ཁམས་རིག་པ་རེད་པ། སེམས་ཁམས་རིག་པ་ཁོ་རང་ད་ཆོས་ཡིན་དགོས་ཀྱི་མ་རེད་དེ། ཡིན་ན་འདིའི་རྒྱབ་ལྗོངས་ཀྱི་སློབ་སྦྱོང་སྤྲད་སྟངས་དང་ཁུངས་ལེན་ས་དེ་ཆོས་ཅིག་ནས་ལེན་གྱི་ཡོད་པ་སོང་ཙང་ཁོ་ཚོས་དེ་ལ་ཡ་ད་ལྟ་ཡང་ངོས་ལེན་ཞེ་དྲག་བྱེད་ཀྱི་ཡོད་མ་རེད། སྤྱིར་བཏང་ནི་སྔོན་མ་རྩིས་ལ་ཡག་རུ་ཕྱིན་ཚར་རེད། ཨ་ནི་སློབ་སྦྱོང་སྦྱང་གི་ཡོད་རེད་དེ། ད་དུང་ཡང་ཌི་སི་པི་ལིན་གྱི་ཚུལ་དུ་ཁས་ཞེ་དྲག་ཞིག་ལེན་གྱི་ཡོད་མ་རེད། དེ་ཡིན་དུས་ཁྱེད་རང་གིས་ནང་པའི་སེམས་ཁམས་རིག་པ་སྦྱང་དགོས་ན་སའི་ཀོ་ལོ་ཇི་ནང་ལ་འཛུལ་ན་ཁྱེད་རང་རག་གི་མ་རེད། དེ་ཡིན་དུས་ཕི་ལོ་སོ་ཕི་ཌི་པར་མེན་ནང་ལ་འཛུལ། ཡང་མིན་ན་རི་ལི་ཇུས་ཌི་པར་མེན་ནང་ལ་འཛུལ། ཡང་མིན་ན་ཨ་ནི་ཁྱེད་རང་གི་ཐི་ཨོ་ལོ་ཇི་ནང་ལ་འཛུལ། ཡང་མིན་ན་ཨ་ནི་ཁྱེད་རང་གི་ཌི་ཝི་ནི་ཊི། School of Divinity འདི་འདྲའི་ནང་ལ་འཛུལ་བ་ཡིན་ན། ཨ་ནི་ཁྱེད་རང་སེམས་ཁམས་རིག་པ་འདིའི་སྐོར་ལ་ཞིབ་འཇུག་བྱེད་ཡས་ཀྱི་གོ་སྐབས་དེ་རག་གི་ཡོད་རེད། ནང་པའི་སེམས་ཁམས། ད་འདི་དང་པོ་བརྗོད་བྱ་འདི་མཁྱེན་སོང་ང་། འདི་མཁྱེན་པ་གནང་དགོས་ཀྱི་རེད་ད། དེ་བྱས་རེད་བ། ད་དང་པོ་ང་ཚོས་འདི་ནང་པའི་སེམས་ཁམས་རིག་པ་ཆ་ཚང་མ་ཞུས་སྔོན་ལ་ཡ་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཞུ་དགོས་འདི་གལ་ཆེན་པོ་ཞིག་རེད། དེ་ཡིན་དུས་དང་པོ་ང་ཚོ་ལོ་རྒྱུས་འདི་བྱས་རེད་བ། སྤྱིར་བཏང་གི་ནང་པའི་སེམས་ཁམས་རིག་པ་ཟེར་དུས་ཁོ་རང་ལ་སྡེ་ཚན་མང་པོ་ཞིག་ཡོད་རེད། སྡེ་ཚན་མང་པོ་ཞིག་ཡོད་རེད་ད། དེའི་ནང་ནས་ཡ་ད་ལྟ་ངེད་ཀྱི་དུས་ཚོད་འདི་ཕར་ཁྱེད་རང་ཚོ་ཞེ་དྲག་དུས་ཚོད་འདི་མ་ཟ་ཡའི་དོན་དག་ལ་ཆོས་མངོན་པའི་གི་སེམས་ཁམས་རིག་པ་གཅིག་པུ་ཅིག་ངས་ཚུར་འཇུས་བྱས་ངས་ཞིབ་འཇུག་འདི་སྤྲད་ནས་དེ་ཁྱེད་རང་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་འདི་བྱེད་ཀྱི་ཡོད། ག་རེ་ཟེར་ན་ང་རང་ཚོས་ད་ལྟ་ཁྱེད་རང་རྣམ་པ་ཚོས་ཚད་མ་ཟེར་གྱི་ཡོད་རེད་བ། འོ། ཚད་མ་འདི་ཡང་ནང་པའི་སེམས་ཁམས་རིག་པའི་ཡན་ལག་ཅིག་རེད། དེའི་ནང་སླེབས་ཀྱི་ཡོད་རེད་ད། ཡིན་ན་ཡང་འདི་ད་ལྟ་ང་ཚོས་མ་ཞུས་པ་ཅིག་རེད་བ། ཨ་ནི་ད་ག་ནང་བཞིན་གྱི་བློ་སྦྱོང་གི་རིམ་པ་དེ་ཡང་སེམས་ཁམས་རིག་པའི་ཡན་ལག་ཅིག་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ནང་པའི་སྔགས་ཀྱི་རིམ་པའི་ནང་ལ་ཡང་སེམས་ཁམས་རིག་པའི་ཡན་ལག་ཅིག་སླེབས་ཀྱི་ཡོད་རེད། ཡིན་ན་དེ་ཚང་མ་ང་ཚོ་ད་ལྟ་དེ་དུས་ཚོད་ཀྱིས་འདང་གི་མ་རེད་བ། བརྗོད་བྱ་ཐད་ཀར་མ་འབྲེལ་བ་སོང་ཙང་དེ་ཞུ་ཡས་མ་ཡིན་པ་བྱས། ད་འོ་ན་ཨ་ནི་ཆོས་མངོན་པའི་གི་སེམས་ཁམས་རིག་པའི་ནང་ནས་འདིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་གང་འདྲ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་ད་ཆོས་ཁུངས་གང་ལ་ཐུག་པ་དེ་སྟོན་པ་ཤཱཀྱ་ཐུབ་པའི་དབང་པོ་ལོ་2500་ནང་ལ་ཡ་ཨ་ནི་རྒྱ་གར་ནས་བྱུང་བསྡད་པ་དེ་གཅིག་མཚུངས་རེད། ནང་པ་སྤྱི་ཡི་གི་བྱུང་བ་དེ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ནང་བཞིན་ཅིག་གི་ཆོས་མངོན་པ་དེ་ཡང་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཐུག་བསྡད་ཡོད་རེད། ཨ་ནི་འདིའི་རྗེས་ནས་ཡ་ཨ་ནི་སྟོན་པའི་གཏད་རབས་བདུན་ནས་བྱས་ནས་ཡ་ཨ་ནི་སྡེ་པ་18་ལ་སོགས་པ་སོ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 ་མང་པོ་ཅིག་གྱེས་ཡོད་རེད་བ། འོ་དེ་འདྲས་རེད། ད་འདི་ཚང་མ་བསྡོམས་བྱས་ནས་དེང་སང་གི་ཞིབ་འཇུག་གི་ཐོག་ནས་ང་ཚོ་ངོ་སྤྲོད་བྱེད་ཡོང་དུས་ཨ་ནི་ཆོས་མངོན་པ་དེ་ལ་ད་ཡོད་ག་ཚོད་འདུག་ཞེས་ཞུ་ཡོང་དུས་སྒང་ལ་ཨ་ནི་གསུམ་ད་ལྟ་ཡང་ད་ཡོད་རྒྱུན་འཛིན་དེ་བྱས་པ་ངོས་འཛིན་ཐུབ་ཀྱི་ཡོད་རེད། འདིའི་ནང་ནས་ཡ་དང་པོ་འདི་གནས་བརྟན་སྡེ་པའི་ཆོས་མངོན་པ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡ་ཐམས་ཅད་ཡོད་པར་སྨྲ་བའི་ཆོས་མངོན་པ་གཉིས་བྱས། ཨ་ནི་གསུམ་པ་དེ་ལ་རྣལ་འབྱོར་སྤྱོད་པའི་ཆོས་མངོན་པ་ཞེས་འདི་གསུམ་བཞག་གི་ཡོད་རེད་བ། འདི་གསུམ་བཞག་གི་ཡོད་རེད། སྤྱིར་བཏང་ངས་ཞིབ་འཇུག་གི་ཐོག་ནས་བཤད་ཡོང་དུས་སྐབས་སུ་ད་དངོས་གནས་བྱས་ན་དབུ་མ་པའི་ཆོས་མངོན་པ་ཟེར་དེ་ཡང་བོད་ཀྱི་འདིའི་ནང་ལ་བོད་ཀྱི་བཀའ་བསྟན་ཁུངས་ནས་རྙེད་ཀྱི་ཡོད་རེད། ད་ཡིན་ན་འདི་ད་ལྟ་ངོ་སྤྲོད་འདི་རྒྱུན་འཛིན་གྱི་ཐོག་ནས་བྱེད་ཀྱི་མེད་པ་སོང་ཙང་འདི་ཡན་ལག་ནང་ངས་ད་ལྟ་བཞག་མེད་རེད་བ། དེ་གསུམ་འདི་འདི་འདྲ་འདུག་བསམ་ཡས་ཅིག་ཨ་ནི་མཁྱེན་པ་ད་རྣམ་པ་ཚོས་དང་པོ་བརྒྱུད་རིམ་གསུམ་འདི་མཁྱེན་པ་གནང་དགོས་ཀྱི་རེད། ཨ་ནི་དེ་ནས་ཀྱི་བོད་ལ་ད་ང་རང་ཚོ་ཆོས་མངོན་པ་དེ་ག་འདྲ་འདྲ་ཞིག་སླེབས་འདུག་ཅེས་བཀའ་མོལ་ཞུ་ཡོང་དུས་སྒང་ལ། ཕྱི་ལོ་བརྒྱ་ཕྲག་བརྒྱད་པའི་གི་ནང་ལོགས་ལ་ཨ་ནི་ནང་པའི་གི་བསྟན་པ་ཁོ་རང་དབུ་ཚུགས་རེད་བ། གཞི་ཚུགས་པ་ནང་བཞིན་ཅིག་གི་སྡེ་སྣོད་གསུམ་རྒྱུད་སྡེ་བཞི་ཚུར་ལེན་པ་འགོ་བཙུགས་པ་ནང་བཞིན་ཅིག་གི་ཨ་ནི་ཆོས་མངོན་པ་ཡང་དེ་དུས་ཨ་ནི་བོད་ལ་ཡ་གདན་ཞུ་ཡས་སྐད་བསྒྱུར་ཡས་སྒྲ་བསྒྱུར་ཡས་ཀྱི་དབུ་འཛུགས་དེ་དེ་དུས་གནང་ཡོད་རེད་བ། དེ་དུས་གནང་ཡོད་རེད། འདིའི་ནང་ནས་ད་ཁོ་དུས་ཚོད་ཀྱི་རྐྱེན་དབང་གིས་ས་ཆའི་རྐྱེན་དབང་གིས་ཨ་ནི་དེ་དུས་ལོ་ཙཱ་བ་ཚོས་པཎྜི་ཏ་དེ་ཚོ་ཡིན་ན་ཡང་ཚུར་བྱང་ཕྱོགས་རྒྱ་གར་གྱི་བྱང་ཕྱོགས་ཕྱོགས་ནས་ཉེ་བ་ཡོད་སོང་ཙང་ཨ་ནི་ཁོང་ཚོའི་གི་ཆོས་ཁུངས་དང་འབྲེལ་བ་དེ་ཨ་ནི་ཐམས་ཅད་ཡོད་པར་སྨྲ་བའི་ཆོས་མངོན་པ་དང་ཨ་ནི་རྣལ་འབྱོར་སྤྱོད་པའི་ཆོས་མངོན་པ་དེ་གཉིས་ཀྱི་བརྒྱུད་རིམ་དེ་གནས་ཡོད་པ་སོང་ཙང་དེ་གཉིས་དེ་ཚུར་བོད་ལ་ཡ་ལེན་ཡོད་རེད། ཡིན་ན་ཡང་འཕགས་པ་གནས་བརྟན་སྡེ་པའི་ཆོས་མངོན་པ་དེ་བོད་ལ་ཁ་ཐུག་ཚུར་འབྱོར་ཡོད་མ་རེད། དེའི་སྐབས་སུ་རྒྱ་གར་གྱི་བསྟན་པ་དེ་ཨ་ནི་ལྷོ་བྱང་གཉིས་སུ་བགོས་པ་ཅིག་གིས་ལྷོ་བྱང་གི་ནང་ལྷོ་ཡི་ནང་པའི་བསྟན་པ་དེ་མར་མར་བྱས་ནས་ཡ་ཨ་ནི་སི་རི་ལང་ཀ་དང་འབར་མ་འདིའི་རྒྱུད་ལ་བརྒྱུད་ཡོད་རེད་བ། གནས་བརྟན་སྡེ་པའི་གི་སྡེ་སྣོད་གསུམ་དེ་གི་ཚང་མ་དེ་ཕར་ཕྱོགས་ཕྱོགས་ལ་མང་བ་དར། ཨ་ནི་ཚུར་བྱང་ཕྱོགས་ནས་དེ་ང་ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་མངོན་པ་དང་ཨ་ནི་རྣལ་འབྱོར་སྤྱོད་པ་དེ་གཉིས་དེ་ཤུགས་ཆེ་དར་ཡོད་པ་སོང་ཙང་ཨ་ནི་བོད་ལ་ཡ་ཚུར་གདན་ཞུ་ཡས་ཀྱི་ཕྱག་དཔེ་ཡོངས་སུ་རྫོགས་པ་དེ་ཨ་ནི་འདི་གཉིས་ཆགས་བསྡད་ཡོད་རེད། དེ་ལ་རྒྱུ་མཚན་གཞན་པ་གཅིག་ག་རེ་ཡོད་རེད་ལབ་ན། ཨ་ནི་འདུལ་བའི་གི་བསྟན་པ་དེ་བོད་ལ་ཡར་ཚུར་གདན་དྲངས་ཡོང་དུས་སྐབས་སུ་ཡང་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བའི་གི་བསྟན་པ་དེ་ད་ལྟ་མཁན་ཆེན་ཞི་བ་འཚོ་ནས་བརྒྱུད་པ་དེ་ཡིན་པ་སོང་ཙང་དེ་དང་ ལྟ་གྲུབ་གཅིག་པའི་གི་ཆ་ལ་བཞག་ནས་ཡང་ཨ་ནི་ཐམས་ཅད་ཡོད་པར་སྨྲ་བའི་མངོན་པ་དེ་ཡང་དེ་ནས་བཟུང་སྟེ་ཚུར་ཡར་དར་ཁྱབ་ཆེ་བ་བོད་ལ་དར་དགོས་ཡའི་རྒྱུ་མཚན་རྩ་བ་རེ་ཞིག་དེ་ལ་ཐུག་བསྡད་ཡོད་རེད་བ། དེའི་རྗེས་ཨ་ནི་ད་འདི་འདྲའི་གི་བརྒྱུད་པ་གཉིས་འདི་གི་ངོས་བཟུང་ས་གི་ཕྱག་དཔེ་ག་རེ་ཡོད་རེད་ཟེར་གྱི་ཡོད་རེད་བ། སྤྱིར་བཏང་ང་རང་ཚོ་བསྟན་པ་བཙུགས་ཡོང་བའི་སྐབས་སུ་གཅིག་ནི་བརྒྱུད་པ་མ་ཉམས་པའི་གི་སློབ་དཔོན་དེ་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་ཡ་ཨ་ནི་དེ་དང་འབྲེལ་བའི་གི་བཀའ་བསྟན་བཅོས་དེ་ཚུར་རང་སྐད་ལ་སླེབས་ཐུབ་པ་ཞིག་དགོས་ཀྱི་རེད། ད་རང་སྐད་ཞིག་སླེབས་ཐུབ་དགོས་ཀྱི་རེད། དེ་གཅིག་པུ་མ་རེད། གསུམ་པ་དེ་ལ་ཡ་སླེབས་པ་མ་ཚད་ཅིག་གི་ཡ་ཨ་ནི་དཔེར་ན་བོད་ལ་སླེབས་དུས་བོད་མི་རང་རྐང་བ་ཅིག་གིས་ཨ་ནི་བཀའ་བསྟན་ག་རེ་ཡིན་ན་རེད། བརྒྱུད་པ་ག་འདྲ་ཞིག་ཡིན་ན་ཚང་མ་དངོས་སུ་ཁོང་རང་གིས་ད་ཉམས་སུ་མྱོང་ནས་མངོན་དུ་བྱེད་ཐུབ་པའི་གནས་སྐབས་དེ་འདྲའི་ཅིག་ལ་སླེབས་པའི་སྐབས་སུ་ཨ་ནི་དངོས་གནས་དྲང་གནས་ཀྱི་བརྒྱུད་པ་འདི་མ་མཐའ་གཅིག་ནས་གཞན་ལ་བརྒྱུད་འདུག་ཟེར་ཞིག་ཡོད་རེད་བ། ད་རྒྱལ་ཁབ་ནས་སྐད་ཡིག་གཞན་ཅིག་ནས་སྐད་ཡིག་གཞན་ཅིག་ལ་ཡ་ཨ་ནི་རྒྱལ་ཁབ་གཞན་ཅིག་ནས་མི་རིགས་གཞན་ཅིག་ལ་ཡ་ཆོས་དེ་སླེབས་འདུག་ཟེར་གྱི་གནས་སྟངས་དེ་འདྲ་གསུམ་འདྲ་བོ་ཅིག་ཐོག་ནས་ངོས་འཛིན་ཞུས་ན་མ་འགྲིག་པ་ཡོད་མ་རེད། འོ་འདི་བྱས་རེད་བ། ད་བོད་ལ་འདི་གསུམ་ཚང་གི་ཡོད་རེད། དང་པོ་རྒྱ་གར་ནས་བརྒྱུད་པ་མ་ཉམས་པའི་གི་པཎྜི་ཏ་ཇི་ན་མི་ཏྲ་རེད། བོད་ལ་ཡ་བསྟན་པའི་གི་ད་ཆོས་མངོན་པའི་གི་མངའ་བདག་སུ་རེད་ཟེར་ན་ཨ་ནི་པཎྜི་ཏ་ཇི་ན་མི་ཏྲ་རེད་ད། ཁོང་རང་བྱས་ག་རེ་ཟེར་ན་ཁོང་རང་གིས་ཆོས་མངོན་པ་ཀུན་བཏུས་དེ་ཡི་འགྲེལ་བ་ཆ་ཚང་ཨ་ནི་ཇི་ན་མི་ཏྲ་ནས་བརྒྱུད་ནས་ཨ་ནི་བོད་ཀྱི་ལོ་ཙཱ་བ་སུས་ཀྱིས་ཨ་ནི་བདག་པོ་རེད་མ་སོང་བརྒྱབ་ནས་བསྒྱུར་ཡོད་རེད། འཆད་སྤེལ་གནང་ཡོད་རེད་ཟེར་ན་དེ་ད་ལྟ་ཞང་སྣ་ནམ་ཡེ་ཤེས་སྡེ། ལོ་ཙཱ་བ་ཡེ་ཤེས་སྡེ་ནི་དེ་གི་ཆ་ཚང་གནང་ཡོད་རེད་བ། ཨ་ནི་ཁོ་རང་གཉིས་ཀྱི་ཞབས་ཕྱི་འདི་ད་ལྟ་དེ་འདིར་ཤྲི་ལན་དར་བོ་དྷི་ཟེར། ཁོང་དེ་པཎྜི་ཏ་ལ་ཡ་ཆེ་ཆུང་ཡོད་པའི་ནང་ནས་ཆུང་བ་དེ་ཤྲི་ལན་དར་བོ་དྷི་རེད་བ། འོ་འདི་འདྲ་ཞིག་བསྒྱུར་ཡོད་རེད། ཨ་ནི་མངོན་པ་འོག་མའམ་དེ་ནས་ད་ལྟ་མངོན་པ་མཛོད་དང་དེའི་འགྲེལ་བ་ཁག་འདི་བོད་ལ་ཡ་ད་ལྟ་ལོ་ཙཱ་བ་ཀ་བ་དཔལ་བརྩེགས། པཎྜི་ཏ་ཇི་ན་མི་ཏྲ་རང་རེད་དེ། ཡིན་ན་ཡང་བོད་ལ་ཚུར་སླེབས་ཡོང་དུས་བསྒྱུར་མཁན་འདི་ལོ་ཙཱ་བ་ཀ་བ་དཔལ་བརྩེགས་རེད། འོ་འདི་ཡིན་དུས་སྒང་ལ་ཨ་ནི་ཁོ་རང་རྣམ་གཉིས་ནས་བོད་པ་ཡིན་པ་སོང་ཙང་བོད་པའི་ལོ་ཙཱ་བ་གཉིས་ཡིན་པ་སོང་ཙང་དེ་ནས་འཆད་སྤེལ་གནང་བྱས་ནས་ཨ་ནི་མངོན་པ་གོང་འོག་གཉིས། འཕགས་པ་ཐོགས་མེད་ནས་བརྒྱུད་པའི་གི་མངོན་པ་ཀུན་བཏུས་དང་དེའི་འགྲེལ་པ་དང་བཅས་པ་ལ་ཡང་མངོན་པ་གོང་མ། ཨ་ནི་སློབ་དཔོན་དབྱིག་གཉེན་ནས་བཟུང་སྟེ་ཁོང་རང་གི་མངོན་པ་མཛོད་དང་དེའི་གི་འགྲེལ་པ་དང་བཅས་པ། རང་འགྲེལ་དང་གཞན་འགྲེལ་མང་པོ་ཡོད་རེད་བ། རྒྱ་གཞུང་བརྒྱད་དགུ་ཅིག་ཡོད་རེད། དེ་ཚང་མ་བསྡོམས་བྱས་ནས་བོད་ལ་ཆ་ཚང་སླེབས་བསྒྱུར། དེའི་ཕྱག་ལས་གཙོ་བོ་དེ་ལོ་ཙཱ་བ་ཀ་བ་དཔལ་བརྩེགས་ཀྱིས་གནང་ཡོད་པ་སོང་ཙང་ཨ་ནི་བོད་ལ་ཡ་ཆོས་མངོན་པའི་གི་ད་བོད་པའི་གི་རྒྱུན་འཛིན་ཐོག་མར་སུ་རེད་ལབ་ན་ལོ་ཙཱ་བ་འདི་གཉིས་རེད་ཟེར་ནས་ང་ཚོ་ད་ལྟ་ཡིག་ཆའི་ལོ་རྒྱུས་ཚང་མའི་ནང་ལ་ཡ་དེ་ངོ་སྤྲོད་དེ་ང་ཚོ་ཐུབ་ཀྱི་ཡོད་རེད། འོ་འདུག་ཟེར་ནས་ཨ་ནི་ཁྱེད་རང་རྣམ་པས་ཀྱིས་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་བསྟན་པ་སྔ་དར་དང་ཕྱི་དར་བར་ལ་ཡང་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ད་དེ་གང་ཟེར་ན་བསྟན་པ་དེ་ཕར་ག་ཅན་ནུབ་སོང་རེད་བ། ནུབ་སོང་དུས་སྒང་ལ་ཕྱིས་སུ་མངོན་པ་མཛོད་དེ་པཎྜི་ཏ་སྨྲི་ཏི་ཛྙཱ་ན་གིས་ཡ་མར་ཁམས་ནས་མར་དར་བྱས་ནས་ཡ་སྟོད་ཕྱོགས་དབུས་ཕྱོགས་ལ་ཡ་དར་ཡོད་རེད། འོ་འདི་ལ་ཡ་ཨ་ནི་ཡང་ཁོང་རང་གི་བརྒྱུད་པ་མི་འདྲ་བ་བྱས་ནས་ཡ་གཅིག་ཡོད་རེད། དེ་ག་ནང་བཞིན་གྱི་ཆོས་རྗེ་ས་པཎ་གྱི་བརྒྱུད་ནས་ཡང་དེ་འདྲའི་གི་མངོན་པ་དམིགས་བསལ་གྱི་ད་ལྟ་མཛོད་དང་དེའི་བརྒྱུད་པ་གཅིག་ཡང་སླེབས་ཡོད་རེད་ད། འོ་འདུག་ཟེར་ནས་གང་ཅིའི་བརྒྱུད་པ་གཉིས་གསུམ་བྱས། མདོར་ན་ཐུག་ས་དེ་ཨ་ནི་ལོ་ཙཱ་བ་ཞང་ཡེ་ཤེས་སྡེ་དང་ཨ་ནི་ཀ་བ་དཔལ་བརྩེགས་གཉིས་བྱས། ཨ་ནི་ཕར་ཕྱི་དར་པཎྜི་ཏ་སྨྲི་ཏི་ཛྙཱ་ན་རེད་བ། བྱས། ཁོང་ཚོ་ལ་ཡ་ཐུག་རེད་ཞུས་ན་ཨ་ནི་དེ་མ་འགྲིག་པ་གང་ཡང་ཡོད་མ་རེད། འོ་དེ་དགོངས་དགོས་ཡས་བྱས། ཡིན་ན་ཡང་བོད་ལ་ཐོག་མར་འདིའི་མངོན་པ་དེ་སླེབས་ཡོང་དུས་སྒང་ལ་ཁོ་ལ་གོང་འོག་ཟེར་ནས་ཐ་སྙད་དེ་བྱེད་ཀྱི་ཡོད་མ་རེད་ད། རྣལ་འབྱོར་སྤྱོད་པའི་མངོན་པ་དང་། ཐམས་ཅད་ཡོད་པར་སྨྲ་བའི་མངོན་པ་ཟེར་འདི་འདི་རུ་ཞེས་སླེབས་ཀྱི་ཡོད་རེད། ཡིན་ན་ཡང་བོད་ལ་སླེབས་ཡོང་བའི་སྐབས་སུ་དུས་རབས་12་ཙམ་ནས་དེ་འདི་ལ་ཡ་ཨ་ནི་དཀའ་ངལ་ཡོད་རེད། ག་རེ་ཟེར་ན་འདི་མཐའ་གཅིག་ཏུ་རྣལ་འབྱོར་སྤྱོད་པ་དང་མཐའ་གཅིག་ཏུ་གཞི་ཐམས་ཅད་ཡོད་པར་སྨྲ་བ་དང་མཐའ་གཅིག་ཏུ་གནས་བརྟན་སྡེ་པའི་མངོན་པ་ཟེར་དེ་དབྱེ་བ་ཕྱེ་ཡས་ལ་དཀའ་ལས་ཏོག་ཙམ་གང་ཟེར་ན་ཁོ་ཚང་མ་black and white། དཀར་པོ་དཀར་རྐྱང་ནག་པོ་ནག་རྐྱང་སེ་པ་རེཊ་མ་རེད། ཁོ་གཉིས་གཅིག་མཚུངས་མང་པོ་ཞེ་པོ་ཅིག་ཡོད་རེད་བ། གཅིག་གིས་ཁོ་གཉིས་གཉིས་ཆ་ནང་ལ་འདྲ་བོ་མང་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་ཨ་ནི་དེའི་ནང་ལ་ཡ་ཨ་ནི་ཐེག་པ་གི་བསམ་བློ་དེ་གཙོ་བོ་བོད་པ་གི་ལོ་ཙཱ་བ་རྣམས་ཀྱིས་འཛིན་བྱས་ནས་མངོན་པ་གོང་མ་ཟེར་དུས་སྒང་ལ་ཐེག་པ་ཆེན་པོ་དང་འབྲེལ་བའི་མངོན་པ་ཞེས་འཕགས་པ་ཐོགས་མེད་ནས་བརྒྱུད་པའི་མངོན་པ་ཡོངས་རྫོགས་ལ་མངོན་པ་གོང་མ་ཟེར་བཏགས། ཨ་ནི་མངོན་པ་འོག་མ་ཟེར་དུས་སྒང་ལ་ཡ་ཨ་ནི་ཐེག་པ་དམན་པ་དང་འབྲེལ་བའི་མངོན་པ་ལ་ཡ་ཨ་ནི་མངོན་པ་གོང་མ་ཞེས་འདུག་ཟེར་ནས་གསལ་ཁ་བཏོད་ཡོད་རེད། བོད་ཀྱི་ལོ་རྒྱུས་དང་ཆོས་འབྱུང་གི་ནང་ལ་ཡ། འོ་དེ་ཡི་ཁྱེད་རྣམ་པས་ཡང་འདི་མཁྱེན་དགོས་ཡ་ཅིག་གལ་ཆེན་པོ་རེད་ད། ཨ་ནི་དེ་གཅིག་པུ་མ་རེད། ཨ་ནི་ རྒྱུན་འཛིན་ཤེས་རིག་གི་རྒྱུན་འཛིན་ག་འདྲ་ཅིག་ཡིན་ན་ཡང་རང་གི་སྐད་ཡིག་ལ་བསྒྱུར་བ་ཙམ་དུ་མ་ཟད་ཅིག་གི་ཡང་མཁས་པ་དེ་གིས་རང་གི་སྔོན་དུ་ནང་ལ་ནང་བྱན་ཆུད་ནས་དེ་ལ་རང་རྐང་གི་བསྟན་བཅོས་རང་གི་སྐད་ཡིག་གི་ཐོག་ནས་བརྩམས་པ་ཡིན་ན་ད་དེ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཆ་ཚང་བདག་པོ་བརྒྱབ་ཐུབ་པ་ནང་བཞིན་ཞིག་རེད། འཆད་སྤེལ་གནང་ནས། འོ་འདི་ཡིན་དུས་དུས་རབས་12ནས་བཟུང་སྟེ་ཨ་ནི་བོད་པ་རྣམས་ཀྱིས་ཁོ་རང་རང་གི་སྐད་ཡིག་གི་ཐོག་ནས་ཆོས་མངོན་པ་མཛོད་དང་མངོན་པ་ཀུན་བཏུས་གཉིས་ལ་ཡ་ཨ་ནི་རང་རྐང་གི་འགྲེལ་བ་བྲིས་འགོ་བཙུགས་ཡོད་རེད། འགོ་བཙུགས་ཡོད་རེད། རེད་ད། འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། རྒྱ་གཞུང་གཟིགས་པ་ཡིན་ན་ཁྱེད་རང་གིས་མཁྱེན་གྱི་རེད། དེ་སྐད་ཀྱི་གདངས་ཁག་ཡོད་རེད་ད། བོད་པ་རང་རྐང་གིས་བརྩམས་བཞག་རྒྱུ་ཅིག་ཡིན་ན་དེ་ལ་སྐད་ཀྱི་གདངས་འགྲོས་ཁག་ཡོད་རེད་ད། དེ་ཡིན་དུས་སྒང་ལ་ཞེ་དྲག་གི་ཀློག་བདེ་བ་དང་། ཨ་ནི་བོད་པ་མི་གཅིག་གིས་ཀློག་པ་ཡིན་ན་ཁོ་ལ་ཡ་དཔེ་ག་རེ་ཟེར་དགོས་རེད། བར་མ་ཆད་པ་བྱས་ནས་ཕོ་ལོ་ལེ་སི་ལི་འགྲོ་ཐུབ་ཡས་ཀྱི་འདྲ་གི་ཁྱད་པར་ཡོད་རེད། འོ་འདི་ཡིན་དུས་འདུག་བྱས་ནས་ཨ་ནི་དུས་རབས་12ཀྱི་ནང་ལོགས་ལ་ཆོས་མངོན་པ་ཀུན་བཏུས་འདྲ་བོ་ཞིག་ཡིན་ན་ཨ་ནི་མགར་དྷརྨ་སྨོན་ལམ་ཞུ་མཁན་དང་གཟེ་པ་རིང་མོ་ཞུ་མཁན་དང་དེ་འདྲའི་ཁ་ཤས་ཅིག་གིས་བརྩམས་ཡོད། ད་ལྟ་དཔལ་བརྩེགས་བོད་ཡིག་ཡིག་རྙིང་དུས་རབས་འདིའི་ནང་ལོགས་ལ་དཔེ་ཆ་དེ་ཚོ་རྙེད་ཀྱི་ཡོད་རེད། ད་སྔོན་མ་དེ་ཞེ་དྲག་མཐོང་གི་ཡོད་མ་རེད་བ། དེ་འདྲ་ཞིག་རྙེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མངོན་པ་མཛོད་ལྟ་བུ་ཡིན་ན་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། དེ་ད་སྐད་གྲགས་ཆེ་ཆུང་འདྲ་བོ་ཅིག་མཆིམས་འཇམ་པའི་དབྱངས་རེད་བ། ཨ་ནི་འདིའི་སྔོན་ལ་ཡ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། མཆིམས་ལྷ་རྗེ་གོ་ཆ་ཞུ་མཁན་ཅིག་གིས་ཡ་ད་དང་པོ་སི་མྲི་ཏི་ནས་བྱས་ནས་ཁམས་ནས་མར་དབུས་ལ་ཆོས་དེ་བརྒྱུད་ནས་ཨ་ནི་ཁོ་རང་གིས་དང་པོ་འགྲེལ་བ་དེ་དེ་འདྲ་བརྩམས་ཡོད་རེད། ད་འདི་གས་དེ་དུས་རབས་12སྨད་ནས་བྱས་ནས་ཨ་ནི་ད་འགྲེལ་བ་བརྩམས་ཡས་དེ་འགོ་བརྩམས་རེད་བ། ད་འདི་ནས་མང་རུ་མང་རུ་བ་བྱས་བྱས་ནས་ཨ་ནི་མཐའ་མ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་དུས་རབས་12་13ནང་ལ་ཨ་ནི་བོད་ལ་ཡ་ཆོས་སྡེ་ཆེན་པོ་ད་བཏབ་ཀྱི་ཡོད་རེད་བ། ད་ཆོས་སྡེ་ཆེན་པོ་ཞིག་དབུས་གཙང་གི་ཆོས་སྡེ་དྲུག་ཟེར་དེ་འདྲ་ཡོད་རེད། ད་དེའི་ནང་ལོགས་ནས་འཕན་པོ་ནཱ་ལེནྡྲ་དེ་གས་རེད་ད། འོ་ད་དེ་གས་ཆགས་ཀྱི་ཡོད་རེད། ད་གང་ཅི་དེ་གས་ཀྱི་ནང་ལ་ཡ་ཨ་ནི་གཙོ་བོ་དེ་ད་ལྟ་ང་རང་ཚོ་ག་རེ་ཟེར་བོད་ཀྱི་ད་ལོ་ཙཱ་བ་རྣམས་ཀྱིས་ཆོས་དེ་གདན་དྲངས། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། གཏན་འབེབས་གནང་། ཨ་ནི་སློབ་ཚན་ད་མདོར་ན་པེ་ཌ་གོ་ཇི་བསླབ་གཞི་གཏན་འབེབས་གནང་ནས་གཞུང་ཆེན་བཀའ་པོད་བཞི་ལྔ་ཟེར་དེ་གྲ་སྒྲིག་བྱེད་ཡོང་དུས་ཨ་ནི་འདིའི་ནང་ལོགས་ལ་གཅིག་ཆོས་མངོན་པ་བཞག་ཡོད་རེད་བ། ཆོས་མངོན་པ་བཞག་ཡོད་རེད། ཨ་ནི་དུས་དེ་འདྲའི་བྱས་ནས་ཨ་ནི་སློབ་སྦྱོང་ཆ་ཚང་བ་དེ་མངོན་པའི་སློབ་སྦྱོང་དེ་ཆ་ཚང་བ་ཆགས་རེད། ད་ཡིན་ན་འདིའི་ནང་ལོགས་ལ་ང་ཚོ་ཨིན་ཇི་སྐད་རེད་མ་སོང་དེ་ཊུ་ཝིསི་ཊི་ག་རེ་ཡོད་རེད་ལབ་ན། ཆོས་དང་པོ་འགོ་བཙུགས་ཡོང་དུས་སྒང་ལ་ཆོས་མངོན་པ་གོང་མ་དང་ཆོས་མངོན་པ་འོག་མ་ཟེར་ནས་ཁག་ཁག་སློབ་སྦྱོང་གནང་གི་ཡོད་རེད་དེ། ཨ་ནི་རྗེས་ལ་ཡ་དུས་རབས་15ནས་བཟུང་སྟེ་ཨ་ནི་ཕལ་ཆེར་མ་གཏོགས་རྗེ་ཙོང་ཁ་པ་གི་ཤུགས་རྐྱེན་ཐེབས་ཡིན་ན་ཡང་ག་འདྲ་ཡིན་ན་ཡང་ཨ་ནི་ཆོས་མངོན་པ་མཛོད་འདི་བསླབ་གཞི་གི་ནང་ལ་བཞག་ཡོད་རེད་ད། གཞུང་ཆེན་བཀའ་པོད་ལྔ་ལ་བཞག་ཆོས་མངོན་པ་ཀུན་བཏུས་འདི་བཞག་ཡོད་མ་རེད་ད། དེའི་སྔོན་ལ་ཡ་ཨ་ནི་ཐེག་པ་ཆེན་པོའི་ཆོས་མངོན་པའི་གི་སློབ་སྦྱོང་ལ་ཨ་ནི་ཕར་ཕྱིན་དང་ཆོས་མངོན་པ་ཀུན་བཏུས་གཉིས་ནི་མཉམ་དུ་བཞག་ཡོད་རེད། དུ་བཞག་ཡོད་རེད། ཨ་ནི་རྗེས་ལ་ཡ་ཆོས་མངོན་པ་ཀུན་བཏུས་དེ་མར་བཏོན། ཕར་ཕྱིན་དེ་གཅིག་པུ་ཨ་ནི་ཕར་ཕྱིན་ཁོ་རང་བྱས་ནས་བཞག་ཨ་ནི་ཆོས་མངོན་པའི་དོན་དུ་མངོན་པ་མཛོད་རང་སློབ་སྦྱོང་གནང་གི་ཡོད་རེད་བ། ཅེས་ད་དེ་ལ་ཡ་རྒྱུ་མཚན་ཁ་ཤས་ཡོད་རེད། གཅིག་ནི་ད་ཁོ་ལུས་ཡོངས་སུ་རྫོགས་པ། ཨ་ནི་ཁོ་ཚིགས་བཅད་ལ་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་ཅིག་ད་གྲགས་ཆེ་ཆུང་གི་དབང་དུ་བྱས་ནས་ཡང་སྐབས་དེ་ཐོག་ལ་ཡང་ཨ་ནི་ཚུར་ལེན་ཡོང་བའི་སྐབས་སུ་ཡང་ཆོས་མངོན་པ་མཛོད་དེ་ཧ་ཅང་གི་དར་ཁྱབ་ཆེན་པོ། བརྗོད་བྱ་ཕུན་སུམ་ཚོགས་པ་གནད་འདུས་པ་ཡིན་པ་སོང་ཙང་ཨ་ནི་ཆོས་མངོན་པ་མཛོད་དེ་གཏན་འབེབས་བྱས་འདུག་དེ་མེད་ན་ཨ་ནི་ང་ཚོ་ཡང་ཐེག་པ་ཐུན་མོང་གི་ཆོས་མངོན་པ་ཟེར་ཞིག་སློབ་སྦྱོང་དེ་ཚང་གི་ཡོད་མ་རེད་པ། ནང་པའི་གི་ཆོས་ཀྱི་ནང་ལ་ཡང་། འོ་དེ་སོང་ཙང་ཨ་ནི་ད་ལྟ་དེ་ཆོས་མངོན་པ་མཛོད་དེ་སློབ་སྦྱོང་ཆོས་མངོན་པ་ཟེར་སློབ་སྦྱོང་དེ་གཙོ་བོ་དེ་ལ་གནང་གི་ཡོད་རེད་ད། དེ་བྱས་རེད་བ། ད་ཡིན་ན་ཡང་། ནང་པའི་གི་སེམས་དང་སེམས་བྱུང་གི་སློབ་སྦྱོང་དང་རྣམ་གཞག་ལ་ཐུག་ཡོང་བའི་སྐབས་སུ་ཨ་ནི་ད་ལྟ་དེ་ཆོས་མངོན་པ་ཀུན་བཏུས་རང་གི་སེམས་དང་སེམས་བྱུང་ལ་ཡ་ཨ་ནི་རྩལ་འདོན་གནང་བྱས་དེ་ལ་འཇུས་བྱས་ནས་མ་གཏོགས་མངོན་པ་མཛོད་ཀྱི་སེམས་སེམས་བྱུང་དེ་སྦྱང་དང་སྦྱང་གི་ཡོད་རེད་དེ། ཡིན་ན་ཡང་སེམས་དང་སེམས་བྱུང་ཟེར་ནས་རྩལ་འདོན་གནང་ས་དེ་མངོན་པ་མཛོད་ཀྱི་སེམས་སེམས་བྱུང་མ་རེད། དེ་མངོན་པ་ཀུན་བཏུས་ཀྱི་སེམས་སེམས་བྱུང་ལ་གཞི་བཞག་གི་ཡོད་རེད་བ། ཁྱེད་རྣམ་པ། སེམས་དང་སེམས་བྱུང་གི་རྣམ་གཞག་ཟུར་ལ་ཡང་སློབ་ཚན་ཡོད་རེད་བས། སྔོན་འགྲོའི་འཛིན་གྲྭ་ནང་ལ་ཡང་། ཡོད་མ་རེད་བ། ད་དེ་ཡང་འདུག་བྱས་ནས་ཡ་ཨ་ནི་སློབ་སྦྱོང་གནང་ཡ་ཨ་ནི་ད་ག་ནང་བཞིན་བློ་རིག་ཡོད་རེད་བ། བློ་རིག་ཡོད་རེད་བས། བློ་རིག་རྟགས་རིགས་དང་དེ་ཚོ་ནང་ལ་ཡང་བློ་རིག་ཟེར་ཡ་དེ་གི་དེ་ཨ་ནི་ཟུར་དུ་བཏོན་གནང་གི་ཡོད་རེད་བ། འོ་དེ་འདྲས་བྱས་ནས་ཨ་ནི་བོད་ལ་ཡ་ཆོས་མངོན་པ་གོང་འོག་གི་སློབ་སྦྱོང་ཆ་ཚང་བ་ཅིག་ཨ་ནི་ག་རེ་ཟེར་དགོས་རེད་ཅིག་གནང་ཡས་དེ་འགོ་བཙུགས་རེད་ཟེར་དེའི་ལོ་རྒྱུས་ཀྱི་རྒྱབ་ལྗོངས་མདོར་བསྡུས་འདུག་ཟེར་བ། ཨ་ད་འདིའི་ནང་ལོགས་ལ་ཡ་བོད་ད་འདི་འདྲའི་གི་ཆོས་མངོན་པ་ང་རང་ཚོ་སློབ་སྦྱོང་སྦྱང་ས་གི་ཡིག་ཆ་གཙོ་བོ་གང་རེད་ཟེར་ཞུས་འོང་དུས་ན་ད་ང་རང་ཚོ་དང་པོ་ལྟ་ས་དེ་བཀའ་འགྱུར་རེད་ད། རྣམ་པ་ཚོ་ཚང་མས་གི་ ག་རེ་མཁྱེན་དགོས་རེད་ལབ་པ་ཡིན་ན། ཕྱག་དཔེ་གཟིགས་མཁན་ཡིན་ནས་བཟུང་སྟེ་དམིགས་བསལ་གྱི་ཡར་འཛིན་གྲྭ་ཡར་ཞིག་སླེབས་ཚར་བའི་རྗེས་ལ། བཀའ་འགྱུར་བསྟན་འགྱུར་གྱི་སྒྲོམ་གཞི་དེ་ཡིན་གཅིག་མིན་གཅིག་དཀར་ཆག་གི་སྒྲོམ་གཞི་དེ་ཐུགས་ལ་ངེས་པ་དགོས་རེད་ད། ཐུགས་ཡིན་གཅིག་མིན། ད་སྔོན་མ་ང་ཚོའི་གི་སྟབས་མ་ལེགས་པ་ཅིག་ལ་ཡ་དགོན་སྡེ་སློབ་སྦྱོང་གི་ཤེས་ཡོན་ནང་ལ་ཡིན་ན། ཁྱེད་རང་དང་པོ་ཆུང་ས་ཅིག་ནས་འཇུས་ནས་ཡུན་རིང་པོ་ཞེ་པོ་ཅིག་ཐོག་ནས་བསྐྱར་ཟློས་གནང་ནས། ཨ་ནི་ཕལ་ཆེར་མ་གཏོགས་བཀའ་འགྱུར་སློབ་སྦྱོང་འདི་ད་ཁྱེད་རང་ཐོན་ཁ་ལ་མ་ལ་མ་གཏོགས་ཁྱུག་ཁྱུག་ལྟ་ཡས་མེད་རྒྱུ་དེ་འདྲའི་གོ་སྐབས་ཤིག་ཡོད་རེད། དེ་འདི་དེང་སང་དེ་འདྲ་ཆགས་ཡོད་མ་རེད། རྣམ་དཔྱོད་དང་མཐུན་རྐྱེན་དང་ཚང་མས་ཀྱི་ཆ་ནས། ཨ་ནི་ཁྱེད་རང་ནུས་པ་ཡོད་ན་ག་དུས་གཟིགས་ན་འགྲིག་གི་ཡོད་རེད། དངོས་གནས་བྱུང་ན་དང་པོ་སྔོན་ནས་གཟིགས་བཞག་དགོས་རེད། བཀའ་འགྱུར་དཀར་ཆག་དེ་གཅིག་གཟིགས་རེད་བ། ཊེ་བལ་བཟོས། ཨ་ནི་བསྟན་འགྱུར་དཀར་ཆག་དེ་གཅིག་གཟིགས་ནས། ཨ་ནི་ད་ངའི་གི་འགྲོ་ས་ཌའི་རེག་ཤན་དེ་ཁྱེད་རང་མར་བསྡུས་གྲྭ་ནས་བཟུང་སྟེ་དབུ་བཙུགས་ནས། ཨ་ནི་ཡར་མཐའ་མ་དབུ་མ་དང་ཕར་ཕྱིན་ག་རེ་གཟིགས་ཡོད་ན་རེད་བ། མངོན་པ་གཟིགས་ཡོད་ན་དེ་ཌའི་རེག་ཤན་དེ་མཁྱེན་དགོས་རེད་བ། དེའི་དོན་དག་ལ་ཨ་ནི་དཀར་ཆག་དེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་དེ། དེ་ཡིན་དུས། ད་ལྟ་ངས་ཁ་ཐུག་དེ་ཞུས་བཞག་འདུག་དེ་མ་གཏོགས་ཁྱེད་རང་ཚོ་ལ་དྲི་བ་འདི་དྲིས་རེད་བ། བཀའ་འགྱུར་གྱི་ནང་ལ་ཆོས་མངོན་པ་ཡོད་རེད་པས་ཞེས་ངས་དྲི་བ་དྲིས་ན། ཨ་ནི་ཁྱེད་རྣམ་པས་དེ་ལན་ག་རེ་གསུང་གི་ཡིན་དེ། ད་འདི་རེད་ད། འདི་ང་རང་ཚོ་གྲོས་གླེང་གི་ཚུལ་དུ་བཀའ་མོལ་གནང་དགོས་རེད། འདི་གཅིག་མཐོ་བ་ཡིན་པ་དང་གཅིག་དམའ་བ་ཡིན་པའི་རྒྱུ་མཚན་དེ་བཤད་ན་ང་རྐུབ་བཀྱག་འདིའི་སྒང་ལ་བསྡད་བཞག་མ་རེད་ད། འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད་བ། བསླབ་པའི་གི་ཐོག་ནས་ཁྱེད་རང་རྣམ་པ་བྲེལ་བ་རེད་ད། ཡིན་གཅིག་མིན་གཅིག་མགོ་མཇུག་འདི་ནོར་ཡས་ཡོད་མ་རེད་ད། དེང་སང་ཕྱི་རྒྱལ་ནུབ་ཕྱོགས་ཀྱི་ལྟ་བ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་སྒང་ལ་སྐྱ་སེར་ལ་དབྱེ་བ་མེད་རྒྱུ་ཆགས་འགྲོ་འདུག་བ། དེ་འདྲ་ཁྱོན་གནང་ཡས་ཡོད་མ་རེད། ཁྱེད་རང་རྣམ་པ་ཚོ་རབ་ཏུ་བྱུང་བ་དང་ཆས་གོས་དང་དེ་བསྣམས་ཚར་བའི་རྗེས་ལ་ང་ཁོང་ཚོ་ལ་ཡ་བསླབ་པའི་གི་ཐོག་ནས་བྲེལ་བ་ཡིན་ད་བསམ་ཡས་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་རིམ་བཞག་བཞག་དུས་དེ་ག་རང་ངོས་ལེན་ཞུ་དགོས་ཀྱི་རེད་ད། ངོས་ལེན་ཞུ་བ་ཅིག་གི་ཐོག་ནས་ཨ་ནི་འདི་གནང་དགོས་ཀྱི་རེད་ད། དགེ་འདུན་ཚོ་གི་ཡ་སྤྱི་ཚོགས་ཀྱི་མིག་དཔེ་རེད་ད། ལེགས་པར་ཞུགས་པ། དྲང་པོར་ཞུགས་པ། རིང་པོར་ཞུགས་པ། མཐུན་པར་ཞུགས་པ། ཕྱག་བྱ་བའི་འོས་སུ་གྱུར་པ་ཞུ་གསུངས་རོགས་དེ། དེ་ཡིན་དུས་སྒང་ལ་རང་ལ་སྤོབས་པ་འདི་དགོས་རེད་དེ། འདི་མཁྱེན་པ་གནང་རོགས། ད་ད་ལྟ་ང་རང་ཚོ་འདི་སློབ་སྦྱོང་འདིའི་སྐབས་སུ་ཡིན་ན་གྲོས་གླེང་གི་ཚུལ་དུ་རང་ང་ཚོ་བཀའ་མོལ་གནང་ཡས་མ་གཏོགས་ཡང་ང་ཅིག་ཞེ་པོ་ཅིག་མཐོ་བ་ཡིན་པ་དེ་ཁྱེད་རང་ཚོ་དམའ་བ་ཡིན་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཁྱེད་རང་ཚོ་ཐུབ་སོང་ན་ང་ལ་ཡ་དགག་པ་ཚ་ཐག་ཆོད་ཅིག་བསྐྱོན་ན་ཡང་ངས་ཐུགས་རྗེ་ཆེ་ཞུ་གི་རེད། དེ་ལ་རིག་པ་ཡོད་ན། ང་ནུབ་ཕྱོགས་མཐོ་སློབ་ག་བ་ཡིན་ན་ཡང་རེད། ངས་དེ་ག་རང་ཞུ་གི་ཡོད། གལ་སྲིད་རིག་པ་ཡོད་ནི་ང་ལ་ཡང་དགག་པ་ག་འདྲ་ཞིག་བརྒྱབ་ན་ཡང་ང་ག་དུས་ཡིན་ན་ཡང་པོ་ཟི་ཤོན་ཡིན་ན་ཡང་བཏང་ཆོག་ཆོག་ཡིན་ཞེས་ངས་ཞུ་གི་ཡོད་ད། ད་རིག་པ་མེད་པའི་དགག་པ་ཞིག་བརྒྱབ་ན་དེ་གོ་དགོས་པ་ཡོད་མ་རེད་བ། དེ་ལ་དེ་ཡིན་དུས་སྒང་ལ་ད་དུས་ཚོད་ཞེ་དྲག་མ་དགའ་བ་ཞིག་རེད་བ། མ་འོངས་པ་ལ་འདི་འདྲ་ཟེར་ནས་ང་ནང་བཞིན་སུ་བཤད་མཁན་སླེབས་པ་ཡིན་ན་ཡང་ཁྱེད་རང་ཚོ་ཅིག་ང་རང་ཚོ་སྲོལ་རྒྱུན་ནང་བཞིན་བྱས་ནས་ཅིག་འཇམ་ཐིང་ངེ་བཞུགས་མ་བསྡད་པ་བྱས་ནས་སྐད་གསང་མཐོན་པོའི་ཐོག་ནས་བཀའ་མོལ་ཞུ་ཐུབ་པ་བྱེད་དགོས་རེད། ཡིན་གཅིག་མིན་གཅིག་ཁྱེད་རང་རྣམ་པ་ཚང་མས་ར། ཁྱོན་ནས་ཞེད་དགོས་མ་རེད་དེ། གལ་སྲིད་འདི་འདྲས་གནང་བ་ཡིན་ན་ང་རང་ཚོའི་དགོན་སྡེའི་སྤྱི་ཚོགས་ཀྱི་སློབ་སྦྱོང་ཁོ་རང་ནང་ལ་འདི་སོ་སའི་ཊི་པྲེ་ཤར་གྱི་ཐོག་ནས་ཨ་ནི་ཅིག་དཔེ་གུས་བཀུར་བྱས་ན་ཁྱོད་ཞེ་པོ་ཅིག་ད་ཁོ་ཡ་རབས་འདུག་ཟེར་ཅིག་དང་ཏོག་ཙམ་སྐད་ཆ་བཤད་ནས་གྲོས་གླེང་བྱས་ན་ཁོ་དཔེ་མེད་ད་ཅིག་སྤྱོད་པ་མ་རབས་ཟེར། ད་འདི་ཁྱོན་ནས་ཁོ་རང་ཏན་ཏན་མ་རེད་དེ། མཁྱེན་སོང་། དེ་སྔོན་མ་ང་རང་དགོན་པ་ལ་ཡོད་དུས་དེ་ག་རང་ཅིག་དེ་ལབ་ཀྱི་འདུག་ད། དེ་ད་ལྟ་ཏག་ཏག་དེ་ཡོད་མ་རེད། ཁྱེད་རང་གིས་བཀའ་མོལ་ཞུ་ས་ཅིག་གི་ཐོག་ལ་སྡིངས་ཆ་ལ་སླེབས་དུས་དབུ་བཀྱགས་ནས་ཡ་ཨ་ནི་དྲི་བ་དེ་དྲིས། རེད་བ། ད་ཡིན་ན་ཡང་ག་ཟེར་རེད། ཞུས་པའི་སྐབས་སུ་ཚིག་གི་ཨ་ནི་ཀུན་སྤྱོད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ད། དེ་ལ་ཡང་རེ་སི་པེག་ཕུལ་དང་པོ་ལའིཊ་ནེ་སི་དེ་དགོས་ཀྱི་རེད་མ་གཏོགས་ཞིག་གི་ཟེར་ཚིག་ཁོ་རང་སྡུག་ཅག་བེད་སྤྱོད་བཏང་བ་ཡིན་ན་ད་དེ་ཁྱེད་རང་སྤྱོད་པའི་གི་ཐོག་ནས་ཨན་ཨེ་ཐི་ཀལ་ཟེར་གྱི་རེད་བ། དེ་གུས་ཞབས་མེད་པ་དེ་ལ་འགྲོ་གི་རེད་མ་གཏོགས་ཅིག་གཟུགས་པོ་མགོ་སྒུར་ཁ་བཙུམ་དེ་ཡོད་མ་རེད་དེ། ཚིག་ཡག་པོ་ལབ་རེད་བ། ཨ་ནི་ངའི་བསམ་ཚུལ་ལ་ཡ་ཨ་ནི་ཁྱེད་རང་གིས་ད་ལྟ་བརྗོད་བྱ་འདིའི་ཐོག་ལ་བཤད་བཞག་པ་འདི་ཏག་ཏག་དེ་གི་མི་འདུག་བསམ་གྱི་འདུག་ཅེས་དེ་འདྲས་ལབ་དགོས་རེད་ད། ལབ་དུས་གང་ལ། མ་གཏོགས་ཅིག་ཟེར་ལ་ཨོ་ཁྱོད་བཤད་ཀྱོག་དེ་ད་ཆོ་མེད་ཀྱོག་རེད་འདུག་ད་དེ་འདྲས་ལབ་ན་ག་རེ་ལབ་དགོས་རེད་ད་དེ། ཨོ། དེ་འདྲས་ལབ་ཡ་ཡོད་མ་རེད། ཨོ་དེ་ང་རང་ཚོ་ཁྱེད་རང་རྣམ་པ་ཚོ་གཅིག་གིས་གཅིག་ལ་ཡ་བཀའ་མོལ་གནང་དུས་གྲོས་གླེང་གནང་དུས་གང་ལ་ཤེས་ཡོན་དང་ལྡན་པའི་གྲོས་གླེང་ཟེར་ཡ་དེ་ལ་ཕན་ཚུན་ལ་བརྩི་བཀུར་དགོས་རེད་བ། ད་ལྟ་ག་བ་རེད་དེ། ཁྱེད་རང་རྣམ་པ་རིགས་པའི་སྒོ་ཟེར་གྱི་ཡོད་ན་སློབ་དཔོན་ཕྱོགས་གླང་གིས། རིགས་ལ་གནས་ཤིང་མཆོག་ཉིད་གནས་བཟོད་པ། སྨྲ་བའི་ལམ་དུ་མངོན་པར་གྱུར་པ་དག། རྗེས་མཚུངས་པ་དེ་དྲི་བ་འབའ་ཞིག་བརྗོད་ཟེར་ནས་གསུངས་ཡོད་རེད་བ། དེ་རིགས་ལ་གནས་ཤིང་མཆོག་ཉིད་གནས་བཟོད་པ་ཟེར་དུས་གང་ཕན་ཚུན་གཅིག་གིས་གཅིག་ལ་mutual understanding དང་གུས་ཞབས་དེ་གོ་དགོས་རེད། ད་སྐད་ཀྱི་ཐོག་ནས། འོ་འདི་ཡོད་པ་ཅིག་ཐོག་ནས་ཨ་ནི་ཅིག་ག་རེ་རེད། ཁྱེད་རང་བསམ་ཚུལ་དེ་དཔེ་ཡག་པོ་འདུག་ཟེར་བ། ཡིན་ན་ངས་ཡང་གཞུང་དཔེ་ཆ་འདི་ལྟ་དུས་སྒང་ལ་འདིའི་གི་བཞེད་པ་འདི་ཁ་ཁ་ཅིག་རེད་འདུག་ཅེས་དེ་འདྲས་ལབ་དགོས་རེད། འོ་འདི་ལབ་ན་ཨ་ནི་སྙན་པོ་འདུག་ཁོ་ཕོག་རྒྱག་མེད་པ་བྱས་རོགས། སོ་སོའི་བསམ་ཚུལ་དེ་ཕར་ཊེ་བལ་སྒང་བཞག་ཐུབ། འོ་འདུག་བྱས་ནས་གནང་དགོས་རེད། ད་མ་གཏོགས་ཁྱོན་ནས་ཅིག་ག་ཚོད། དབུ་གུག་བྱས། ཨ་ནི་ཅིག་གང་ཟེར་རེ་སི་པོན་སི་ཁྱོན་ནས་མེད་པ་དེ་འདྲ་བྱས་ནས་མ་འོངས་པ་ལ་མ་བཞུགས་ཡས་ཡོད་མ་རེད་ད། འོ་དུས་རབས་ཀྱི་འགྱུར་བ་སླེབས་ཚར་གྱི་ཡོད་རེད་ད། ཡིན་དུས་གང་ལ། དེ་འདྲས་ལབ་པ་ཡིན་ན་ཁྱེད་རང་ཚོས་ད་ལྟ་ཨིན་ཇི་དང་དེ་འདྲས་ཀྱི་པོ་རོ་ཕེ་སར་དང་དེ་འདྲས་ཚུར་སླེབས་པ་ཡིན་ན་ཡང་ཨ་ནི་ཁོང་ཚོ་དཔེ་དཔེ་ཨོག་ཝར་ཌི་ཕིལ་ཆགས་ཀྱི་རེད། ཁྱད་མཚར་ཞེ་པོ་ཅིག་ལ་རེད་བ། གང་ཟེར་ཁོ་ནུབ་ཕྱོགས་ལ་ང་ཚོས་དེ་འཛིན་གྲྭ་ཚུགས་དུས་གང་ལ་ཚང་མ་སྤོབས་པ་མཐོན་པོ་ཞེ་པོ་ཅིག་ངང་ལབ་ཀྱི་རེད་ད། ཁོ་ཚོའི་སློབ་ཕྲུག་ཚང་མ་ཧམ་པ་ཚ་བོ་ཞེ་པོ་ཅིག་ཡོད་རེད་ད། དེ་སྐད་ཆ་མ་རབས་བཤད་ན་ཧམ་པ་ཚ་བོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཡག་ག་ཐོག་ནས་བཤད་ན་ནི་ཁོ་ཚོའི་དངོས་གནས་དྲང་གནས་ཀྱི་ཅིག་ག་ཚོད་རེད། བརྗོད་བྱ་འདིའི་སྒང་ལ་རང་གི་བསམ་འཆར་དེ་བཞག་ཐུབ་པ་ཅིག་རེད། བཞག་ཐུབ་པ་ཅིག་རེད་བ། དེ་སྐད་ཆ་ཡག་པ་བཤད་ན་འདི་རེད་དེ། འོ་འདི་ཡིན་དུས་སྒང་ལ་འདི་མཁྱེན་པ་གནང་ཕྱིར་བ། ཨ་ནི་ད་ལྟ་འདི་བཀའ་འགྱུར་གྱི་ནང་ལ་ཡ། ཆོས་མངོན་པ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཨ་ནི་སྡེ་སྣོད་གསུམ་དེ་མ་ཚང་བའི་སྐྱོན་ཡོད་རེད་བ། སྡེ་སྣོད་གསུམ་མ་ཚང་ན་སངས་རྒྱས་ཀྱི་བསྟན་པའི་གསུང་འདི་ཆ་མ་ཚང་བའི་སྐྱོན་འདི་ཐལ་བ་སླེབས་ཀྱི་ཡོད་རེད་ད། འདི་སླེབས་ཀྱི་ཡོད་རེད། ག་རེ་ཅིག་ཟེར་ན་ད་འདི་ད་ལྟ་དཀར་ཆག་གི་ནང་ལ་ཆོས་མངོན་པ་བཞག་ཡོད་མ་རེད་མ་གཏོགས་ཅིག་ས་ལ་རྗོད་བྱེད་ཀྱི་ཐོག་ནས་ཨ་ནི་ཆོས་མངོན་པ་བཀའ་འགྱུར་གྱི་ནང་ལ་ཡོད་རེད་ཟེར་ནས་ཡ་དམ་བཅའ་དེ་བཟུང་དགོས་ཀྱི་ཡོད་རེད། དེ་བཟུང་བ་ཅིག་གི་ཐོག་ནས་ཨ་ནི་ཁྱེད་རང་གིས་ཞིབ་འཇུག་གནང་ནས་ཨ་ནི་དཔེ་གཅིག་གཉིས་ཤིག་བཞག་ཡས་དགོས་རེད་བ། འོ་ན་ཆོས་མངོན་པ་ག་འདྲས་བྱས་ནས་ཡོད་རེད་ཟེར་ལབ་པ་ཡིན་ན་ཨ་ནི་འདིའི་མདོ་སྔགས་གཉིས་ཀ་གི་ནང་ལ་ཡ། ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་གི་རབ་དབྱེ་གང་དེ་ཡོད། ཆོས་ཀྱི་འཁོར་ལོའི་མདོ་གཅིག་པུ་བཞག་ན་ཡང་འགྲིག་གི་ཡོད་རེད། སྔགས་ཀྱི་ནང་ལ་རྒྱལ་སྲས་རེད་བ། ཐེག་པ་ཆེན་པོ་གི་ཕར་ཕྱིན་ཡོངས་སུ་རྫོགས་པ་དེ་ཆོས་མངོན་པ་རེད་བ། མདོ་དེ། འོ་དེ་འདྲ་བྱས་ནས་མཚན་གཞི་གཅིག་གཉིས་ཅིག་བཞག་བྱས་ནས་ཨ་ནི་རྗོད་བྱེད་ཀྱི་ཐོག་ནས་ཡོད་རེད་ཞེས་དེ་ཞུ་དགོས་ཀྱི་ཡོད་རེད་ད། ད་འོ་ན་རྗོད་བྱེད་དཀར་ཆག་གི་ཐོག་ནས་སྡེ་ཚན་ག་རེ་ཅིག་བསྒྲིགས་མ་ཐུབ་རེད་ལབ་ན་ད་འདི་བོད་ཀྱི་ལོ་ཙཱ་བ་རྣམས་ཀྱི་ཞན་ཆ་དེ་རེད་ད། ཞན་ཆ་དེ་རེད། ག་རེ་ཟེར་ན། མང་པོ་ཞེ་པོ་ཅིག་བསྒྱུར་ནས་ཨ་ནི་རྒྱལ་པོ་གི་བཀའ་ཡི་བཅད་པའི་གི་ཐོག་ལ་གྲ་སྒྲིག་ད་བྱེད་ཀྱི་ཡོད་རེད་དེ། དེ་རྒྱལ་པོ་དེ་རྟག་ཏུ་སླེབས་ཐུབ་ཀྱི་མ་རེད། གཅིག་ལ་གཅིག་གིས་བཀྲོངས། གཅིག་གིས་གཅིག་གིས་བཀྲོངས་བྱས་ནས་ཡ། ཨ་ནི་འདི་ཆགས་ཀྱི་ཡོད་རེད་བ། ད་ཕེ་རེག་མེན་ཊེཌ་ཟེར་ཁོ་འདི་གཅིག་གིས་གཅིག་ལ་འཁྱར། ནེཊ་ཝོར་ཀིང་ཡག་པོ་མེད། ཚང་མས་རྒྱ་གར་ལ་ཕྱིན་ཆོས་ཅིག་ལེན། གཅིག་གིས་ཕྱིན་ཆོས་ཅིག་ལེན། བསྒྱུར་བསྒྱུར་བསྒྱུར། ག་ཚོད་ཁོང་ཚོས་ཀྱི་ད་ལྟ་དཀར་ཆག་ཕམ་ཐང་མ། ཨ་ནི་ལྡན་མཁར་མ་དེ་གི་གྲ་སྒྲིག་ཐབས་ཤེས་བཏང་ན་ཡང་ད་དུང་ཡང་གཅིག་གྱུར་དཔེ་དཀའ་ལས་ཁག་པོ་ཆགས་ཡོད་རེད། དེ་སོང་ཙང་ལོ་ཙཱ་བ་རྣམས་ཀྱིས་གཅིག་གྱུར་ཤུགས་སྣོན་ཤུགས་ཆེན་པོ་སྤྲད་མ་ཐུབ་པ་ལ་བརྟེན་ནས་ཨ་ནི་ད་ལྟ་འདི་སྡེ་སྣོད་གསུམ་ཟེར་ནས་ཡ་དཀར་ཆག་གོ་རིམ་སྒྲིག་ཐུབ་ཡོད་མ་རེད་ཞུས་ན་མ་འགྲིག་པ་ཡོད་མ་རེད་ད། གཅིག་བྱས། གཉིས་པ་དེ་ལ་ཡ་བཀའ་འགྱུར་ཨ་ནི་བོད་ཀྱི་ལོ་ཙཱ་བ་ཚང་མས་ཀྱིས་བོད་ཀྱི་ཆོས་འདི་ཁོ་རང་གསང་སྔགས་ལ་ཡ་གཙོ་བོ་གཞི་བཞག་ནས་ཆོས་འདི་དར་ཡོང་བ་སོང་ཙང་བཀའ་འགྱུར་ནང་གི་70%་འདི་ཨ་ནི་གསང་སྔགས་རེད་བ། རྒྱུད་སྡེ་རེད། རྒྱུད་སྡེ་རེད་བ། རྒྱུད་སྡེ་རེད་མ་གཏོགས་མདོ་ཕྱོགས་ཀྱི་ཆོས་མ་རེད། དེ་འདྲ་ཡིན་པ་སོང་ཙང་ཡང་ཨ་ནི་བྱས་ཙང་མངོན་པ་དེ་འདུལ་བ་དེ་མེད་པ་ཡིན་ན། ཨ་ནི་བསྟན་པའི་གཞི་རྩ་དགོན་པ་དང་འདི་ར་ནིང་བྱེད་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་འདུལ་བ་ཁ་ཚང་བཞག་ཡོད་རེད་བ། འདིའི་རྗེས་ལ་མདོ་སྡེ་དེ་ཁོ་ལྷུག་པོ་བྱས་ག་བ་དྲུག་དྲུག་ནས་ཁོ་ལ་ཡང་ངོས་འཛིན་ཡོང་ལ་མེད་ལ་ཐོག་ནས་རྙེད་ཆོག་ཆོག་ཡོད་དུས་ཆ་ཚང་མདོ་སྡེ་ནང་ལ་མང་པོ་ཡོད་རེད་བ། བཞག་བཞག་ཡིན་ན་མངོན་པ་ཟེར་ནས་ཡ་ཁོ་མཛུབ་གུ་བཙུགས་ནས་བཞག་གོ་དུས་རྙེད་ཁག་པོ་ཞིག་སྐབས་དེ་དུས་རྒྱ་གར་ལ་ཡང་རྙེད་ཁག་པོ་ཡོད་ས་རེད། དེ་འདྲས་བྱས་ནས་ཨ་ནི་ཆོས་མངོན་པ་ཟེར་ནས་སྡེ་ཚན་དེ་བཀའ་འགྱུར་ནང་ལ་བསྒྲིགས་ཐུབ་ཡོད་མ་རེད། དེ་གཅིག་བྱས་རེད་བ། ཨ་ནི་ད་གཉིས་པ་དེ་ཨ་ནི་ང་ཚོའི་ལྟ་ས་དེ་བསྟན་འགྱུར་རེད་བ། བསྟན་འགྱུར་རེད། ཨ་ནི་བསྟན་འགྱུར་གྱི་ནང་ལ་ཡང་ཨ་ནི་མངོན་པ་ཟེར་ཡས་ཀྱི་སྡེ་ཚན་བཞག་ཡོད་རེད། ད་འདི་ཕལ་ཆེར་འདི་ལ་ཡང་ཞན་ཆ་མཐོང་ཡི་རེད་བ། ཞན་ཆ་དེ་མཐོང་བ་སོང་ཙང་ཨ་ནི་དཀར་ཆག་གི་ནང་ལ་ཡང་མངོན་པ་ཟེར་ཡས་དེ་བཞག་ཡོད་རེད་ད། འདི་ད་ལྟ་བཅོམ་ལྡན་རིག་རལ་ནས་དབུས་པ་བློ་གསལ་ཁོང་ཚོས་ཀྱི་ནས་དང་པོ་དེ་སྣར་ཐང་གི་བཀའ་འགྱུར་ནས་བསྒྲིགས་ཡོང་རེད་བ། དེ་ནས་བསྒྲིགས་ཡོང་དུས་སྐབས་སུ་ཨ་ནི་དེ་ལ་དེ་ནང་བཞིན་བྱས་ནས་སྡེ་དགེ་བསྟན་འགྱུར་ནང་ལ་ཡང་མངོན་པ་ཡོད་རེད། གང་ཟེར་ཁོ་སྡེ་སྣོད་གསུམ་དེ་ཚང་དགོས་ཀྱི་ཡོད་རེད་བ། ད་ཡིན་ན་ཡང་དེའི་ནང་ལོགས་ཀྱི་མངོན་པ་དེ་ག་རེ་ཡོད་རེད་ཟེར་བ་ལབ་པ་ཡིན་ན། ཐམས་ཅད་ཡོད་པར་སྨྲ་བའི་གི་མངོན་པ་དེ་ཆ་ཚང་ཡོད་རེད། དེ་ལབ་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་མངོན་པ་མཛོད་དང་དེ་ཡི་འགྲེལ་བ་མི་འདྲ་བ་དགུ་ཡོད་རེད། དེ་གི་ཚང་མ་དེ་ད་ལྟ་མངོན་པའི་གི་ནང་ལ་ཡོད་རེད་བ། པོད་ད་11་ཡོད་རེད། འདི་ཡོད་རེད་ད། ཨ་ནི། ད་འདི་དག་ཐམས་ཅད་ཀྱི་ཆོས་ ཐམས་ཅད་ཡོད་པར་སྨྲ་བའི་གཞི་མངོན་པ་གཞི་ཚུགས་ས་དེ་ཨ་ནི་མངོན་པ་སྡེ་བདུན་ཟེར་དེ་རེད་བ། མངོན་པ་སྡེ་བདུན་ཟེར་དེ་རེད། དེས་ད་ལྟ་བོད་ལ་ཡང་ཨ་ནི་བསྒྱུར་མ་ཐུབ་པ་རེད། ད་འདི་བསྒྱུར་མ་ཐུབ་པ་ལ་རྒྱུ་མཚན་ཅིག་ཁ་ཤས་ཅིག་ཡོད་རེད། ད་མདོར་ན་འདི་མངོན་པ་སྡེ་བདུན་ཆ་ཚང་རིང་ཐག་ཆོད། ཨ་ནི་ལོ་ཙཱ་བ་གཅིག་གིས་དང་པཎྜི་ཏ་གཅིག་གིས་ཁོ་དཔེ་ཁོ་རང་ཌེ་ཌི་ཀེ་ཤན་ཤུགས་ཆེན་པོ་དགོས་ཀྱི་ཡོད་དུས་ཐབས་ཤེས་དང་པོ་དེ་ཨ་ནི་ཕྱི་ལོ་བརྒྱ་ཕྲག་བརྒྱད་པའི་ནང་ལ་བཏང་ཡོད་རེད། ད་ལྟ་ང་ཚོ་པད་མ་བཀའ་ཐང་གི་ནང་ལ་གཞི་བཟུང་བྱས་པ་ཡིན་ན། ད་ལྟ་བསམ་ཡས་ཀྱི་དེ་ནི་སྟེང་ཐོག་ལ་བསྒྱུར་ནས་ཨ་ནི། སུམ་ཆ་བསྒྱུར་བའི་དབུ་བཙུགས་ཅེས་ནས་ཡང་བྲིས་བཞག་ཡོད་རེད་བ། ད་ལྟ་པད་མ་བཀའ་ཐང་གི་ནང་ལ་འགྱུར་འགྲོ་ལྷག་ཟེར་ནས་བྲིས་ཡོད་རེད། དེ་ཡིན་དུས་ཐབས་ཤེས་བཏང་ཡོད་རེད། ཡིན་ན་ཡང་དེ་ཚང་མ་འགྱུར་ཐུབ་ཡོད་མ་རེད། འདིའི་རྗེས་ལ་བརྒྱ་ཕྲག་12་ནང་ལ་ཡང་བསྒྱུར་ཨ་ནི་ག་རེ་ཐབས་ཤེས་གཅིག་བཏང་ཡོད་རེད། དེ་ཡང་ཆ་ཚང་བསྒྱུར་ཐུབ་ཡོད་མ་རེད། དེ་ཡིན་དུས་ད་ལྟ་ཆོས་མངོན་པ་སྡེ་ཚན་འདིའི་ནང་ལོགས་ལ་ཡང་ཨ་ནི་ཁ་ཤས་ཤིག་ཡོད་རེད། འཇིག་རྟེན་བཞག་པ། རྒྱུ་གདགས་པ། ལས་གདགས་པ་རེད་བ། དེ་གྱིས་དེ་ཨ་ནི་གདགས་པའི་བསྟན་བཅོས་མངྒལ་བུ་ཟེར་ནས་ཡང་གསུངས་ཡོད་པ་སོང་ཙང་ཨ་ནི་འདིའི་གི་གདགས་པའི་བསྟན་བཅོས་ད་ལེ་ཚན་མང་པོའི་ནང་ནས་ལེ་ཚན་གསུམ་ད་ལྟ་བསྟན་འགྱུར་ནང་མཇལ་ཡས་ཡོད་པ་དེ་ད་དེ་ང་རང་ཚོའི་གི་ཡ་མངོན་པའི་ཁུངས་འདྲ་བོ་དེ་རེད། ད་འདི་ཚང་མ་སྡོམ་གཅིག་བརྒྱབ་ནས་རྗེས་ལ་ཡང་མཁས་པ་ཚོས་ཀྱི་ཡ་བྱེ་བྲག་བཤད་པ་ཆེན་པོ་ཟེར་དེ་གསུངས་རེད་བ། བྱེ་བྲག་བཤད་པ་དེ་ཡང་ང་རང་ཚོའི་འདིའི་ནང་ལ་སླེབས་ཡོད་མ་རེད། བཀའ་བསྟན་གྱི་ནང་སླེབས་ཡོད་མ་རེད། ཨ་ནི་ཡིན་ནའི་འདི་རྒྱ་ནག་གི་སྐད་དུ་བཞུགས་ཡོད་རེད་ད། ཆོས་མངོན་པ་མང་པོ་ཞེ་ཅིག་ད་མངོན་པ་གོང་འོག་གི་ཆོས་ང་རང་ཚོ་ལ་ལྷག་ལྷག་མ་གཏོགས་མེད་པ་འདི་རྒྱ་ནག་གི་སྐད་ལ་བཞུགས་བསྡད་ཡོད་རེད། འོ་འདིའི་རྗེས་ལ་ཡང་ཨ་ནི་ད་ལྟ་རྒྱ་ཡིག་གི་ལོ་ཙཱ་བ་བློ་བཟང་ཆོས་འཕགས་ཞུ་མཁན་ཅིག་གིས་ཨ་ནི་ཆ་ཚང་སྤྱི་ལོ་1952་དང་56་ནང་ལ་བསྒྱུར་བྱས་ནས་ཁོ་རང་བོད་སྐད་དང་རྒྱ་སྐད་གཉིས་ཆ་མཁས་པ་ཡིན་རྒྱུ་མི་རིགས་དེ་རྒྱ་མི་བྱས་ཨ་ནི་གྲྭ་པ་བྱས་ལོ་ཙཱ་བ་ཁོ་རང་གི་ཚང་མ་ཁོ་དགེ་ལྡན་པའི་གི་བསྟན་པའི་གི་རྗེས་སུ་འཇུག་མཁན་གྱི་དེ་འདྲའི་མཁས་པ་ཞིག་རེད། ཚང་མ་བསྒྱུར་བྱས་ནས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཕེབས་པའི་སྐབས་སུ་ཁོས་འདི་ཆ་ཚང་ཕུལ་རེད་པ། སྤྱི་ལོ་1954་ཡིན་པ་ཡོད། དེའི་ལོ་ལ་ཚང་མ་དེ་ཕུལ་ནས་ཨ་ནི་ཁྱེད་ཀྱིས་དེ་པར་སྐྲུན་ཞིག་གནང་རོགས་གྱིས་ཟེར་ནས། བྱས་ནས་ཆ་ཚང་ཕུལ་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཡང་མ་བྱས་བོད་དེ་དུས་འགྱུར་ཕྱིན་ནས་ཨ་ནི་བསྒྱུར་མ་ཐུབ་པ་དེ་འདྲ་ཆགས་ཡོད་རེད། པར་སྐྲུན་མ་ཐུབ་པ་ཆགས་ཡོད་རེད། དེ་ལྟ་གང་ཅི་སྐད་ཆ་རྡོག་རྡོག་ལ་ཡང་སྐོར་ར་མང་པོ་ཅིག་བརྒྱབ་བྱས་ནས་ཉེ་ཆར་སྤྱི་ལོ་གཅིག་སྟོང་ཕལ་ཆེར་ཨ་མ་རེད་2017་ནང་ལོགས་ལ། ད་མ་དཔེ་ད་ག་རང་མདོར་ན་རྒྱ་ནག་རེད་བ། ད་བོད་དཔེ་སྐྲུན་ཁང་ལ་ཡ་ཚུར་ཨ་ནི་པར་བཤུས་ཡོད་རེད། རྗེས་ལ་ཡ་སྤྱི་ལོ་ཉིས་སྟོང་ག་ཚོད་རེད་ད་དེ་20་ནང་ལོགས་ལ་ཁོ་ཊའི་པིང་གི་ཞུ་འདུག་དང་པོ་དེ་ལག་བྲིས་ཁོ་རང་གཅིག་བཀྲམ་ཡོད་རེད། ཝོ་ལུམ་10་ཡོད་རེད་བ། རྗེས་ལ་ཡ་ཨ་ནི་དེ་ག་རེ་ཟེར་དགོས་རེད་དེ་ཊའི་པིང་གི་ཡང་དར་འདུག་ད་གལ་སྲིད་ཀྱི་ཁྱེད་རང་གིས། ཆོས་མངོན་པ་མཛོད་ཀྱི་ཁུངས་ཅིག་བཙལ་བྱས་ནས་སློབ་སྦྱོང་རྒྱ་ཆེན་པོ་བྱེད་དགོས་བསམ་པ་ཡིན་ན་ཨ་ནི་ད་ལྟ་བྱེ་བྲག་བཤད་པ་ཆེན་པོ་དེ་བོད་སྐད་དང་བོད་ཡིག་ཐོག་ལ་ཡོད་རེད། ཨ་ནི་དེ་ལ་ཡིན་གཅིག་མིན་གཅིག་གཟིགས་དགོས་ཀྱི་རེད་ད། དེའི་ནང་ལོགས་ནས་ཡང་ཆོས་ཚན་ལྔ་དྲུག་ཅིག་ཆད་བསྡད་ཡོད་རེད། དེ་ག་རེ་ཟེར་ན་སྔོན་མ་པོ་ཏཱ་ལ་བཞག་དུས་ཆུ་ཤོར་སོང་ཟེར་གྱི་འདུག་བ། ཆུ་ཡི་ཤོར་ཨ་ནི་ཟད་བྱས་ནས་ཨ་ནི་དེའི་ལེ་ཚན་མང་བཞི་ལྔ་ཞིག་ཚང་གི་ཡོད་མ་རེད། འདུག་ག་ཅིག་ལ་ཡ་ད་ངས་ཚང་མ་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། སེམས་བྱུང་གི་རྣམ་གཞག་དེ་དེའི་ནང་ཚུད་དེ་ཡོད་རེད་ད་བརླག་ནས་ཡོད་མ་རེད་ད། དེའི་མ་དཔེ་གཞན་པ་ཅིག་ད་ལྟ་ཏའེ་ཝན་ལ་ཡོད་རེད། དེའི་ད་ལྟ་སྔོན་མ་ནས་སྐྱབས་མགོན་རིན་པོ་ཆེས་བཀའ་གནང་བྱས་ནས་ཡ། བསྒྱུར་ཡ་ཐབས་ཤེས་བཏང་གི་ཡོད་རེད་ཁ་གསབ་ཡིན་ན་ད་ལྟ་བར་དུ་དེ་བསྒྱུར་ཐུབ་ཡོད་མ་རེད། འོ་ད་འདུག་བྱས་ནས་ཨ་ནི། གང་ཟེར་དགོས་རེད་དེ་བསྟན་འགྱུར་གྱི་ནང་ལ་མངོན་པའི་གི་སྡེ་ཚན་དེ། དེ་འདྲ་ཞིག་ཡོད་རེད། དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་ཀྱི་རེད་ད། ཨ་ནི་ད་ལྟ་མངོན་པ་གོང་མ་དེ་ག་བ་ཡོད་རེད་ཅེས་བཀའ་བསྟན་གཉིས་ནང་ལ་བཙལ་བ་ཡིན་ན་དེ་ཡང་མཚན་གྱི་ཐོག་ནས་ཁྱེད་རང་མངོན་པ་གོང་མ་ཟེར་ཡས་ཅིག་དང་རྣལ་འབྱོར་སྤྱོད་པའི་མངོན་པ་ཟེར་ཡས་ཅིག་དེ་ཡང་རྙེད་ཀྱི་མ་རེད། འོ་ན་ག་རེ་ཡོད་ཟེར་ན་བསྟན་འགྱུར་གྱི་ནང་ལ་དེ་སེམས་ཙམ་ཟེར་ཡས་ཀྱི་སྡེ་ཚན་དེའི་ནང་ལ་ཡོད་རེད་བ། སེམས་ཙམ་ཟེར་ཡས་ཀྱི་སྡེ་ཚན་དེའི་ནང་ལ་ཡོད་རེད། འོ་བསྟན་འགྱུར་གྱི་ནང་ལ། ཨ་ནི་ད་ལྟ་དེའི་ཁུངས་གཏུགས་ས་འདྲ་བོ་བཀའ་འགྱུར་གྱི་ནང་ལ་ཡིན་ན་ཨ་ནི་སྤྱིར་བཏང་གི་ད་ལྟ་དེ་མདོ་སྡེ་གི་སྡེ་ཚན་ནང་ལོགས་ལ། དཔེར་ན་མདོ་སྡེ་དགོངས་པ་ངེས་འགྲེལ་ད་འདིའི་གནད་འགག་ཆེ་ཤོས་གཅིག་རེད་ད། དེ་ག་ནང་བཞིན་གྱི་ཨ་ནི་ལང་ཀར་གཤེགས་པའི་མདོ། རྒྱན་སྟུག་པོ་བཀོད་པའི་མདོ། འདི་གའི་ཚང་མ་འདི་ཆོས་མངོན་པའི་མདོ་རུ་ཞུས་ན་མ་འགྲིག་པ་གང་ཡང་ཡོད་མ་རེད། ཡང་སྐད་ཆ་རྡོག་རྡོག་ད་རང་ཆགས་ཀྱི་ཡོད་རེད། གཏན་ལ་ཕབ་ས་དེ་རེད་བ། འོ་འདི་བྱས་ནས་ཨ་ནི་སེམས་ཙམ་ཟེར་དེའི་ནང་ལོགས་ལ་ཨ་ནི། སྡེ་ཚན་དེའི་ནང་ལོགས་ལ་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དེའི་འོག་གི་འགྲེལ་བ་དེ་ཚང་མ་འདིའི་ནང་ལ་རྙེད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ད་འདིའི་གི་མཚོན་བྱེད་ལ་དཔེར་ན། ད་མངོན་པ་གོང་མ་མཚོན་བྱེད་ཀྱི་དཔེ་ཆ་ག་རེ་རེད་ལབ་ན་ས་སྡེ་ལྔ། རེད་བ། ས་ཡི་དངོས་གཞི་དང་དེ་འདྲ་ཡོད་རེད་བ། འོ་དེ་གྱིས་བྱས་ནས་ས་སྡེ་ལྔ་རེད། དེའི་ནང་ནས་རྣམ་པར་གཏན་ལ་དབབ་པ་བསྡུ་བ། དང་ས་ཡི་དངོས་གཞི་གཉིས་དེའི་ནང་ལ་སེམས་སེམས་བྱུང་གི་རྣམ་གཞག་དེ་རྒྱས་པ་ཞེ་པོ་ཅིག་ཡོང་གི་ཡོད་རེད་ད། དེ་ཡིན་གཅིག་མིན་གཅིག་གཟིགས་ཐུབ་པ་གནང་ན་ཡག་པོ་ཡོད་རེད། འདི་མ་བྱུང་བ་ཡིན་ན་ དེ་ནས་མར་བྱས་ནས་ཡ་ས་དེ་སྔ་མེད་ན་ད་ང་རང་ཚོ་འདུལ་ཕྱོགས་འདི་འདུལ་བ་རྣམ་གཉིས་ཟེར་ནས་ཡ་ཐེག་པ་ཆེན་པོ་འདུལ་བ་དང་མངོན་པ་ཀུན་བཏུས་གཉིས་དེ་རེད་བ། ཐེག་པ་ཆེན་པོ་གི་རྣལ་འབྱོར་སྤྱོད་པའི་མངོན་པ་གཉིས་དེ། འདི་ཡིན་གཅིག་མིན་གཅིག་གཟིགས་དགོས་ཡ་འདྲ་བོ་ཞིག་ཡོད་རེད་ད། གང་ཅི་ཐེག་པ་ཆེན་པོ་མངོན་པ་ལ་གཟིགས་དགོས་ན་རེད་བ། ཨ་ནི། ཐེག་པ་ཆེན་པོའི་འདུལ་བ་དེ་ནི་ཁོ་རང་རྡོག་རྡོག་བྱས་ནས་ཡ་ཨ་ནི་རྣམ་བཤད་བརྒྱད་ཀུན་གཞི་རྣམ་ཤེས་མཚན་ཉིད་གསུམ་གྱི་རྣམ་གཞག་ཁ་ཐུག་ཁོ་རང་གཏན་ལ་ཕབ་ནས་ཡ་རྒྱས་བཤད་གསུངས་ཡོད་རེད། ཨ་ནི་མངོན་པ་ཀུན་བཏུས་ཀྱི་ནང་ལ་ཡིན་ན་ཨ་ནི་དེ་ག་ཟེར་དགོས་རེད་ཅིག་ལེའུ་ལྔ་ཡི་བདག་ཉིད་ཀྱི་ནང་ལ་ཡ་ཨ་ནི་ཐམས་ཅད་ཕར་སྡོམ་བྱས་ནས་ཡ་སྡོམ་ཆེན་པོ་ཞིག་བརྒྱབ་བཞག་ཡོད་རེད་ད། འདི་ཡིན་དུས་སྒང་ལ། དམིགས་བསལ་གྱི་དང་པོ་དེ་མཚན་ཉིད། མཚན་ཉིད་ཀུན་ལས་བཏུས་པའི་ནང་ལ་ཨ་ནི་ཕུང་ཁམས་རབ་བཤད་སེམས་སེམས་བྱུང་གི་རྣམ་གཞག་ཚང་མ་རྒྱས་པ་འདི་ན་ཡོང་གི་རེད། འོ་འདི་ཨ་ནི་རྣམ་པ་ཚོ་གིས་མཁྱེན་དགོས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདི་ལས་མར་ཕྱིན་པ་ཡིན་ན་སེམས་ཙམ་ཟེར་སྡེ་ཚན་འདིའི་ནང་ལོགས་ལ་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་20པའི་རབ་ཏུ་བྱེད་པ། 30པའི་རབ་ཏུ་བྱེད་པ། དེ་ག་ནང་བཞིན་ཕུང་པོ་ལྔ་ཡི་རབ་ཏུ་བྱེད་པ། ད་འདི་ཁྱེད་རང་ཚོ་དམིགས་གཅིག་ཁ་ཚ་དགོས་གཏུགས་ལ་ཡ་ཨ་ནི་མངོན་པ་ཀུན་བཏུས་ལས་བསྡུས་སུ་ཅིག་ལྟ་དགོས་ན། དམིགས་བསལ་གྱི་ཡ་ཕུང་པོ་ལྔ་ཡི་རྣམ་གཞག་དེ་དང་སེམས་སེམས་བྱུང་གི་རྣམ་གཞག་ཅིག་ཡག་ཤོས་ཤིག་ལྟ་དགོས་ན། ཁ་ཐུག་ཁོ་རང་ཕུང་པོ་ལྔ་ཡི་རབ་བྱེད་འདི་ནང་ཚུད་བཞག་དགོས་རེད། དེ་ལ་ཡ་རྒྱ་འགྲེལ་མང་པོ་ཡོད་པའི་ནང་ནས་ཨ་ནི་སློབ་དཔོན་བློ་གྲོས་བརྟན་པ། སི་ཏྲི་མ་ཏི། ཨ་ནི་ཁོང་རང་གི་འགྲེལ་པ་དེ་ཡིན་གཅིག་མིན་གཅིག་ཀློག་གནང་དགོས་ད། འགྲེལ་པ་དེ། སྤྱིར་བཏང་འགྲེལ་པ་རྒྱ་འགྲེལ་མི་འདྲ་བ་གསུམ་བཞི་ཅིག་ཡོད་རེད། སློབ་དཔོན་ས་ཡི་རྩ་ལག་ཞུ་མཁན་དང་ཁོང་ཚོ་ཡོད་རེད། ཡིན་ན་ཡང་སློབ་དཔོན་ད་ལྟ་བློ་གྲོས་བརྟན་པའི་གི་འགྲེལ་པ་དེ་ད་སློབ་དཔོན་བློ་གྲོས་བརྟན་པ་དེ་དངོས་གནས་མངོན་པ་རང་མཁན་ཡིན་པ་ནང་བཞིན་ཅིག་གིས་ཨ་ནི་མངོན་པ་གོང་འོག་གཉིས་ཆ་ལ་ཡང་འགྲེལ་པ་ཧ་ཅང་གི་ད་ཅིག་ག་ཚོད་ཚགས་ཚུད་པ་དེ་འདྲ་གནང་ཡོད་དུས་དེ་ཡིན་གཅིག་མིན་གཅིག་གི་ཀློག་ཐུབ་པ་གནང་དགོས་རེད་ད། ཡང་ཕུང་པོ་ལྔ་ཡི་རབ་བྱེད་ཟེར་ཡས་དེ་ད་ལྟ་ང་རང་ཚོ་དཔལ་ལྡན་ཟླ་བ་གྲགས་པའི་གི་ཡང་ཡོད་རེད། ད་འདི་གས་དེ་ངས་ངོས་འཛིན་བྱས་བྱས་ནས་མ་འོངས་པ་ལ་ཡང་དབུ་མ་པའི་གི་ཆོས་མངོན་པ་ཟེར་ན་ཡང་མ་འགྲིག་པ་མི་འདུག་ཟེར་ནས་ཞུ་གི། དེ་ན་དཔེ་ཆ་ཚན་པ་མང་པོ་ཞིག་ཡོད་རེད། དབུ་མའི་སྡེ་ཚན་གྱི་ནང་ལ་ཡང་ཨ་ནི་གཅིག་དེ་སློབ་དཔོན་ཟླ་བ་གྲགས་པའི་གི་ཕུང་པོ་ལྔ་ཡི་རབ་བྱེད་རེད། འདི་ལ་ཡི་འགྲེལ་པ་ཡང་ཡོད་རེད་ད། འདིའི་ནང་ལ་ཡང་སེམས་བྱུང་གི་རྣམ་གཞག་གྲངས་ཀ་རྒྱབ་སྟངས་སྡེ་ཚན་སྒྲིག་སྟངས་ཚང་མ་ཁག་ཁག་སྒྲིག་བྱས་ཡོད་རེད། དེ་ཡིན་དུས་ཁོ་ཡང་ཡང་རྒྱུ་སྡེ་ཚན་གཅིག་རེད་ཟེར་ན་མ་འགྲིག་པ་ཡོད་མ་རེད། ད་གང་ཅི་མདོར་ན་སེམས་ཙམ་གྱི་ཨ་ནི་ག་རེ་ཟེར་དགོས་རེད། སེམས་ཙམ་ཟེར་སྡེ་ཚན་འདིའི་ནང་ལོགས་ནས་ཨ་ནི་རྣལ་འབྱོར་སྤྱོད་པའི་ཆོས་མངོན་པའམ་མངོན་པ་གོང་མའི་གི་ཆོས་མངོན་པའི་རྣམ་གཞག་འདི་ཚང་མ་འདིའི་ནང་ལོགས་ལ་ཨ་ནི་རྒྱས་བཤད་ཡོད་རེད། ཨ་ནི་རྣམ་པ་ཚོ་གིས་མ་འོངས་པ་ལ་ཡང་ཞིབ་འཇུག་གནང་། སློབ་སྦྱོང་གནང་དུས་ཨ་ནི་དེ་ནས་མར་བྱས་ནས་གཟིགས་ན་ཡག་པོ་ཡོད་རེད་ཟེར་དེ་ཞུ་ཡས་ཡིན་རེད་བ། ད་ང་རང་ཚོ་ད་གིན་ཞུས་པ་ནང་བཞིན་རེད། བོད་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཚམས་མཚམས་ཡང་བོད་པའི་མཁས་པའི་སློབ་སྦྱོང་སྦྱང་སྟངས་འདི་གང་ཟེར་ག་ཚོད་གནད་འདུས་པ། བརྗོད་བྱ་འདུས་པ་ཅིག་ལ་ཡང་ཨ་ནི་དཔེ་ཆའི་བང་ཚད་དང་དེ་འདྲས་ཀྱི་ཐོག་ནས་རྒྱས་བཤད་མེད་པ་ཉུང་རུ་ཉུང་རུ་འདུས་པ་ལ་དགའ་བ་ཞིག་དེ་འདྲས་ཀྱི་བོད་པའི་གི་ཅིག་ལམ་སྲོལ་ཞིག་ཡོད་དུས་སྒང་ལ། ཨ་ནི་ད་ཁོ་ཕལ་ཆེར་མ་གཏོགས་གཞན་པ་དེ་ཚོ་བཞག་བྱས་ནས་ཨ་ནི་མངོན་པ་ཀུན་བཏུས་དང་མངོན་པ་མཛོད་གཉིས་རང་ལ་སློབ་སྦྱོང་བྱས་ནས་རེད་བ། ཚང་མས་གི་གཅིག་བྱས་གཉིས་བྱས་གསུམ་བྱས། ད་ནུབ་ཕྱོགས་དང་འདི་གཉིས་མི་འདྲ་བ་གཅིག་དེ་ཡོད་རེད་བ། ད་ནུབ་ཕྱོགས་ལ་ཡིན་ན་ཁྱེད་རང་མི་གཞན་པ་གཅིག་གིས་བྱས་ཚར་ཕྱོགས་ཀྱི་སློབ་སྦྱོང་དེ་ཁྱོད་བྱས་ན་དགོས་པ་ཞེ་དྲག་མེད་རྒྱུ་རེད། བོད་ལ་ཡིན་ན་ཨ་ནི་ད་ག་རེ་ཟེར་དགོས་རེད་ཅིག་གཅིག་གིས་བྱེད་ཕྱོགས་དེ་གཉིས་ཀྱིས་བྱེད། གཉིས་ཀྱིས་ད་ག་རང་སྒང་ལ་ཡང་བསྐྱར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 ་གནས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། དངོས་གནས་བྱས་ན་སྔོན་མ་ནས་ཡང་ཨ་ནི་བྱེ་བྲག་བཤད་མཛོད་དེ་ཚོ་བསྒྱུར་ཡས་ཐབས་ཤེས་བཏང་ན། གང་ཟེར་ན་བོད་ཀྱི་ནང་ལ་བོད་པའི་གི་ལོ་ཙཱ་བ་མང་པོ་བྱུང་བ་རེད་ད། རྒྱ་ནག་ཤེས་མཁན་དེ་འདྲས། ཡིན་ན་དེ་གས་ཐུག་ཡོད་མ་རེད། ཁྱོན་ཐུག་ཡོད་མ་རེད། དེ་མངོན་པ་ཀུན་བཏུས་དེ་མཛོད་རང་ལ་བཀར་བྱས་ནས་ཡ་བཞུགས་ཡོད་རེད་བ། འདིའི་འབྲས་བུ་ག་རེ་ཆགས་རེད་ཟེར་ལབ་པ་ཡིན་ན། ད་འདི་རྒྱ་ཆེ་གི་ཐོག་ནས་ངས་ཁྱེད་རང་ཚོ་འདི་སྤྱི་དང་ནུབ་ཕྱོགས་ཀྱི་ལམ་སྲོལ་ཅིག་རེད་ཨ། Presentation བྱེད་སྟངས་གཅིག་ལ་ཡང་མང་པོ་ཡོད་པས་ན་དེ་སང་ཉིན་བཀའ་མོལ་ཞུས་ན་འགྲིག་གི་ཡོད་རེད་དེ། ད་མངོན་པ་ཀུན་བཏུས་ལ་ད་ལྟ་ང་རང་ཚོ་བོད་འགྲེལ་གྲངས་ཀ་བརྒྱབ་པ་ཡིན་ན་ཨ་ནི་15 16ཞིག་རྙེད་ཀྱི་ཡོད་རེད། ཨ་ནི་མངོན་པ་མཛོད་ལ་ཡང་གྲངས་ཀ་བརྒྱབ་པ་ཡིན་ན་100ལྷག་རྙེད་ཀྱི་ཡོད་རེད། བརྒྱ་ཕྲག་ལྷག་རྙེད་ཀྱི་ཡོད་རེད། ད་འདིའི་ནང་ནས་མཁས་པ་ཆོས་བརྒྱུད་གང་གི་མཁས་པའི་གི་དོན་སྣང་མང་བ་སྤྲད་འདུག་ཟེར་ལབ་ན་ཨ་ནི་བརྒྱ་ཆ་བགོ་སྟངས་འདི་ཟེར་རེད། ད་ཁྱེད་རང་མཁྱེན་གྱི་འདུག་བས། དཔེར་ན་སེར་པོ་འདི་དགེ་ལུགས་མཚོན་བྱེད་རེད་བ། འདིའི་གི་ནང་ལ་དཔེར་ན་ཁོང་རྣམ་པའི་གི་འགྲེལ་པ་འདི་ད་ལྟ་ལག་པ་ལ་ཐོབ་ཡོད་ཀྱོག་གྲངས་ཀ་རྒྱག་འོང་དུས་སྒང་ལ་ཨ་ནི་འགྲེལ་པ་70 80ཞིག་ཡོད་རེད་ད། འདི་ཆོས་བརྒྱུད་སོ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 ་རེད་བ། བཀའ་གདམས་པ་བྱས། ས་སྐྱ་བྱས། བཀའ་བརྒྱུད་བྱས། ད་རྙིང་མའི་ནང་ལ་འདི་དཀོན་པོ་ཞེ་པོ་ཅིག་ཡོད་རེད་ད། མཛོད་ཀྱི་འགྲེལ་པ་འདི། འོ་དེ་འདྲ་བྱས་ནས་གཉིས་གསུམ་ཅིག་མ་གཏོགས་ད་ལྟ་ང་ཚོ་རྙེད་ཀྱི་ཡོད་མ་རེད་ད། མི་ཕམ་དང་མཁན་ཆེན་གཞན་དགའ་དང་ཁོང་ཚོའི་མཆན་འགྲེལ་འདྲ་བོ་དེ་འདྲ་འགའ་ཤས་མ་གཏོགས་རྙེད་ཀྱི་ཡོད་མ་རེད། འོ་འདུག་བྱས་ནས་ད་འདིའི་གི་ གཅིག་ག་རེ་མཚོན་གྱི་ཡོད་རེད་ཟེར་ན། མངོན་པ་ཀུན་བཏུས་ལས་མངོན་པ་མཛོད་ལ་ཕྱིས་འབྱུང་མཁས་པ་རྣམས་ཀྱིས་དོ་སྣང་ཆེ་བ་སྤྲད་པ་མཚོན་གྱི་ཡོད་རེད། གང་ཟེར་ན་མངོན་པ་ཀུན་བཏུས་ལ་བོད་འགྲེལ་15་16་ཅིག་མ་གཏོགས་ཡོད་མ་རེད། མངོན་པ་མཛོད་ལ་100་ལས་ལྷག་པ་ཡོད་རེད་བ། ད་འདི་ཁོ་རང་གིས་ག་བ་ཤུགས་བརྒྱབ་འདུག་ཟེར་ལ་འདི་ལས་སླ་པོ་རྟོགས་ཧ་གོ་འདུག་ཨ། གཉིས་པ་ལ་འདི་ལ་པའི་ཅར་ཟེར་གྱི་རེད། ད་ཨིན་ཇི་རེད་བ། ཟེར་དུས་སྒང་ལ་ཁོ་བརྒྱ་ཆ་བགོ་སྟངས་ཅིག་རེད། པའི་ཅར། ཨ་ནི་གཅིག་ལ་གྷ་རབ་ཟེར་དང་དེ་འདྲ་མང་པོ་ཡོད་རེད། འདི་གཉིས་པ་འདི་ནི་ང་ཚོ་ག་རེ་ཤེས་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ཆོས་བརྒྱུད་བཞིའི་ད་བཀའ་གདམས་དང་བཅས་པའི་ནང་ནས་མངོན་པ་མཛོད་ལ་ཡང་རྩལ་འདོན་གནང་ནས་སློབ་སྦྱོང་ཤུགས་ཆེ་ཤོས་ཆོས་བརྒྱུད་སུས་བྱས་འདུག་ཟེར་དེ་མཚོན་ཐུབ་ཀྱི་རེད་ད། དཔེར་ན་དགེ་ལྡན་པས་ཤུགས་ཆེ་ཤོས་བྱས་འདུག་ཨ། འགྲེལ་པ་ཁོ་རང་70་80་ཡོད་རེད་ད། ཁོང་ཚོས་ད་ལྟ་རྙེད་ཡོད་པའི་ནང་ནས་ཡ། འོ་དེ་འདྲས་བྱས་ནས་ཡ་ལོ་རྒྱུས་ཀྱི་སྒྲོམ་དེ་སྒྲིག་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་གི་དངོས་གནས་དྲང་གནས་ཀྱི་ཅིག་ག་སོ་ལུས་ཡོངས་སུ་རྫོགས་པ་དེ་ཁྱེར་བྱས་ནས་ཨ་ནི་ཆོས་མངོན་པ་ཀུན་བཏུས་ཡིན་ན་རེད། མཛོད་ཡིན་ན་རེད། ཨ་ལས་ད་ངས་དངོས་གནས་ཅིག་ཤེས་སོང་ཨ་ཟེར་ཞིག་འདུག་བ། དེ་འདྲས་ཀྱི་གནས་སྐབས་ཅིག་སྐྱེ་གི་རེད་ད། ཨ་ཧ་མོ་མེན་ཅིག་ར་ཝའོ་ཟེར་ཞིག་དེ་འདྲས་ཅིག་སྐྱེ་གི་རེད། ད་ང་རང་ཚོ་བོད་ལ་འདི་ཡོད་རེད་བ། བོད་པའི་ཆོས་ཀྱི་བཤད་སྲོལ་ལ་འདི་ཡག་པོ་ཞེ་དྲག་ཅིག་རེད། རྒྱ་གར་ནས་བརྒྱུད་པ་རེད། ཚིག་གི་གང་རེད་འགྲོས་ནོན་པ་ཨ་ནི་རུ་སྦལ་གྱི་གོམ་སྟབས་ལྟ་བུ་ཟེར། ས་བཅད་ཀྱི་སྡོམ་ནོན་པ་སྟག་མོའི་མཆོང་སྟབས་ལྟ་བུ་ཟེར་ནས་ཡ་འདི་དཔེ་སྐད་ཆ་དེ་ཚོ་སྙན་པོ་དང་ཡག་པོ་ཞེ་པོ་ཅིག་རེད། ཡིན་ན་ཡང་དེའི་ནང་ལ་ཚིག་གི་ཐོག་ལ་གཅིག་པུ་འཛུལ་ག་ཐལ་རེད་བ། རྗེས་མ་ཁྱེད་རང་གིས་མངོན་པ་མཛོད་འམ་མངོན་པ་ཀུན་བཏུས་ཀྱི་སྤྱི་བཤད་ག་རེ་རེད། སྒྲོམ་ག་རེ་ལབ་ན་ཁྱེད་རང་ནག་འཐོམ་ཞིག་རེད། ག་རེ་ཟེར་ཚིག་རྐྱང་རྐྱང་རེད་བ། རྩ་དེ་རེད་བ་ད། འོ་དེ་རེད་བྱས་ནས་རྩ་ཡང་དེ་འདྲས་རང་འཐོམ་རྒྱུ་ཡོད་མ་རེད་ད། མཚམས་མཚམས་ཕྱི་ནས་ཁོའི་སྤྱི་སྒྲོམ་དེ་ལྟ། མཚམས་མཚམས་ནང་ལ་འཛུལ་ནས་ཡ་ཚིག་དེ་ལྟ། དེ་འདྲས་བྱས་ཡོང་དུས་ཨ་ནི་ཆ་ཚང་ཞིག་ཁྱེར་ཡས་ཡོད་པ་ཅིག་རེད་བ། ཁྱེར་ཡས་ཡོད་པ་ཅིག་དགོས་རེད་ད། དེ་མ་གཏོགས་སྔོན་མ་འདི་འདྲའི་སློབ་སྦྱོང་བྱ་མཁན་ངས་མཐོང་མྱོང་། ང་རང་འདི་འདྲའི་ནང་ལ་གཅིག་ཡིན། དཔེ་ཚིག་འགྲེལ་རྐྱང་རྐྱང་ཚིག་འགྲེལ་རྐྱང་རྐྱང་ཚིག་རྐྱང་རྐྱང་ཚིག་རྐྱང་རྐྱང་རེད་བ། གཅིག་ཤུགས་རྒྱབ་རྒྱབ་རྒྱབ་དུས་སྒང་ལ་ཨ་ནི་དེ་རྦད་ག་རེ་ཟེར་དགོས་རེད་ཅིག་དོན་དག་ངོ་མ་དེ་ཁྱེར་ཡས་མེད་པ་ཆགས་ཡས་ཞུ། འོ་དེ་འདྲས་ཡོད་རེད། དེ་སྔོན་མ་ངའི་རོགས་པ་ཅིག་ངས་ཁོ་ལ་སྐད་ཆ་དྲིས་ཡིན་ཉིན་ཅིག་ཁོས་དེ་འདྲ་རང་ཟེར་གྱི་འདུག་ཁོའི་སྤྱོད་འཇུག་པར་ན་ད་པ་རེ་གང་ཟེར་ཅིག་སྐྱེ་བ་སྐྱེ་བ་ད་པ་ཡིན་ན་ཟེར། ཁོས་ང་སྔོན་མ་ཐེངས་མ་ཅིག་བཤད་གྲྭ་ཅིག་ལ་ང་འདུག་སྟེ་ད་འཆམ་འཆམ་ཕྱིན་ཡིན་པ། དེ་ད་ང་མཐོ་སློབ་ནས་ཚུར་སླེབས་ནི་རེད། ཨ་ནི་བཤད་གྲྭའི་རྣམ་གཞག་དེ་ད་སློབ་སྦྱོང་བྱེད་སྟངས་ག་འདྲ་འདུག་བསམ་ངས་ཁོ་ལ་ད་དྲིས་ཡིན། ག་རེ་སྦྱང་གི་ཡོད་ཟེར་ལ་སྤྱོད་འཇུག་སྦྱང་གི་ཡོད་ཟེར། ཨ་ནི་ཁྱེད་རང་འདི་ནི་ག་རེ་ཤེས་སོང་ཟེར་ཞིག་ལབ་དུས་གང་ཞིག་སྦྱང་དེ་སྦྱང་གི་ཡོད་ད་ག་རེ་ལབ་ཡིན་ཧ་གོ་གི་མི་འདུག་ཟེར་འདུག་དེ་བདེན་པ་ཆགས་ཀྱི་རེད་བ། འོ་དེ་འདྲ་བྱས་ནས་ཡ་ཧ་ཅང་དཔེ་ཁོ་རང་ནང་ལ་འཛུལ་ཐག་ཆོད་ཡ་ཡོད་མ་རེད་ད། ཨོ་ཝར་བིའུ་ཕ་རེམ་ཝོག་འདི་ལྟ་ཤེས་དགོས་ད་འདི་ལྟ། ཨ་ནི་ཚིག་འདི་ཚོ་ཕར་བསྡད་པ་ཡིན་ན་ད་དངོས་གནས་དྲང་གནས་ཡིན་ད་ཅིག་ག་རེ་ཟེར་དགོས་རེད། ད་དེ་ལ་ཡང་ངེས་ཤེས་སྐྱེ་ཡ་ཡོད་རེད་བ། འོ་དེ་འདུག་བྱས་ནས་འདིའི་ངས་ཁྱེད་རང་ཚོར་མཚོན་བྱེད་ཙམ་ཞིག་བསྟན་གྱི་ཡོད་རེད་བ། ད་ལྟ་བར་དུ་ག་འདྲས་འདུག་ངས་བཤད་པ་དེ་གོ་གི་འདུག་པས། འདི་ལ་དྲི་བ་ཡོད་པས། རེད་རེད། རེད་རེད། ད་འདི་དྲི་བ་དཔེ་ཡག་པོ་རེད། ཡིན་ན་ཡང་དྲི་བ་འདི་ག་ཚོད་ག་དུས་ཡིན་ན་ང་རང་རྩོད་པ་བརྒྱབ་བསྡད་ཡས་ཤིག་རེད་བ། འདི་རྩོད་པ་འདི་ཡོད་ཡོད་རེད། འདི་ད་ལྟ་ང་ཚོས་སློབ་དཔོན་རྒྱལ་བའི་སྲས་ད་འདི་ཆ་ཚང་གི་མངོན་པ་སྡེ་བདུན་གྱི་གྲངས་ཀ་རྒྱབ་ཡས་དེ་དང་། ད་ག་ནང་བཞིན་གྱི་འདི་གི་ཨ་ནི་ག་རེ་ཟེར་དགོས་རེད། རྩོམ་པ་པོ་སུ་རེད་ཟེར་གྱི་རེད་བ། དེ་ཆ་ཚང་གི་ཁུངས་གཏུགས་ས་འདི་ད་ལྟ་མངོན་པ་མཛོད་ཀྱི་རྒྱ་འགྲེལ། སློབ་དཔོན་རྒྱལ་བའི་སྲས་གྲགས་པའི་བཤེས་གཉེན་རེད་བ། ཁོང་རང་གིས་མཛད་བཞག་པ་འགྲེལ་བ་དེའི་ནང་ལོགས་ལ་ཡོད་རེད། ད་འདི་སྐོར་ར་ག་ནས་བརྒྱབ་པ་ཡིན་ན་ཡང་ཚང་མ་ཁུངས་དེ་ནས་འགྲོ་གི་ཡོད་རེད་ད། འགྲོ་གི་ཡོད་རེད། འདི་གི་རྩོད་པའི་གི་གཞི་ཐུག་ས་དེ་ག་པར་ཐུག་གི་ཡོད་རེད་ཟེར་ལབ་པ་ཡིན་ན། མངོན་པ་སྡེ་བདུན་འདི་སངས་རྒྱས་ཀྱིས་ཁ་ཐུག་ཞལ་ནས་གསུངས་པའི་གི་ཚིག་རེད་མ་རེད། ད་རྩོད་པ་དྲི་བ་འདི་རེད། དྲི་བ་འདི་སྒང་ཐུག་གི་ཡོད་རེད་ད། འདི་ག་འདྲ་ཞིག་དྲི་བ་འདི་སླེབས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན། ཁམས་ཀྱི་ཚོགས་ནི་གང་པོའི་ཕྱིར། རེད་བ། རྣམ་ཤེས་ཚོགས་ནི་ལྷར་སྐྱེ་ཡི། ཞེས་ཡོང་དུས་སྒང་ལ། ཨ་ནི་རྒྱལ་བའི་སྲས་ཀྱི་ཞལ་དཔང་ག་རེ་གསུང་དགོས་རེད་ལབ་དུས་སྐབས་སུ། ཨ་ནི་དཔེར་ན་ང་རང་ཚོ་ད་ལྟ་དེ་གདགས་པའི་བསྟན་བཅོས་མང་གལ་བུ་ཞེས་གསུང་དུས་སྒང་ལ། གདགས་པའི་བསྟན་བཅོས་དེ་ཨ་ནི་མང་གལ་བུ་ཡིས་བརྩམས་རེད་ཟེར་ལབ་ཀྱི་ཡོད་རེད་དང་། མང་གལ་བུ་ཡིས་བཏུས་པ་རེད་ཟེར་ལབ་ཀྱི་ཡོད་རེད་ད། འདི་གཉིས་ལ་མ་མཐུན་པ་བྱས་ནས། འགྲེལ་པ་རྒྱབ་སྟངས་ལ་མ་མཐུན་པ་བྱས་ནས། ཨ་ནི་འདི་ག་ཟེར་བའི་མངོན་པ་སྡེ་བདུན་སངས་རྒྱས་ཀྱི་བཀའ་ཡིན་མིན་ཟེར་རྩོད་པ་དེ་ནི་སླེབས་པ་རེད་བ། ད་འདི་ལ་ཡ་ཨ་ནི་སློབ་དཔོན་དབྱིག་གཉེན་ཁོ་རང་གི་བཞེད་པ་ལྟར་དུ་བྱས་ནས། ཨ་ནི་ག་རེ། མདོ་སྡེ་པའི་ཕྱོགས་བཟུང་ནས་བྱེ་བྲག་སྨྲ་བ་ལ་མར་བཤད་ཡོང་བའི་སྐབས་སུ་ཡིན་ན། ཨ་ནི་ད་ལྟ་ང་ཚོ་གང་ཡིན་གོ། ད་ལྟ་དེ་ཚིག་དེ་ཡོད་རེད་བ། མངོན་པ་མཛོད་ཀྱི་དབུ་དེ་ག་རེ་རེད་བ། བརྗེད་སོང་། དེ་མདོར་ན་དེ་སྟོན་པའི་གསུང་སོགས་ལོ་ཞེས་ནས་ཡ་ཟེར་དེ་ཁོ་རང་གིས་མ་རངས་པའི་ཚིག་རེད་ཞེས་དེ་གསུངས་ཡོད་རེད་བ། གསུངས་ཡོད་རེད། དེ་ཡིན་དུས་སྒང་ལ། རྒྱུ་མཚན་འདི་ལ་བལྟས་ནས་ཨ་ནི་མངོན་པ་སྡེ་བདུན་འདི་བསྟན་བཅོས་རེད། ག་རེ་བྱས་ཟེར་ན། འདི་དགྲ་བཅོམ་པ་སོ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 འི་གི་ཡ་གསུངས་བཞག་རེད། མ་གཏོགས་ཅིག་གི་སར་སངས་རྒྱས་ཀྱི་ཁ་ཐུག་བཞག་ནས་གསུངས་བཞག་པ་དེ་ནས་བཏུས་པ་དེ་འདྲ་མ་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད་བ། དེ་ལ་ཡང་རིགས་པའི་གི་གནོད་པ་ཡོད་པ་སོང་ཙང་། ཨ་ནི་དཔེར་ན་དུས་གསུམ་རྫས་གྲུབ་ཁས་ལེན་ན་གནོད་པ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་། ད་རྒྱུ་མཚན་འདི་ལ་བརྟེན་འདི་གསུང་དགོས་རེད། མ་གཏོགས་ད་འདི་གཉིས་ཀྱི་ག་རེ་ཟེར་རེད། དངོས་གནས་དྲང་གནས་ཀྱི་ད་ཁྱེད་རང་གི་མཐར་ཐུག་ག་འདྲ་རེད། འདི་གཉིས་ག་རེ་ཆགས་ཀྱི་ཡོད་རེད་ཅེས་ལབ་པ་ཡིན་ན། ད་འདི་ཏོག་ཙམ་ལབ་ཁག་པོ་འདྲ་ཞིག་དེ་ང་ལ་ལན་མེད་ཞུས་ན་ད་འདི་ཡག་ཤོས་ཤིག་འདྲ་བོ་ཞིག་རེད། ཁོ་རང་ཕར་བསྟན་བཅོས་དང་འདི་གྱད་ཚང་མ་ལ་ལྟོས་པ་ཡིན་ན། ག་རེ་ཟེར་ན་ང་རང་ཚོའི་བཀའ་དང་བསྟན་བཅོས་ཀྱི་མཚན་ཉིད་འདི་རྒྱུད་བླ་མའི་གི་ནང་ལ་བཞག་ཡོད་རེད་བ། རྒྱུད་བླ་མའི་གི་ནང་ལ་བཞག་ཡོད་རེད། མདོ་སྡེ་རྒྱན་གྱི་ནང་ལ་བཞག་ཡོད་རེད། དེ་འདྲ་འདི་ཚང་མ་ཅིག་བལྟ་ཡོང་དུས་སྒང་ལ་ཡ་ཨ་ནི་ག་རེ་ཟེར་རེད། སངས་རྒྱས་ཀྱི་བཀའ་ལ་ཡང་ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ་ཡོད་དུས་སྐབས་སུ། ཨ་ནི་རྗེས་སུ་གནང་བའི་བཀའ་ཡི་ཐོག་ནས་བཞག་འོང་དུས། ཨ་ནི་དཔེར་ན་མངོན་པ་སྡེ་བདུན་འདི་བཀའ་རེད་ལབ་ན་ཁས་ལེན་ཆོག་པ་ཞིག་ཨ་ནི་ཡང་ག་རེ་ཟེར། ཞལ་ནས་གསུངས་པའི་བཀའ་བྱས་འོང་དུས་ཡང་འདི་སངས་རྒྱས་ཀྱིས་གསུངས་པའི་བཀའ་མ་རེད་ཞེས་ནས་ཁས་ལེན་དགོས་ཡས་ཤིག་འོ་དེ་འདྲ་ཆགས་ཀྱི་ཡོད་རེད་དེ། ད་འདི་ལ་ཡང་ག་རེ་ཟེར་དགོས་རེད། མདོར་ན། ད་ལྟ་ང་ཚོས་དྲི་བ་ལ་ལན་བརྒྱབ་པའི་སྐབས་སུ་ཡང་ཨ་ནི་མངོན་པ་མཛོད་ཀྱི་ནང་ལ་ག་རེ། འདྲི་དང་གཞག་པར་བྱ་བའི་ཆོས་ཟེར་ནས་ཡང་མདོར་ན་ལན་བཞི་ལྔ་ཅིག་ཡོད་རེད་བ། ལན་བཞི་གོ་གཅིག་དང་ནི་རྣམ་བཅད་དང་། འདྲི་དང་གཞག་པར་ལུང་མ་བསྟན་ཟེར་ནས་གསུངས་ཡོད་རེད་བ། འོ་དེ་ཡིན་དུས་ག་ལ་འདི་དངོས་གནས་བྱས་ན་རྣམ་པར་ཕྱེ་སྟེ་ལན་བརྒྱབ་དགོས་ཡས་ཀྱི་དྲི་བ་དེ་རེད། ད་ངའི་བསམ་ཚུལ་བྱས་པ་ཡིན་ན། འོ་དེ་ཡིན་སྟངས་དེ་ད་ངས་འགྲེལ་བཤད་དེ་བསྐྱོན་པ་ཅིག་དེ་རང་བྱས། ཨ་ནི་གཞན་པ་དྲི་བ་གཞན་པ་ཡོད་ན། གནས་བརྟན་སྡེ་པའི་མངོན་པ་དེ་ཁོ་རང་ད་ལྟ་དཔེ་ཆ་ཚང་བ་ཁོ་རང་། ཁོང་ཚོ་ལ་ཡག་ཤོས་ག་རེ་ཡོད་ལབ་ན། སྡེ་སྣོད་གསུམ་ཆ་ཚང་བ་ཡོད་རེད། སྡེ་སྣོད་གསུམ་འགྲེལ་བ་དང་བཅས་པ། ཁོ་རང་སངས་རྒྱས་ཀྱིས་གསུངས་པའི་སྡེ་སྣོད་གསུམ་ཡིན་ཤག་བྱས། ཁོང་ཚོ་ཏྲི་པི་ཊ་ཀ་ཟེར་གྱི་འདུག་བ། Three Baskets། ད་འདི་ཁོང་ཚོ་ལ་གྲ་འགྲིག་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་བྱས་ནས། གནས་བརྟན་སྡེ་པ་ཟེར་ཡིན་འདི་ཁོང་ཚོས་ཀྱི་པཱ་ལི་སྐད་ཐོག་ལ་བཞག་ཡོད་རེད་བ། དེ་དང་ཕྱོགས་མཚུངས་ཅིག་གིས་ད་ལྟ་དེའི་གི་ག་ཟེར་བ་རེད། ད་ལྷོ་ཕྱོགས་ཨེ་ཤ་ཟེར་དགོས་རེད་བ། South Asian countries, Southeast Asian འདི་ཚོ་གི་ནང་ལོགས་ལ་དེ་ཆ་ཚང་ཁོང་ཚོས་ཏག་ཏག་བཞག་ཡོད་རེད། ད་སྐད་བསྒྱུར་ནས་ཡ་འབར་མ། སི་རི་ལང་ཀ། ཐའི་ལེན། མེན་མར་དེ་ཚོ་ནང་ན། དེ་གཅིག་པུ་མ་རེད། རྒྱ་ནག་ནང་ལ་ཡང་སྡེ་སྣོད་གསུམ་ཡོད་རེད། ད་རྒྱ་ནག་སྐད་ལ་ཡང་སྡེ་སྣོད་གསུམ་དེ་བཞག་ཡོད་རེད། འོ་དེ་ཡིན་དུས་སྒང་ལ། དེ་ཡིན་པ་སོང་ཙང་གནས་བརྟན་སྡེ་པའི་མངོན་པ་མདོ་ཆ་ཚང་བ་ཡོད་པ་མ་ཟད་ཅིག་གི་ས་མངོན་པའི་དགོངས་འགྲེལ། ད་ལྟ་དེ་ཁོང་རང་གིས་གསུངས་རེད་བ། སངས་རྒྱས་དབྱངས་ཟེར་བ། སངས་རྒྱས་དབྱངས་ཟེར་དང་བུདྡྷ་གྷོ་ཤ། ཁོང་རང་གིས་བརྩམས་བཞག་པའི་པོད་52ནས་ཅིག་58ཅིག་དེ་ཆ་ཚང་ཁོ་རང་ཏག་ཏག་ཁོ་རང་བསྡད་བཞག་ཡོད་རེད། ཁོང་ཚོ་ལ་དེ་ཡོད་རེད། དེའི་ནང་ལ་ཨ་ནི་སེམས་དང་སེམས་བྱུང་གི་རྣམ་གཞག་ཡང་དཔེ་མེད་ཀྱི་ཁག་ཁག་ཡོད་རེད། དེ་ཚང་མས་ཀྱི་མདོར་བསྡུས་ནས་ཁྱེད་རང་རྣམ་པས་ག་ཚོད་གཟིགས་ཐུབ་ན། དེའི་གི་སྡེ་སྣོད་གསུམ་གྱི་སྡོམ་གཅིག་འདི་རྣམ་པར་དག་པའི་ལམ་ཟེར་ཞུ་ར། བི་ཤུ་དྷི་མ་ག་ཟེར་ཞུ། འདི་གཟིགས་དགོས་རེད། ཨ་ནི་གལ་སྲིད་ཀྱི་ཡང་ད་ལྟ་མངོན་པ་མཛོད་ནང་བཞིན་བྱས་ནས་སྤྱི་སྡོམ་གྱི་མངོན་པའི་གི་སྡོམ་གཟིགས་དགོས་ན། ཨ་ནི་ཆོས་མངོན་པ་འདུ་བ་ཟེར་ཞུ་ར། ཨ་བྷི་དྷམྨ་སང་ག་ཧ་ཟེར་ཞུ། པཱ་ལིའི་ནང་ལ་དྷམྨ་ཟེར་རེད་བ། འོ་དེ་ཡིན་དུས་འོ་དེ་གཉིས་དེ་ད་ལྟ་སློབ་དཔོན་སེམས་དཔའ་རྡོ་རྗེ་གིས་བསྒྱུར་བཞག་པ་ཡོད་རེད་བ། མངོན་པ་འདུ་བ་ཟེར་དེ། སློབ་དཔོན་མ་འགགས་པས་བརྩམས་བཞག་པ་དེ་པོད་གཉིས་ཡོད་རེད། གལ་སྲིད་དབྱིན་ཇི་ཐོག་ལ་ཡང་སྤྲོ་བ་ཡོད་མཁན་ཡིན་ན་ དེ་ཡང་ཨ་ནི་བསྒྱུར་བཞག་རྒྱུ་དཔེ་ཡག་པོ་ཡོད་རེད། ད་ལྟ་དེ་ཁོ་རང་གིས་བསྒྱུར་བཞག་ཡོད་རེད་བ། ད་གང་ཡིན་ཁོ་བོ་དྷི་བྷི་ཁུ་གིས་བསྒྱུར་བཞག་རྒྱུ་གི་དེ་ཡོད་རེད། འོ་འདི་གཉིས་ཀློག་པ་ཡིན་ན་ཨ་ནི་མངོན་པ་སྡེ་ཚན་གསུམ་དེ་ཆ་ཚང་ཁྱེད་རང་གིས་སྤྱི་ཁོག་ཏུ་ཚང་མ་མཁྱེན་གནང་གི་རེད། ཨ་ནི་ཁོ་ཚོའི་གི་སེམས་སེམས་བྱུང་འགྲོ་སྟངས་ཏོག་ཙམ་ཁ་ཁ་གསུངས་ཡོད་རེད། ཁོ་ཚོའི་གི་སེམས་བྱུང་52་གྲངས་ཀ་རྒྱག་གི་ཡོད་རེད། སྡེ་ཚན་བཞག་སྟངས་ཁ་ཁ་རེད། མིང་བཏགས་སྟངས་ཁ་ཁ་རེད། དགེ་བའི་སེམས་བྱུང་ཟེར་ལབ་ཀྱི་མ་རེད། དཀར་པོའི་སེམས་བྱུང་ཟེར་ལབ་ཀྱི་རེད་བ། འོ་འདུག་སེ་བྱས་ནས་བཞག་གི་ཡོད་རེད། ད་འགྲིག་སོང་། ད་ངས་མར་འགྲོ་བཞག་དགོས་རེད་བ། ད་འདི་གཉིས་པ་ནས་བྱས་ད་དུས་ཚོད་ཞེ་དྲག་ལྷག་མ་སོང་དགོངས་དག་ད་འདི་ད་གཉིས་པ་འདི་སེམས་ཁམས་ཀྱི་ཆོས་མངོན་པའི་སེམས་ཁམས་རིག་པའི་སྐོར་ལ་ཡིན་ད། ད་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་སེམས་དང་སེམས་བྱུང་ངམ་སེམས་ཁམས་རིག་པ་ལ་ཐུག་ཡོང་བའི་སྐབས་སུ་ཨ་ནི་བོད་ཀྱི་མཁས་པ་རྣམས་ཀྱིས་ཨ་ནི་ཆོས་མངོན་པ་གོང་མ་དེ་ཡང་མངོན་པ་ཀུན་བཏུས་ལ་གཙོ་བོ་གཞི་བཞག་པ་ཞིག་གི་ཐོག་ནས་སེམས་དང་སེམས་བྱུང་གི་རྣམ་གཞག་དེ་སྦྱང་གི་ཡོད་རེད་བ། ད་དེ། ད་ངས་ཀྱི་ཞིབ་འཇུག་དེ་བྱས་ཡོང་དུས་སྐབས་སུ་ཡང་གནད་འགག་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལ་ཡང་ལྟ་དུས་གང་ལྟར་ང་རང་ཚོ་གྲངས་ཀ་བརྒྱབ་ཆུང་ཆུང་སྐབས་སུ་སྦྱང་ཡས་བཟོ་འདྲ་ཅིག་ཡོད་རེད་དེ། གལ་སྲིད་དངོས་གནས་དྲང་གནས་ཀྱི་ཁོང་གི་ཁྱད་པར་འབྱེད་སྟངས་ལ་བལྟས་པ་ཡིན་ན། དཔེར་ན་ང་རང་ཚོ་གི་སེམས་བྱུང་གི་སྡེ་ཚན་གྱི་ནང་ལ་ཡང་ཀུན་འགྲོ་ལྔ་དང་ཡུལ་ངེས་ལྔ་ཟེར་ཁྱད་པར་ཕྱེ་འདུག་བ། འདི་ད་ལྟ་མངོན་པ་མཛོད་ཀྱི་ནང་ལ་ཡང་ཡོད་མ་རེད་ལ། ཨ་ནི་གནས་བརྟན་སྡེ་པའི་མངོན་པའི་ནང་ལ་ཡང་ཡོད་མ་རེད། འདི་གནད་འགག་ག་པར་ཐུག་བསྡད་ཡོད་རེད་ཅེས་ཞུས་འོང་བའི་སྐབས་སུ་ཡང་ཨ་ནི། སེམས་དང་སེམས་བྱུང་གི་འབྲེལ་བ་གྲུབ་བྱེད་ལ་མཚུངས་པ་ལྔ་མཚུངས་ཟེར་ཞིག་བཞག་དགོས་པའི་སྐབས་སུ་ཡང་ཨ་ནི་མཚུངས་པ་ལྔ་མཚུངས་ཀྱི་རིགས་པ་དེ་ཨ་ནི་ད་ལྟ་ང་རང་ཚོ་གི་ད་ལྟ་ཡུལ་ངེས་བྱེད་ལྔ་ལ་ཡང་འདུན་པ་མོས་པ་དྲན་པ་ཏིང་འཛིན་ཤེས་རབ་ལ་ཚང་མ་སླེབས་ཀྱི་མི་འདུག་ཅེས་འཕགས་པ་ཐོགས་མེད་ཀྱི་ད་དེ་རྩོད་པ་དེ་རེད་བ། དེ་ཡིན་དུས་ཁོ་ཡིན་གཅིག་མིན་གཅིག་ཟུར་ལ་བཏོན་དགོས་འདུག་ག་རེ་སེམས་ཐམས་ཅད་ཀྱི་རྗེས་སུ་ཨ་ནི་འདུན་པ་སླེབས་ཀྱི་མི་འདུག་ག་རེ་ཟེར་ན་འདུན་པ་སྐྱེད་པར་བྱེད་པ་ལ་ངེས་ཤེས་དགོས་འདུག་རེད་བ། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་ཁྱེད་རང་ཁ་ལག་ཅིག་ཟ་གི་ཡོད་ན་དེ་ཁ་ལག་ཟ་དགོས་བསམ་པ་དེ་འདུན་པ་ཞིག་རེད་བ། ཁོ་རྩོལ་བ་ཁྱོན་ནས་མེད་པ་དང་ངེས་ཤེས་ཏོག་ཙམ་མེད་པ་ལ་ཁ་ལག་ཟ་དགོས་བསམ་པ་དེ་སྐྱེ་གི་མ་རེད། སྐྱེ་གི་མ་རེད། ད་ང་རང་ཚོས་ད་ལྟ་ཀུན་འགྲོ་ལྔ་ཟེར་དེ། ཡུལ་ཐམས་ཅད་དུས་ཐམས་ཅད་གནས་སྐབས་ཐམས་ཅད་དུ་ཨ་ནི་སེམས་ཀྱི་རྗེས་སུ་འབྲང་བའམ་འཁོར་དུ་ཡོད་པ་སོང་ཙང་ཁོ་ལ་ཀུན་འགྲོ་ལྔ་ཞེས་བཞག་པ་རེད་བ། མཚུངས་ལྡན་རྣམ་པ་ལྔ་མཚུངས་ཀྱི་སྒོ་ནས་ཡང་བཞག་དགོས་ཀྱི་རེད། ད་འདི་ཚོར་བ་འདུ་ཤེས་སེམས་པ་ཡིད་བྱེད་རེག་པ་ཟེར་དེ་ཚོ་རེད། དེ་ཡིན་དུས་དཔེར་ན་ང་རང་ཚོར་བ་ཟེར་འདི་སེམས་ལ་ཚོར་བ་མེད་པའི་གནས་སྐབས་ཡོད་མ་རེད་ད། འདི་མངོན་པ་ཆ་ཚང་གཅིག་པ་རེད་དེ། གཅིག་པ་རེད་འོང་། དེ་ཡིན་དུས་གང་ལ། ད་འདི། མཚུངས་པ་ད་ལྟ་འདི་ཀུན་འགྲོ་ལྔ་ཟེར་དེ་ཕྲ་བོ་ཞེ་པོ་ཅིག་གི་ཐོག་ནས་སེམས་ལ་འདྲིལ་གོ་དེ་ལས་ཀ་བྱེད་དགོས་རེད་ད། དེ་ཐེག་པ་ད་ལྟ་ང་ཚོ་དེ་ཆོས་མངོན་པ་མཛོད་ལས་དང་མངོན་པ་ཀུན་བཏུས་ཀྱི་སེམས་ལ་བྱ་བ་བྱེད་སྟངས་དེ་ཕྲ་བ་དང་ཟབ་པ་ཡོད་རེད། རྒྱུ་མཚན་གང་རེད་ཟེར་ན། ཁོའི་མཐའ་མ་ཐུག་ས་དེ་ཀུན་གཞི་ལ་ཐུག་དགོས་རེད་བ། མ་གཏོགས་ཡིད་ཀྱི་ཤེས་པ་ལ་ཐུག་གི་མ་རེད་དྲུག་པ། གང་ཟེར་མངོན་པ་མཛོད་ཀྱི་དྲུག་གི་ནང་ནས་ཡང་རྣམ་པར་ཤེས་པ་དྲུག་བཞག་པའི་ནང་ནས་ཡིད་ཀྱི་ཤེས་པ་དེ་རེད་བ། ད་ཟབ་ཤོས་དེ། ཡིན་ན་འདི་ད་ལྟ་མངོན་པ་ཀུན་བཏུས་འདི་མཚུངས་པ་ངོ་མ་མཐའ་མ་མཐའ་ཟུག་བལྟ་དགོས་ས་དེ་ཀུན་གཞི་ཡིན་པ་སོང་ཙང་དེ་དེ་ལས་ཟབ་པ་དང་ད་དེ་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད། འོ་ད་འདི་འདུག་ཟེར་ནས་རྣམ་པ་ཚོས་མཁྱེན་པ་གནང་དགོས། ད་འདི་ངས་ཆ་མཚོན་ཙམ་ཞུས་ན་འདི་རེད་རེད་བ། ད་ཡིན་ན་འདི་འདྲ་ཞིག་ཚིག་རེ་རེ་རེ་བྱས་ནས་ཞུ་མ་དགོས་ཞིག་ད་རེས་ངའི་དམིགས་ཡུལ་འདི་ཚང་མ་སྤྱི་སྡོམ་ཞུ་ཡས་དེ་ཡིན་རེད་བ། སྤྱི་སྡོམ་ཞུ་ཡས་དེ་ཡིན། ད་འདིའི་ནང་ནས་ཡ་འདི་ག་རེ་ཟེར་དགོས་རེད། དང་པོ་སེམས་ཟེར་དེ་ཁོ་ག་འདྲ་ཅིག་རེད་ཟེར་ནས་བལྟ་འོང་དུས་ང་རང་ཚོ་གི་ཡ་ཚིག་གི་ནང་ལ་ཡ་སེམས་ཟེར་དེ་ལ་ཅིཏྟ་ཟེར་ཞིག་སྒྲ་གི་ནང་སླེབས་ཡོད་རེད་བ། སེམས་ཟེར་དེ་ལ་ཅིཏྟ་ཟེར་ད་དེ་ལ་ཡ་བསགས་པའི་ངོ་སྤྲོད་ཅིག་དང་། བསལ་བའི་ངོ་སྤྲོད་དང་། ཤེས་པའི་ངོ་སྤྲོད་དང་དེ་འདྲ་ཁ་ཤས་ཁ་ཤས་ཤིག་ཁོའི་ནང་སླེབས་བསྡད་ཡོད་རེད་ད། ད་ང་རང་ཚོ་ད་ལྟ་འདི། མངོན་པ་གོང་མ་བཞི་ལ་བཞག་དུས་སེམས་དེ་ལ་ཡ། ཁོ་རང་ལ་གསལ་བའི་ངོ་བོ་འདི་གཙོ་བོ་རྩལ་བཏོན་དགོས་རེད། གལ་སྲིད་ཀྱི་མངོན་པ་འོག་མ་བཞི་ལ་བཞག་པའི་སྐབས་སུ་ཡིན་ན་ཁོའི་གི་ཡུལ་ཕར་རྒྱང་ཆད་དུ་འཛིན་པའི་ཡུལ་ཤེས་པ་ལ་གཙོ་བོ་བཞག་དགོས་རེད། དེ་གཉིས་དེ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ལབ་དུས་ག་རེ་ལབ་དགོས་རེད་ལབ་ན། མངོན་པ་གོང་མའི་གི་སེམས་དེ་མེ་ལོང་ནང་བཞིན་ཡོད་པ་ཅིག་ལ་ཡུལ་དེ་ཚུར་ཤར་ཐུབ་མཁན་ཅིག་གི་དེ་འདྲ་ལ་གསལ་བའི་རང་བཞིན་ཟེར་དགོས་རེད་བ། ད་མངོན་པ་གོང་མའི་ལུགས་སྲོལ་ལྟར་དུ་བྱས་པ་ཡིན་ན་ང་རང་ཚོ་མིག་གིས་རྒྱ་ཅོག་མཐོང་བ་ནང་བཞིན་བྱས་ནས་སེམས་དེ་ཕར་ཡུལ་ལ་འཇུག་ནས་ཨ་ནི་ཡུལ་དེ་ཤེས་དགོས་ཀྱི་རེད། འོ་དེ་ཡིན་དུས་ཙང་ང་རང་ཚོ་སྤྱི་སྡོམ་བོད་ཀྱི་ནང་ལ་ལས་སླ་བོ་བྱས་ནས་ཡ། སེམས་ཀྱི་མཚན་ཉིད་བཞག་ཟེར་དུས་སྒང་ལ་དཔེ་དེ་ཡུལ་རིག་པ་ཤེས་པའི་མཚན་ཉིད་ཟེར་མཁན་འདྲ་བོ་དང་གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ཟེར་མཁན་འདྲ་བོ་དེ་འདྲ་བཞག་གི་ཡོད་རེད་བ། དེ་སྤྱི་སྡོམ་གྱི་ཐོག་ནས་ཐབས་ཤེས་གཏང་དགོས་རེད། ཡིན་ན་རྩ་བའི་ཐུག་ས་དེ་ཁོང་ཚོ་དེ་འདྲ་ཞིག་ལ་ཡ་ཏོག་ཙམ་ཐུག་བསྡད་ཀྱི་ཡོད་རེད་ད། དེའི་རྒྱུ་མཚན་འདི་ལ་བརྟེན་ནས་མངོན་པ་འོག་མའི་གི་ སེམས་ཟེར་དུས་ངོས་འཛིན་གཙོ་བོ་དེ་རྣམ་པར་ཤེས་པ་ལ་བྱེད་ཀྱི་ཡོད་རེད་མ་གཏོགས་སེམས་ལ་བྱེད་ཀྱི་ཡོད་མ་རེད་ད། འོ་འདི་མཁྱེན་པ་གནང་དགོས་རེད། མངོན་པ་གོང་མའི་གི་སེམས་ངོས་འཛིན་བྱེད་དུས་སྒང་ལ་རྣམ་ཤེས་ལ་གཙོ་བོ་བྱེད་ཀྱི་ཡོད་མ་རེད། སེམས་ལ་གཙོ་བོ་ངོས་འཛིན་བྱེད་ཀྱི་ཡོད་རེད། ག་ཚོད་འདི་མཐར་ཐུག་པའི་གི་སེམས་འདི་ཀུན་གཞི་རྣམ་པར་ཤེས་པ་ལ་འགྲོ་དགོས་དུས་སྒང་ལ་འདི་སེམས་ཟེར་ངོས་འཛིན་དེ་ལ་ཐུག་དགོས་རེད་བ། ག་རེ་ཟེར་ན་བག་ཆགས་ཀྱི་རྟེན་གཞིར་གྱུར་པ་ཡིན་པ་སོང་ཙང་སེམས་ཅིཏྟ། ཨ་ནི་ཡུལ་ལ་ཡུལ་རང་སྟོབས་ཀྱིས་ཚུར་གསལ་བའི་རང་བཞིན་ཡིན་པ་སོང་ཙང་ཅིཏྟཾ་ཟེར་གྱི་རེད་བ། ཁོ་ལ་སྒྲ་བཤད་ཀྱི་ཐོག་ནས་གཉིས་སླེབས་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་ཡ་གལ་ཆེན་པོ་རེད། གང་རེད་ཟེར་ན་འདི་ལ་བརྟེན་ནས་ཨ་ནི་སེམས་ཙམ་དང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་དབུ་མ་པའི་གྲུབ་མཐའ་ཚང་མ་རྩོད་པ་རྒྱག་གི་ཡོད་རེད་བ། སེམས་ནང་ལ་ཡང་ཐུག་འོང་དུས་སྐབས་སུ་འདི་མཁྱེན་པ་ཅིག་གནང་རེད་བ། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད་ཅིག་ད་ཞུས་ཚར་བ་ནང་བཞིན་རེད། སྤྱིར་བཏང་གི་ནང་པའི་གི་ནང་ལ་ཡ་སེམས་ཁོ་རང་ལ་ཡ་སེམས་གཅིག་འདོད་མཁན་གྱི་ལྟ་གྲུབ་སྨྲ་བ་ཡོད་རེད། ད་ནང་པའི་གི་ནང་ལ་ཡ་སེམས་གཅིག་འདོད་པ། སེམས་བརྒྱད་འདོད་པ། སེམས་དགུ་འདོད་པ། དེ་དྲུག་འདོད་པ། དེ་འདྲ་ཁག་ཁག་ཡོད་རེད། ད་ལྟ་ང་ཚོ་གཙོ་ཆེ་ཤོས་འདི་ཨ་ནི་རྣལ་འབྱོར་སྤྱོད་པའི་མངོན་པ་གོང་མ་དང་འབྲེལ་བ་ཡིན་ན་སེམས་ལ་ཡ་གྲངས་བརྒྱད། ཨ་ནི་འོག་མ་འདོད་པ་ཡིན་ན་ཨ་ནི་དྲུག་ད་དེ་གཉིས་དེ་གྲགས་ཆེ་ཤོས་དེ་རེད་བ། གྲགས་ཆེ་ཤོས་དེ་རེད། ད་ག་ནང་བཞིན་གྱི་ག་རེ་སེམས་དང་ཡིད་དང་རྣམ་ཤེས་གསུམ་ཟེར་མིང་གི་རྣམ་གྲངས། དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་མངོན་པ་མཛོད་ཀྱི་རྩ་བའི་ཚིག་ཡོད་པ་ནང་བཞིན་བྱས། ཡིན་ན་ཡང་མངོན་པ་གོང་མའི་གི་བལྟས་པ་ཡིན་ན་ཨ་ནི་སེམས་ཀུན་གཞི་རྣམ་ཤེས་དང་ཡིད་ཉོན་ཡིད་དང་ཨ་ནི་རྣམ་པར་ཤེས་པ་ཚོགས་དྲུག་ཟེར་ནས་དེའི་སྒྲ་བཤད་འདིའི་སྒང་ལ་འགྲོ་དགོས་རེད་ད། ཅིཏྟ་མ་ནམ་མ་ནན་བྱས་ཨ་ནི་དེ་དང་དེ་བི་ཛྙཱ་ནམ་ཟེར་དེ་སྒྲ་བཤད་འདིའི་ཐོག་ལ་ཁག་ཁག་འགྲོ་དགོས་རེད། གང་རེད་ཟེར་ན་ཁོའི་བྱ་བ་བྱེད་སྟངས་བྱེད་ར། ཡིད་ཟེར་དུས་ག་འདྲས་ཅིག་ལ་ཁྱེད་རང་ཚོ་དང་པོ་ཁོ་རང་དོན་སྤྱི་ཤར་དགོས་རེད་ན། ནང་ལོགས་ཀྱི་ཡུལ་ལ་མ་ལྟོས་པའི་གི་སེམས་ཀྱི་དོན་སྤྱི་ལ་ལས་ཀ་གཙོ་བོ་བྱེད་མཁན་དེ་ལ་ཡིད་ཟེར་དགོས་རེད། མ་ནམ་ཟེར་དེ། རྟོག་པ་ཟེར་ཞེས་པ། རྟོག་པ་ཟེར། དེ་ཡིན་དུས་ཁོ་ལ་ཉོན་ཡིད་བཞག་དགོས་རྩ་བ་དེ་རེད། ད་ཉོན་ཡིད་ཟེར་དུས་སྒང་ལ་ང་ཚོ་འདི་ལས་སླ་པོ་སྤང་ཐུབ་ཡས་ཅིག་དང་འགྲིལ་བྱེད་ཐུབ་ཡས་ཅིག་མ་རེད། ཁོ་རྦད་ཁོ་རང་དེང་ལ་ཡ་ཀུན་གཞི་ལ་ཡ་རྦད་བྲལ་མི་ཐུབ་པའི་ཚུལ་གྱིས་སྦྱར་བསྡད་ཡོད་རེད་ཁོ་དེ། ཁ་ནང་ལྟ་གི་ཚུལ་དུ་ཡ། འོ་དེ་ཡིན་པ་སོང་འདི་གསུམ་གྱི་ཁས་ལེན་གནང་སྟངས་དེ་ཡང་ཁག་ཁག་ཅིག་ཆགས་ཡོད་རེད། དེ་མཁྱེན་པ་ཞིག་གནང་རོགས། ཨ་ནི་སེམས་བྱུང་ཟེར་དུས་ག་འདྲ་ཅིག་ལ་ངོ་དགོས་རེད་ཟེར་ན། ད་ང་ཚོའི་ལེགས་སྦྱར་དང་དེ་འདྲའི་གཞི་ལ་བཞག་ནས་བཤད་དགོས་དུས་སྒང་ལ་ཙེ་ཏ་ཟེར་དུས་སྒང་ལ་ཁྱད་ཆོས་བརྗོད་པའི་ཚིག་རེད། ཅིཏྟ་ནི་ཙེ་ཏ་ཆགས་རེད། དེ་ལ་ཡང་ཁོ་སྡེ་ཚན་གྱི་དབྱེ་བས་ཕྱེ་འོང་དུས་སྒང་ལ་ཅིཏྟ་སི་ཀ་ཆགས་རེད་བ། ཨ་ནི་ཡང་ཁ་ཤས་ཀྱི་ནང་ལ་ཅིཏྟ་ཨུ་པ་སི་ཐཱན་ཟེར་དུས་སྒང་ལ་སེམས་ལས་བྱུང་བ། སེམས་ལས་སྐྱེས་པ་ཞེས་དེའི་སྒྲ་བཤད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སེམས་བྱུང་ཟེར་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད་ད། ཨ་ནི་གྲངས་ཀ་རྒྱབ་སྟངས་ལ་ཡང་མངོན་པ་གོང་མའི་51་རྩ་གཅིག་དང་ཡང་ཨ་ནི་ལྟ་བ་ལྔ་སོ་སོར་ཕྱེ་ན་ཨ་ནི་སེམས་བྱུང་55་བྱས་རེད་བ། མངོན་པ་འོག་མ་ལ་ཡང་46་རྒྱག་གི་ཡོད་རེད། མངོན་པ་མཛོད་ལ་ཡིན་ན་འདི་མཐའ་གཅིག་ཏུ་ཁྱེད་རང་རྩིས་ཐུབ་ཀྱི་རེད་ཟེར་ན་དཀའ་ལས་ཁག་སེ་བྱེད་ཀྱི་རེད་ད། འགྲེལ་བ་མང་པོ་ཞིག་ལྷན་པོ་བརྒྱབ་ནས་46་ཆགས་ཀྱི་རེད་མ་གཏོགས། མངོན་པ་མཛོད་ཀྱི་ནང་ལ་ཨ་ནི་46་ཡོད་རེད་ཟེར་ན་དེ་ཡོད་མ་རེད་ད། མངོན་པ་ཀུན་བཏུས་ཁ་ཐུག་ཁོ་ན་གྲངས་ཀ་བརྒྱབ་ན་ཡང་ཁྱེད་རང་55་རྙེད་ཀྱི་རེད། ཡིན་ན་ཡང་། ནུབ་ཕྱོགས་ཀྱི་མཁས་པ་ཚོས་ཀྱི་དེང་སང་གཅིག་རྩོད་པ་ག་རེ་རྒྱག་གི་ཡོད་རེད་ལབ་ན། ཨོ་སེམས་བྱུང་51་འདི་བོད་པས་བཟོས་བཞག་པ་རེད་ད་དེ་ཟེར་གྱི་ཡོད་རེད་ད། འདི་བོད་པས་བཟོས་པ་མ་རེད། ག་རེ་ཟེར་མངོན་པ་ཀུན་བཏུས་ཀྱི་ནང་ལ་སེམས་བྱུང་51་ཟེར་ནས་ཐ་སྙད་འདི་ཆ་ཚང་རྙེད་ཀྱི་ཡོད་མ་རེད། གྲངས་ཀ་བརྒྱབ་ན་55་དང་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཐ་སྙད་རྙེད་ཀྱི་ཡོད་མ་རེད། འོ་ན་ཐ་སྙད་ག་པར་རྙེད་ཀྱི་ཡོད་རེད་ཟེར་ན། ཨ་ནི་ད་ལྟ་ས་ཡི་དངོས་གཞི་ནང་ལ་རྙེད་ཀྱི་ཡོད་རེད་བ། ས་སྡེ་ལྔའི་ནང་ལ་རྙེད་ཀྱི་ཡོད་རེད། རྣམ་པ་གཏན་ལ་དབབ་པ་བསྡུ་བའི་ནང་ལ་རྙེད་ཀྱི་ཡོད་རེད། ཁ་ཐུག་རྙེད་ཀྱི་ཡོད་རེད། དེ་ལས་གསར་བ་སློབ་དཔོན་དབྱིག་གཉེན་གྱི་ཕུང་པོ་ལྔ་ཡི་རབ་བྱེད་དང་སློབ་དཔོན་ད་ལྟ་བློ་གྲོས་བརྟན་པའི་གི་དེའི་ནང་ལ་རྙེད་ཀྱི་ཡོད་རེད། དེ་ཡིན་དུས་འདི་བོད་པས་བཟོས་པ་མ་རེད། དངོས་གནས་དྲང་གནས་ཀྱི་རྒྱ་གཞུང་ཁུངས་ལྡན་གྱི་ནང་ལ་ཡོད་རེད་ཟེར་དེ་ད་ག་སོང་ངེད་ཀྱི་རྩོད་པ་གཅིག་རེད་ད། ནུབ་ཕྱོགས་ཀྱི་མཁས་པ་ཚོ་ལ་ཡ། རྩོད་པ་གཅིག་དེ་རེད་དེ། ཨ་ནི་46་ཟེར་འདི་ཁྱེད་རང་མངོན་པ་མཛོད་དང་གཉིས་ནང་ལ་ཁ་ཐུག་རྙེད་ཀྱི་མ་རེད། འོ་ན་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་དང་པོ་32་རྙེད། ཨ་ནི་36་ཆགས། ཨ་ནི་38་ཆགས། ཨ་ནི་42་ཆགས། དེ་འདྲ་བྱས་ནས་འགྲེལ་བ་གཞན་དང་གཞན་ནས་གང་སྤེལ་ནས་ཁ་བསྐང་རེད་བ། རྒྱལ་སྲས་ནས་ཁ་བསྐང་། རང་འགྲེལ་ནས་སྡོམ་བྱས་ནས་ཨ་ནི་མཐའ་མ་དེ་ལ་དོགས་བྱས་ན་46་ཞེས་དེ་ཆགས་དགོས་རེད། དེ་གཅིག་བྱས་རེད་བ། འདིའི་ནང་ལ་ཡང་མི་འདྲ་བའི་ཁྱད་པར་གཅིག་ག་རེ་ཡོད་ཅེས་བཞག་པ་ཡིན་ན། ཨ་ནི་ག་རེ་བྱས་ནས་46་ཆགས་རེད། གཅིག་ལ་51་ཆགས་རེད་ཟེར་ལབ་འོང་དུས་དེ་རྫས་བཏགས་ཀྱི་ཁྱད་པར་རེད་ཟེར་དེ་རེད་བ། རྫས་བཏགས་གང་ཟེར་ན་46་དེ་རྫས་ལ་གཙོ་བོ་གྲངས་ཀ་རྒྱག་དགོས་རེད་ཟེར་དེ་བྱེད་དགོས་རེད། དེ་ལབ་དུས་སྐབས་སུ་ག་རེ་ལབ་དགོས་རེད་ལབ་ན། དཔེར་ན་ང་རང་ཚོ་ད་ལྟ་འདིའི་འོག་ལ་ཡ་ཨ་ནི་ད་ལྟ། དཔེར་ན་གཏི་མུག་མེད་པ་ཟེར་ཞིག་ཡོད་རེད་བ། མངོན་པ་གོང་མའི་ནང་ལ་ཡ་ཨ་ནི་དགེ་བའི་གི་སེམས་བྱུང་ནང་ལ་གཏི་མུག་མེད་པ་གྲངས་ཀ་རྒྱག་གི་ཡོད་རེད། ཡིན་ན་མངོན་པ་འོག་མའི་ནང་ལ་དེ་གྲངས་ཀ་རྒྱག་གི་ཡོད་མ་རེད། གྲངས་ཀ་རྒྱག་གི་ཡོད་མ་རེད། རྒྱུ་མཚན་གང་རེད་ཟེར་ན་གཏི་མུག་མེད་པ་ཟེར་ན་ཤེས་རབ་ཀྱི་ཆ་རེད་ཤག་ ཤེས་རབ་ཀྱི་ཆ་ལ་བཏགས་པ་རེད། ལྟ་བ་དང་གཏི་མུག་མེད་པ་ཟེར་ན་མ་གཏོགས་ཁོ་རང་ཟུར་ལ་ཡང་སྟོན་དགོས་ཡ་གི་རྫས་མི་འདུག་ཟེར་ནས་འདུག་སེ་གྲངས་ཀ་རྒྱག་གི་ཡོད་རེད་བ། ད་ག་ནང་བཞིན་ཤེས་བཞིན་མ་ཡེངས་པ། བརྗེད་ངས་རྣམ་གཡེང་འདི་གའི་ཚང་མ་འདི་ཨ་ནི་དྲན་པ་དང་ཤེས་བཞིན་དང་ཏིང་འཛིན་གྱི་ཆ་ལ་བཏགས་བཞག་པ་རེད། མ་གཏོགས་ཞིག་ཟ་ལ་ཁོ་རང་ཟུར་ལ་ཉན་ཡ་མི་འདུག་ཅེས་ཁོ་བྱ་བས་བྱས་པ་བྱས་ནས་བཏགས་པ་རེད་ཟེར་ལབ་དགོས་རེད། ད་འདིའི་ནང་ལ་ངས་ཀྱི་ཐུན་མོང་མ་ཡིན་པའི་ཞུ་ཡས་གཅིག་ག་རེ་ཡོད་ཟེར་ན། བོད་ཀྱི་མཁས་པ་ཚང་མས་ཀྱི་ཨ་ནི་རྫས་བཏགས་ཀྱི་སེམས་བྱུང་ལ་རྫས་བཏགས་ཀྱི་དབྱེ་བ་ཕྱེ་གི་མ་རེད། དེའི་ནང་ནས་ཡང་ད་ལྟ་ང་ཚོའི་གི་ཐུན་མོང་མ་ཡིན་པའི་རྒྱལ་ཚབ་དར་མ་རིན་ཆེན་གྱི་ཨ་ནི་ཀུན་བཏུས་ཀྱི་ཊཱི་ཀའི་ནང་ལོགས་ལ་ཡང་ཨ་ནི་ཁོང་གིས་སེམས་བྱུང་ཚང་མ་དེ་སེམས་ཀྱི་བྱེད་པ་རེད། ད་རྫས་ཡོད་ལ་ཁས་ལེན་གྱི་མ་རེད། ད་འདི་དངོས་གནས་དཔེ་མེད་ཁྱད་པར་ཡོད་རེད། གང་ཟེར་ཁོང་རང་གི་བརྒྱུད་པ་འདི་སློབ་སྦྱོང་གནང་ས་འདི་རྗེ་རེད་མདའ་བ་དེ། ཁོང་ཚོའི་ལམ་ནས་ཞུ་དགོས་རེད་བ། རྗེ་བློ་བཟང་གྲགས་པ་ཁོང་རང་གཉིས་ཀ་ཟེར་ནས་ཞུ་དགོས་རེད། རེད་མདའ་བ་གིས་ཡང་འདི་རྫས་བཏགས་ཀྱི་རྣམ་གཞག་འདི་ཁས་ལེན་དགོས་རེད་ད། ཡིན་ན་ཡང་ཨ་ནི་རྒྱལ་ཚབ་དར་མ་རིན་ཆེན་ཁོང་རང་གིས་དེ་བཞེད་ཀྱི་ཡོད་མ་རེད། ད་འདི་བཞེད་མཚམས་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ། ད་འདི་ང་རང་ཚོས་ཀྱི་ཁྱེད་རང་ཚོ་གཞུང་ལུགས་ལ་དཔྱད་པ་བྱེད། ཨ་ནི་མཐའ་མ་འདུག་བྱས་ནས་ཡ་ནང་ལ་མྱོང་བ་ཞིག་སྐྱེ་ཡོང་དུས་སྒང་ལ་ཨ་ནི་སེམས་བྱུང་འདི། སེམས་དང་སེམས་བྱུང་གི་འབྲེལ་བ་འདི་རྒྱ་མཚོ་དང་རྒྱ་མཚོ་གི་རླབས་ནང་བཞིན་ཡིན་ན། ཨ་ནི་རླབས་འདི་རྒྱ་མཚོ་ལས་དང་རྫས་ཐ་དད་རེད་དང་གཅིག་རེད་ཟེར་གྱི་དཔེ་འདི་ག་ནང་བཞིན་བྱས་ནས་ནང་ལོགས་ལ་དངོས་གནས་མྱོང་བ་ག་འདྲ་ཞིག་གི་ཐོག་ནས་སྐྱེ་གི་འདུག་ཉོན་མོངས་སྤང་ཚུལ་གྱི་ཆ་ནས། རེད་བ། ད་འདི་ལ་ཡང་འཕགས་པ་ཐོགས་མེད་ཀྱིས་དགག་པ་ཤུགས་ཆེན་བསྐྱོན་གནང་ཡོད་རེད། ནམ་རྒྱུན་ཆོས་ད་ལྟ་རྣམ་པ་གཏན་ལ་ཕབ་པ་འདུག་བ་ན། ཡིན་ན་ཡང་འདི་མཁྱེན་བཞིན་དུ་ཡང་ད་དུང་རྒྱལ་ཚབ་དར་མ་རིན་ཆེན་གྱིས་འདི་བཞེད་ཀྱི་ཡོད་མ་རེད་ད། གོ་གཅིག་ད་ནི་མ་རེད། ད་ལྟ་འདི་ག་རེ་ཟེར་དེ་ལུང་ཁོ་རང་སྡོམ་ཚིག་ཁོ་རང་བསྐྱོན་གནང་ཡོད་རེད་བ། སྡོམ་ཚིག་ཁོ་རང་བསྐྱོན་གནང་བྱས་ནས་གལ་སྲིད་ཀྱི་སེམས་དང་སེམས་བྱུང་རྫས་ཐ་དད་མེད་ན། ཨ་ནི་ག་རེ་ཟེར་དགོས་རེད། སྤང་གཉེན་གཉིས་ལ་ཁྱད་པར་མེད་པ་ཆགས་ཀྱི་རེད་ཅེས་དེ་གསུངས་ཡོད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དགག་པ་དེ། དགག་པ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲས་བྱས་ནས་ཡ་ཨ་ནི་དེ་འདྲ་གསུངས་ཡོད་རེད། ད་དེ་ཁྱེད་རང་ཚོ་ངས་དེ་མདོར་བསྡུས་ཞུས། ཨ་ནི་མ་འོངས་པ་ལ་དེ་གས་དེ་གཟིགས་གཟིགས་གནང་བྱེད་རེད་བ། ད་འདིའི་ནང་ནས་བོད་ཀྱི་སེམས་ཀྱི་སེམས་བྱུང་རྣམ་གཞག་ལ་ཡ་ཨ་ནི་ཁྱད་པར་འབྱེད་ཆོས་ག་རེ་ཡོད་ལབ་པ་ཡིན་ན། ནང་པའི་གི་བསྟན་པ་རྒྱལ་ཁབ་གཞན་ཆོས་བརྒྱུད་གཞན་ལ་མེད་པ་དེ་ཨ་ནི་བོད་ཀྱི་མཁས་པ་རྣམས་ཀྱིས་སེམས་དང་སེམས་བྱུང་དེ་ངོས་འཛིན་ཟུར་དུ་བྱས་ཡོད་རེད་ཀོ། སེམས་དང་སེམས་བྱུང་ཟེར་དེ་སློབ་ཚན་ནང་བཞིན་བྱས་ནས་གཅིག་རེད་ཤག་མངོན་པའི་ནང་ནས་སྡེ་ཚན་ཆེན་པོ་ཞིག་རེད་ཤག་དེ་ཁོ་རང་ཟུར་དུ་སྦྱང་དགོས་འདུག་ཟེར་གྱི། དེ་ངོས་འཛིན་བྱས་ནས་དང་པོ་ཁོ་རང་ནས་ཡ་ཀ་བ་དཔལ་བརྩེགས་ཀྱིས་ཡ་ད་ལྟ་དེ་ཁོ་རང་གིས་དང་པོ་བཏོན་རེད་བ། ཆོས་ཀྱི་རྣམ་གྲངས་ཀྱི་བྱེ་བྱང་ཟེར་དེ་དུས་རབས་8པ་ནས་ལམ་སང་ཁོ་ཚོས་དེ་རྙེད་ཡོད་རེད། ད་དེ་དཔེ་ཁྱད་ཆོས་ཞེ་པོ་ཅིག་རེད་དེ། ད་ལྟ་ང་ཚོས་སྡེ་པ་གཞན་པའི་ནང་ལོགས་ལ་དེ་འདྲའི་གི་སེམས་དང་སེམས་བྱུང་ལ་ངོས་འཛིན་ཤུགས་ཆེན་པོ་གནང་གི་ཡོད་མ་རེད། ད་ཁོ་མངོན་པའི་གི་སྡེ་ཚན་གཅིག་མ་གཏོགས། ཡིན་ན་ཡང་བོད་ལ་དེ་སླེབས་འོང་དུས་ལམ་སང་ཁོ་རང་སེམས་དང་སེམས་བྱུང་ཟེར་དེ་གནད་འགག་ཆེན་པོ་ཞིག་རེད་འདུག་ཟེར་ནས་སྡེ་ཚན་རྒྱབ་པའི་གཅིག་དང་། དེའི་སྒང་ལ་ཡང་དེ་ཡིན་གཅིག་མིན་གཅིག་གི་ཨ་ནི་བོད་ཀྱི་ཆོས་འདི་ཐེག་པ་ཆེན་པོ་བཞི་ལ་བཞག་པ་ཡིན་པ་སོང་ཙང་མངོན་པ་ཀུན་བཏུས་ནས་རང་སྟོན་དགོས་འདུག་ཟེར་དེ་དེ་ཁོ་ཚོས་དང་པོ་ནས་ངོས་འཛིན་བྱས་ཚར། ད་འདི་མཁྱེན་པ་གནང་དགོས་པ་རེད། དེ་གཅིག་བྱས། དེ་ག་ནང་བཞིན་གྱི་ཨ་ནི་བྱེ་བྲག་རྟོགས་བྱེད་ཆེན་མོ་འདི་གའི་ནང་ལ་ཡང་ཨ་ནི་སེམས་དང་སེམས་བྱུང་གི་གྲངས་ཀ་ཟུར་དུ་བཏོན་ནས་སློབ་སྦྱོང་བྱེད་འགོ་བཙུགས་ཚར། དེ་དུས་ནས་ཡང་དུས་རབས་8པའི་ནང་ནས་ཡང་། འདི་ཡར་དར་རྒྱས་ལ་ཕྱིན་པའི་སྐབས་སུ་ཡ་ཨ་ནི་ག་རེ་ཟེར། ད་ལྟ་འདི་དུས་རབས་18ཀྱི་ནང་ལ་ཡ་ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་སེམས་དང་སེམས་བྱུང་གི་རྣམ་གཞག་རེད་བ། རིན་ཆེན་ཕྲེང་བ་ཟེར་དེ་དང་རྩ་འགྲེལ་གཉིས་ཆ་ད་མདོར་ན་བརྩམས་བྱས་ནས། ད་དངོས་གནས་དྲང་གནས་ཀྱི་སེམས་དང་སེམས་བྱུང་ཟེར་དུས་སློབ་ཚན་ཁ་ཁ། ཨ་ནི་མངོན་པ་སེམས་དང་སེམས་བྱུང་སེམས་ལ་རྣམ་གཞག་ལ་ཡོད་པ་འཇུག་པའི་སྒོ་སོགས་རེ་བྱས་ནས་ཨ་ནི་དེ་འགྲེལ་བ་དེ་བརྩམས་ཡོད་རེད་བ། དུས་ཚོད་འདི་དང་ཡས་མས་ཅིག་ལ་ཡ་ཨ་ནི་བློ་རིག་རྟགས་རིགས་ཟེར་དེ་སླེབས་ཡོད་རེད། ད་དེ་ཆོས་བརྒྱུད་གཞན་པའི་གི་ནང་པའི་གི་དཔེ་ཆ་གང་ནས་ཡང་ཁྱེད་རང་རྙེད་ཀྱི་མ་རེད། དེ་བོད་ཀྱི་ཐུན་མོང་མ་ཡིན་པ་རེད། ད་དེ་ལས་སླ་བོ་བཟོས་ནས་དཔེ་འཇུག་པ་བདེ་བོ་དང་གོ་བདེ་བོ། ག་རེ་ཟེར། སེམས་འདི་གནད་འགག་ཆེན་པོ་རེད། དེ་ཆོས་བརྒྱུད་ཚང་མས་ཁས་ལེན་གྱི་རེད་བ། དེ་ཡིན་དུས་ཡིན་ན་ཡང་སེམས་དང་སེམས་བྱུང་ལ་ཡང་ཟུར་དུ་བཏོན་ནས་རྩལ་དུ་བཏོན་ཡིན་འདི་དངོས་གནས་དྲང་གནས་ཀྱི་བོད་ཀྱི་ནང་པའི་གི་ཁྱད་ཆོས་རེད་ཟེར་ན་དེ་མ་འགྲིག་པ་ཡོད་མ་རེད། ད་ཆོས་མ་ནས་དེ་ཡིན་དུས་འདུག་བྱས་ནས་འགྲེལ་བཤད་སྐྱོན་ཐུབ་གནང་ན་མ་འོངས་པའི་དྲི་བ་དྲིས་ལན་བྱུང་བ་ཡིན་ན་དེ་ཡག་པོ་ཞེ་དྲག་ཡོད་རེད། བློ་རིག་ཟེར་དེ་ཡང་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བ། ཡིན་རྒྱུ་ཁོ་སེམས་བྱུང་གི་རྣམ་གཞག་རེད་དེ། ཡིན་ནའི་ཁོའི་སེམས་དང་སེམས་བྱུང་གི་ཆོས་མངོན་པའི་གི་སེམས་ཀྱི་རྣམ་གཞག་རྒྱ་ཆེན་པོ་ལ་འཇུག་ཐུབ་པ་བྱེད་ཀྱི་ཡོད་རེད། བློ་རིག་གིས་ཨ་ནི་ཁྱེད་རང་གི་ཚད་མེད་ཀྱི་སེམས་དང་སེམས་བྱུང་གི་ཡུལ་དང་ཡུལ་ཅན་གཏན་ལ་ཕབ་བྱེད་ཀྱི་སེམས་ཀྱི་རྣམ་གཞག་དེ་ལ་ཕར་འཇུག་པ་ལ་ལས་རོགས་པ་ཞེ་པོ་ཅིག་བྱེད་དགོས་རེད་བ། འོ་དེ་ཡིན་པ་སོང་ཙང་འདི་གཉིས་འདི་སེམས་བྱུང་ནས་ཐོན་གྱི་ཡོད་པ་སོང་ཙང་ཨ་ནི་སོ་སོའི་གི་ག་རེ་ཟེར། ཁྱད་ཆོས་དེ་ངོ་ཤེས་པ་བྱས་ནས་ངོ་སྤྲོད་བྱེད་སྟངས་ཀྱི་ཐོག་ནས་ཨ་ནི་རྩལ་དེ་ཤུགས་ཆེན་པོ་ཆགས་ཡོད་རེད་ཅེས། དེ་ངས་ཅིག་ག་ཟེར་སྡོམ་ཚིག་གི་ཐོག་ནས་ཞུ་ཡས་རེད་བ། དེ་མ་གཏོགས་ཅིག་གི་སེམས་དང་སེམས་བྱུང་ཟེར་དུས་ལས་སླ་བོ་ཅིག་རེད་བསམ་ཤག་དེ་ལས་སླ་བོ་ཆགས་ཀྱི་ཡོད་མ་རེད། ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་རེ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 ་ཤེས་ན་དེ་རེད་བ། ཁྱེད་རང་གི་སེམས་དང་སེམས་བྱུང་གི་འགྲོ་ཚུལ་དང་ དེ་གས་དེ་ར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 ེ་ཤེས་ན་ད་ཁྱེད་རང་ངེས་ཤེས་མ་སྐྱེ་ཐབས་མེད་པ་ཅིག་དང་སེམས། ཐ་མལ་པའི་སེམས་ངོ་ཤེས་པ་མ་བྱས་པར་རེ་བ་ཁོ་རང་ཡོད་མ་རེད་ད། དེ་ཡིན་དུས་གང་ལ་དེ་ལམ་གྱི་སེམས་ཟེར་སེམས་བྱུང་ཟེར་དེ་གནད་འགག་ཆེན་པོ་ཞིག་རེད་བ། དེ་ཡིན་དུས་ང་རང་ཚོ་སྤྱོད་འཇུག་ནང་ལ་ཡིན་ན་ཡང་རེད། དཔེར་ན་ད་ལྟ་ང་རང་ཚོ་ད་ལྟ་དེ་འདི་རེད་བ། ག་རེ་ཟེར་བ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་གསུངས་རེད་བ། འདི་ཡིན་དུས་གང་ལ་ཡ། སེམས་འདུལ་བ་དེ་བྱེད་པ་ལ་ཡང་སེམས་དེ་ངོ་ཤེས་དགོས་རེད། དེ་ཡང་ངེད་ཀྱི་སངས་རྒྱས་ཀྱི་དག་པའི་སེམས་དང་དེ་འདྲའི་གང་ཞུ་གི་མེད་ད། ཐ་མལ་པའི་འཇིག་རྟེན་པའི་སེམས་དེ་ངོ་ཤེས་པ་ཡིན་ན་བླང་དོར་གྱི་གནས་ལ་དང་པོ་ཁྱེད་རང་ལས་སླ་པོ་ཆགས་ཀྱི་རེད་བ། སེམས་ཁོ་རང་ངོ་མ་ཤེས་ན་ཨ་ནི་སྤང་གཉེན་ལ་འཇུག་ཡས་ཀྱི་ད་རེ་བ་ཞེ་དྲག་མེད་རེད་ཟེར་ཡས་ཅིག་དང་ཨ་ནི་སྒོམ་གྱི་རྩ་བ་ཚུགས་ཀྱི་མ་རེད་ཟེར་ཞུས་ན་འགྲིག་གི་ཡོད་རེད་ད་དེ། དེ་སོང་ཙང་བོད་ཀྱི་མཁས་པ་རྣམས་ཀྱིས་ཁ་ཤས་ཐོས་པ་ཉུང་ཉུང་བྱས་ནས་གྲུབ་པ་ལ་འཇུག་ཡས་ཀྱི་དཔེ་མེད་ཀྱི་བློ་ཤུགས་ཆེན་པོ་ཡོད་མཁན་དེ་ཚོའི་དོན་དག་ལ་སེམས་དེ་སེམས་བྱུང་དེ་རང་ངོ་སྤྲོད་བྱས་ལམ་སང་སྒོམ་ཁྲིད་ཤེས། དེ་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་བཞེད་པ་ཡིན་པ་སོང་ཙང་འོ་དེ་འདྲ་བྱས་ནས་སེམས་དེ་སེམས་བྱུང་འདི་ལ་ཡང་སྣང་ཆུང་མ་བཏང་བྱས་ནས་གནད་འགག་ཆེན་པོ་རེད་ཅེས་ད་དེ་ངས་ཞུ་ཡས་ཡིན་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ད་ག་རེ་ཟེར་དགོས་རེད། ད་རེས་ཆོས་མངོན་པའི་གི་སེམས་ཁམས་ཀྱི་རྣམ་གཞག་ཟེར་དེ་ངས་དེ་འདྲའི་ཞིག་ཐོག་ལ་བཞག་གི་ཡིན་ད། ཨ་ནི་མཇུག་སྡོམ་འདི་ལ་ཡ་ད་ང་ཚོ་འདི་ལ་ཡ་མཇུག་སྡོམ་ཟེར་དེ་ང་ཚོ་འདི་རེད་ད་ག་རེ་ཟེར། ནུབ་ཕྱོགས་ཀྱི་ཡ་ལུགས་སྲོལ་ཞིག་རེད། པི་རི་སེན་ཊེ་ཤན་བྱེད་སྟངས་ཀྱི། འདི་ལ་ཡ་ཨ་ནི་ཐོས་པ་གས་བླུག་ཉན་གྱི་མ་རེད། སྔོན་མ་བཤད་ཚར་བ་དེ་ནི་རང་པོ་ཡིན་དུས་ཕར་ཡང་བསྐྱར་བསྐྱར་གསོ་བྱས་ནས་ཁྱེད་རང་ཚོ་ལ་ད་འདི་འདི་ཁྱེར་ཨ་ཟེར་ཞིག་འདྲ་བོ་ཞིག་རེད། དེ་ཡིན་དུས་གང་ལ་ད་གིན་ངས་ག་རེ་ཞུས་པ་ཡིན་ཟེར་ན། རྒྱ་གར་དུ་ཆོས་མངོན་པའི་བརྒྱུད་པ་མང་དག་བྱུང་ཡོད་པ་ལས་བོད་དུ་རྣལ་འབྱོར་སྤྱོད་པ་དང་། རྣལ་འབྱོར་སྤྱོད་པའི་ཆོས་མངོན་པ་དེ་དང་གཅིག་ཐམས་ཅད་ཡོད་པར་སྨྲ་བའི་ཆོས་མངོན་པ་གཉིས་དེ་ཨ་ནི་བརྒྱུད་པ་དང་བཅས་པ་ཉམས་བཞེས་གནང་ཡོད་ཟེར་དེ་ངས་ཞུས་ཟིན་པ་ཡིན་པ། དེ་ཨ་ནི་ཡིན་གཅིག་མིན་གཅིག་ངེས་པ་གནང་དགོས། ད་འདི་ནས་ཀྱི་ཨ་ནི་འཁྱེར་དགོས་ཡ་གི་སེམས་ལ་མ་བརྗེད་པ་བྱས་ནས་འཁྱེར་དགོས་ཡ་དེ་རེད། ད་ད་ག་ནང་བཞིན་གྱི་བོད་ཀྱི་ཆོས་མངོན་པའི་གི་རྒྱུན་འཛིན་གཙོ་བོ་དེ་ང་ཚོ་ཆོས་བརྒྱུད་ཆུ་འགོ་གངས་ལ་ཐུག་པ་དེ་རྒྱ་གར་ཡིན་པ་སོང་ཙང་རྒྱ་གར་ནི་པཎྜི་ཏ་ཇི་ན་མི་ཏྲ་ལ་ཐུག་ཡོད་རེད་ཞེས་དེ་ངོ་ཤེས་པ་གནང་དགོས་རེད། ཨ་ནི་དེ་གི་བོད་ལ་ཚུར་བརྒྱུད་པ་དེ་མི་འདྲ་བ་གོང་འོག་གཉིས་ཆགས་འོང་དུས་གོང་མ་དེ་བན་དེ་ད་ལྟ་དེ་ཡེ་ཤེས་སྡེ་ལ་ལོ་ཙཱ་བ་ཞང་ཡེ་ཤེས་སྡེ་ལ་ཐུག་ཡོད་པ་དང་། འོག་མ་དེ་ཨ་ནི་ཀ་བ་དཔལ་བརྩེགས་ལོ་ཙཱ་བ་ཀ་བ་དཔལ་བརྩེགས་ལ་ཐུག་ཡོད་ཟེར། ད་འདི་ཙམ་ཞིག་དེ་རིང་འདི་ནི་གཏམ་བཤད་འདི་ནི་ཁྱེད་རང་ཚོ་ངེས་པ་གནང་དགོས་ཀྱི་རེད་ད། གཉིས་པ་དེ་ཨ་ནི་དུས་རབས་15ནས་བཟུང་སྟེ་བོད་ཀྱི་ད་ལྟ་ང་རང་ཚོ་གཞུང་ཆེན་ལྔ་ཡི་སློབ་སྦྱོང་གི་ནང་ནས་ཆོས་མངོན་པའི་སློབ་སྦྱོང་དེ་མངོན་པ་མཛོད་ལ་བྱེད་དགོས་ད་གཏན་འབེབས་ཆགས་ཡོད་རེད་དེ། ཡིན་ན་སེམས་སེམས་བྱུང་ལ་ཐུག་པའི་སྐབས་སུ་ག་དུས་ཡིན་ན་མངོན་པ་ཀུན་བཏུས་རང་ནས་ཚུར་ལེན་གྱི་རེད་ཞེས་དེ་ངས་ད་ཡིན་ཞུས་ཡིན་པ། འོ་དེ་ངེས་པ་གནང་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་སེམས་བྱུང་51འདི་ང་ཚོ་བོད་ཀྱི་མཁས་པས་བཏགས་བཞག་པ་དང་བསྡོམས་བཞག་པ་མ་རེད། འཕགས་པ་ཐོགས་མེད་ཀྱི་གཞུང་ལ་ཁོ་རང་ཁ་གསལ་ཡོད་རེད་ཟེར་དེ་ཡིན་གཅིག་མིན་གཅིག་ངེས་ཤེས་གནང་དགོས་ཀྱི་རེད་ད། ཨ་ནི་མཐའ་སྡོམ་དེ་ལ་ཡ་ག་རེ་ཟེར། སེམས་དང་སེམས་བྱུང་ཟེར་དེ་ང་རང་ཚོ་གཞུང་དཔེ་གཅིག་གི་ནང་ལ་ལྷག་བཞག་པ་ནང་བཞིན་སློབ་སྦྱོང་བྱས་རྩོད་པ་བརྒྱབ་ཨ་ནི་བཞག་བཞག་ཡ་དེ་མ་རེད། ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་ཐོས་བསམ་སྒོམ་གསུམ་ག་འདྲས་ཅིག་བྱས་པ་ཡིན་ན་ཡང་ཁྱེད་རང་གི་སེམས་དང་སེམས་བྱུང་གི་འགྲོ་སྟངས་ཏོག་ཙམ་མ་ཤེས་ན་ཨ་ནི་དེ་ཁྱེད་རང་ལ་ཡང་མའི་ནས་པོ་ཡིན་ཅིག་ཆད་ལྷག་ཆེ་ཤུགས་ཆེན་པོ་ཞིག་རེད། དེ་ཡིན་དུས་ཁོའི་རྩ་བ་དེ་ཚང་མ་དེ་ནས་བཙུགས་ཀྱི་ཡོད་པ་སོང་ཙང་ཨ་ནི་སེམས་དང་སེམས་བྱུང་དེ་ལ་གལ་ཆེན་པོ་བྱས་ནས་སློབ་སྦྱོང་སྦྱང་དགོས་རེད་ཟེར། ད་དེ་ངས་ད་རེས་འདི་གི་ག་ཟེར་རེད་པ། གཏམ་བཤད་བྱས་ནས་ཁྱེད་རང་ཚོ་ལ་ཡ་ཕུལ་བཞག་དགོས་པ་དེ་ད་དེ་ཞིབ་འཇུག་རེད་བ། ངས་ཀྱི་ལོ་6དང་ཕྱེད་ཀ་ལ་ཡ་ཨ་ནི་ནུབ་ཕྱོགས་ལ་ཡ་སློབ་སྦྱོང་དེ་བྱས། ད་དེའི་སྔོན་ལ་ཡ་ལོ་20 30བྱས་ཡོད་རེད། དེ་ཡིན་ན་ཡང་ད་ནུབ་ཕྱོགས་ལ་ཡ་རྩལ་དུ་བཏོན་ནས་ཡ་ངའི་ཌི་སར་ཊེ་ཤན་གྱི་ཨ་ནི་སྙིང་པོ་དེ་ད་ཁྱེད་རང་ཚོ་ལ་ད་ལྟ་ངས་ཞུས་པ་དེ་ཡིན་ཞེས་དེ་ཞུ་ཡས་ཡིན། ཐུགས་རྗེ་ཆེ། ད་ཁྱེད་རང་ཚོ་དྲི་བ་ཡོད་ན་ནི་གསུང་རོགས་གནང་རེད་བ། ད་ལྟ་ང་རང་ཚོ་དེ་སྐར་མ་ཁ་ཤས་ཤིག་ལྷག་ཤག་ལགས་རེད། ལགས་འོང་། ཐུགས་རྗེ་ཆེ། དེ་དྲི་བ་དེ་ཡག་པོ་ཞིག་རེད། ད་དེ་ད་ཡིན་ངས་ཞུ་དགོས་ཡ་ཞིག་རེད། དེ་ཆེ་རེད་བ་ད། རྒྱ་གཞུང་ནང་ལ་ཁྱེད་རང་བཙལ་བ་ཡིན་ན་གཙོ་སེམས་ཟེར་ཞིག་རྙེད་ཀྱི་མ་རེད། སེམས་དང་སེམས་བྱུང་མ་གཏོགས་རྙེད་ཀྱི་མ་རེད། ཡིན་ན་འདི་བོད་ཀྱི་མཁས་པ་ཚོ་གིས་ཡ་ཆེད་དུ་མངགས་ནས་འདི་སེམས་ཟེར་འདི་དབྱེ་བ་དང་རྣམ་པ་མང་པོ་ཞིག་ཡོད་པ་བྱས། དེའི་ནང་ལོགས་ནས་མངོན་པའི་གི་སེམས་དང་སེམས་བྱུང་ལ་ཐུག་ཡོང་དུས་ཨ་ནི་གཙོ་སེམས་ཟེར་འདི་གི་ཐོག་ནས་ངོ་སྤྲོད་བྱེད་དགོས་པ་ཞིག་ གལ་གནད་ཡིན་པ་སོང་ཙང་ཨ་ནི་ཁོ་ལ་གཙོ་སེམས་ཟེར་བ། དེ་འདྲ་ཅིག་དང་ཨ་ནི་སེམས་བྱུང་ཟེར་དེའི་དང་པོ་དབྱེ་བ་དེ་ཚིག་གི་ཐོག་ནས་ཡང་ངོ་དེ་མཁྱེན་པ་གནང་དགོས་རེད་ད། གཉིས་པ་དེ་ལ་ཡང་སེམས་དང་སེམས་བྱུང་གི་དབྱེ་བ་དེ་ད་ག་རེ་ཟེར་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ། དེའི་གི་ད་ཁུངས་གསལ་ཤོས་འདྲ་བོ་འདི་ད་ལྟ་ང་ཚོའི་འདིའི་ནང་ལ་ཡོད་རེད་བ། གང་ཟེར་མ་དྷྱན་ཏ་བི་བྷང་ག་དབུས་དང་མཐའ་རྣམ་པར་འབྱེད་པ། བསྟན་བཅོས་འདིའི་ནང་ལོགས་ལ་ཡ་གང་ཟེར། དོན་གྱི་ངོ་བོ་རིག་པ་དེ་སེམས་དང་། ཁྱད་པར་རིག་པ་དེ་ལ་ཡ་ཨ་ནི་སེམས་བྱུང་ཟེར་ནས་ཡ་དེ་ད་ཁོ་ཚིགས་བཅད་ཁོ་རང་ཡོད་རེད། འོ་འདིའི་གི་ཐོག་ནས་ད་ཁྱད་པར་དབྱེ་བ་དེ་གཙོ་བོ་དེ་བྱེད་དགོས་ཀྱི་རེད། ད་འདི་ལ་ཡ་མཁས་པ་ཚོ་གིས་འགྲེལ་བཤད་རྒྱབ་སྟངས་ཏོག་ཙམ་ཏོག་ཙམ་ཁ་ཁ་ཡོད་རེད་ད། ཁ་ཁ་ཡོད་རེད། མདོར་ན་གང་ཟེར་གྱི་ཡོད་རེད་ཟེར་ན། ཆོས་ག་འདྲ་ཅིག་ལ་ཡིན་ན་ཡང་། སྤྱི་མཚན་གྱི་ངོ་བོ་གཅིག་དང་རང་མཚན་གྱི་ངོ་བོ་གཅིག་ཡོད་པའི་ནང་ནས་ཡང་ཁོའི་སྤྱི་མཚན་གྱི་ངོ་བོ་འཛིན་པར་བྱེད་པའི་གི་དེ་ཐོག་མར་འགྲོ་མཁན་དེ་སེམས་རེད་ཅེས་དེ་ལབ་དགོས་རེད་བ། སེམས་དེ་ལབ་དགོས་རེད། ཁོ་ལ་ཡང་ཨ་ནི་རང་མཚན་བྱེ་བྲག་གི་ཁྱད་ཆོས་འཛིན་པར་བྱེད་པ་གི་ཆ་ཤས་མང་པོ་ཞིག་སླེབས་ཡོད་རེད། དེའི་འཁོར་དུས་ཨ་ནི་དེ་གི་ལ་སེམས་བྱུང་ཟེར་ལབ་དགོས་རེད་ཟེར་ལབ་དགོས་རེད། ད་དཔེ་བཞག་པ་ཡིན་ན། རྒྱ་ཅོག་ཙམ་འཛིན་པ་དེ་སེམས་རེད། དེ་ལ་ཡང་རྒྱ་ཅོག་གྲུ་བཞི་རེད། རྒྱ་ཅོག་དཀར་པོ་རེད། རྒྱ་ཅོག་ནག་པོ་རེད། རྒྱ་ཅོག་ལ་སྒོར་སྒོར་རེད་ཟེར་ནས་ཁྱད་ཆོས་ཀྱི་ཚུལ་དུ་སླེབས་ཡོང་མཁན་དེ་ལ་ཡང་ཨ་ནི་སེམས་བྱུང་ཟེར་བ། སེམས་བྱུང་ཆགས་ཀྱི་ཡོད་རེད་ཟེར་ནས་དེ་འདྲ་ཟེར་ནས་དེ་སེམས་དང་སེམས་བྱུང་གི་ཁྱད་པར་དུ་བཞག་དགོས་རེད། ཡིན་ན་ད་འདི་དཔེ་གང་རེད་ཟེར་ན། ཀུན་འགྲོ་ལྔ་དེ་ང་རང་ཚོ་གི་གྲངས་ཀ་རྒྱག་གི་ཡོད་རེད་མ་གཏོགས། ལམ་སང་ཁོ་རང་ངོས་འཛིན་ཁག་པོ་ཞེ་པོ་ཅིག་རེད་གོ། ཕྲ་རགས་ཕྲ་བའི་ཐོག་ནས་འགྲོ་གི་ཡོད་པ་སོང་ཙང་རེད་བ། དེ་ཡིན་དུས་གང་ལ་དཔེར་ན། རྒྱ་ཅོག་འཛིན་པ་དང་རྒྱ་ཅོག་དཀར་པོ་འཛིན་པ་གཉིས་དེ་ཁ་ནས་ལབ་དུས་ལས་སླ་བོ་ཡོད་རེད་དེ། དོན་ལ་དབྱེ་བ་ཕྱེ་དགོས་ན། འདི་ང་ཚོའི་གི་མགྱོགས་ཚད་ཀྱི་ཆ་ནས་སྙོབ་གི་མ་རེད། མགྱོགས་ཚད་ཀྱི་ཆ་ནས་སྙོབ་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོའི་ད་ལྟ་འདི་ཚན་རིག་གི་ལའིཊ་གི་སི་པིཌ་ཅིག་འདུག་ཨ། ལའིཊ་གི་སི་པིཌ་དེ་ལས་15་ཊའིམ་སི་གི་དེ་ནས་ཀོན་ཤི་ཡས་གི་སི་པིཌ་དེ་ཡོད་རེད་ལབ་ཀྱི་ཡོད་རེད། ད་མགྱོགས་པ། མགྱོགས་པ་ཡོད་དུས་གང་ལ་འདི་ང་ཚོས་ལམ་སང་རྗེས་སུ་དེད་ཐུབ་ས་མ་རེད་བ། རྗེས་སུ་དེད་མ་ཐུབ་མཁན་དེ་ལ་ཨ་ནི་ངོས་འཛིན་ཡོད་པ་སོང་ཙང་ཨ་ནི་དེ་ལ་ཡང་ཨ་ནི་ཡུལ་ངེས་ལྔ་ཟེར་ནས་ཚུར་ཟུར་དུ་བཞག་དགོས་ཀྱི་ཡོད་རེད། དེ་གཅིག་བྱས་རེད་བ། ཨ་ནི་ཁྱེད་རང་གིས་གཅིག་ལ་ཡང་ད་ལྟ་དྲི་བ་གཉིས་པ་དེ་ལ་ཡང་ཁྱེད་རང་གིས་འདོད་པ་དང་། འདོད་ཆགས་དང་ཆགས་པ། ལགས་སོ་ལགས་སོ། གོང་དུ་ད་འདི་ཁྱེད་རང་དྲི་བ་དེ་ཡག་པོ་ཞེ་དྲག་རེད། དེ་སྤྱི་བཏང་གི་ད་ལྟ་ང་ཚོའི་ད་ལྟ་འདི་ག་རེ་ཟེར་དགོས་རེད། སེམས་བྱུང་དང་ཆོས་མངོན་པ་སེམས་བྱུང་གི་ཐོག་ནས་བལྟས་པ་ཡིན་ན། དཔེར་ན་རྩ་བའི་ཉོན་མོངས་དྲུག་ཟེར་ཅིག་ཏུ་དབྱེ་བ་ཕྱེ་གི་ཡོད་རེད་བ། འོ་དེའི་ནང་ལ་ཡང་དེ་འདོད་ཆགས། ད་འདི་ལ་ཡང་ཚིག་གི་འགྱུར་སྟངས་ཀྱི་ཐོག་ནས་ཁོ་ལ་འདོད་པ་བཟོས་ན་ཡང་མ་འགྲིག་པ་ནང་བཞིན་དེ་འདྲ་ཆགས་ཀྱི་ཡོད་རེད་ད། ཆགས་ཀྱི་ཡོད་རེད། འདི་ལ་ཡང་འདོད་ཆགས་རྩ་བ་རེད། དེ་ང་ཚོས་ལམ་སང་ཞིག་མཐོང་ཐུབ་ཀྱི་མ་རེད། དེ་ལ་ཡང་ཡར་རྒྱས་ཕྱིན་ནས་ཨ་ནི་སྲེད་པ་ཞེན་པ་ཨ་ནི་མཐོ་རུ་མཐོ་རུ་མཐོ་རུ་རིམ་པས་ཀྱི་ཆ་ནས་རེད་བ། མངོན་གྱུར་འདོད་དང་མ་འདོད་ཅིག་གི་ཐོག་ནས་ཨ་ནི་ཁོ་ལ་ཡང་འདོད་ཆགས་དང་སྲེད་པ་དང་ཞེན་པ་དང་དེའི་དབྱེ་བ་དེ་ཕྱེ་དགོས་ཀྱི་རེད་ཅེས། འདི་ད་ལྟ་ཆོས་མངོན་པའི་འགྲོ་སྟངས་རེད། ཆོས་མངོན་པའི་ཐོག་ནས་བཞག་གི་ཡོད་རེད་བ། གྲངས་ཀ་རྒྱབ་དུས་སྐབས་སུ། དེ་ག་ནང་གཅིག་པ་གཅིག་རྐྱང་རེད། ཞེ་སྡང་ཟེར་དེ་རྩ་བ་དེ་རེད། དེ་ཁོ་པད་ཁོ་རང་ནང་ལ་ཡོད་དེ་ག་ནས་བྱས། ཨ་ནི་དེ་ལ་ཡང་ཞེ་སྡང་ལ་བརྟེན་ནས་ཨ་ནི་ཁྱེད་རང་གི་འཁོན་འཛིན། འཁོན་འཛིན་ལ་བརྟེན་ནས་ཁྲོ་བ། ཁྲོ་བ་ལ་བརྟེན་ནས་ཕྲག་དོག་དེ་ཆ་ཚང་དེ་འདྲ་མཐུད་བཞག་ཡོད་རེད་བ། འོ་དེ་ག་ཟེར་དགོས་རེད། ཆེ་ཆུང་གི་ཁྱད་པར། མངོན་གྱུར་འདོད་དང་མ་འདོད་དང་ཕྲ་རགས་ཀྱི་ཆ་ལ་བརྟེན་ནས་དེ་ཁྱད་པར་བཞག་པ་རེད་ཞེས་འདུག་ཞེས། ད་འདི་མངོན་པ་གཞིར་བཟུང་བྱས་ན་ལན་འདི་རྒྱབ་དགོས་ཀྱི་རེད་ད། རེད། ད་འདི་ག་རེ་ཟེར་དགོས་རེད། ཁོ་རང་གི་ནང་ལ་ཁྱེད་རང་ཆགས་པ་ཟེར་ནས་གཅིག་པུ་རྙེད་ཀྱི་མ་རེད་བ། ཆགས་པ་ཟེར་ནས་གཅིག་པུ་རྙེད་ཀྱི་མ་རེད་ད། ཞེན་པ་ཟེར་དེ་རྙེད་ཀྱི་ཡོད་རེད་དེ། ཡིན་ན་ཁོ་དེ་ནས་ཚུར་ཐོན་པའི་གི་ཤུགས་ཆེ་རུ་འགྲོ་བའི་གི་རྣམ་པ་ཆགས་ཀྱི་ཡོད་རེད་བ། རྣམ་པ་ཆགས་ཀྱི་ཡོད། བྱས་ཙང་ང་རང་ཚོ་བོད་པའི་གི་ཐ་སྙད་ཀྱི་འདི་ཚོ་དཔེ་མི་ནག་པོ་ནག་པོ་ཞེ་པོ་ཅིག་བྲིས་ཀྱི་ཡོད་རེད་ད། དེ་ཕར་ཡུལ་སྐད་བཟོས་བཞག་དུས་སྒང་ལ་ཞེན་ཆགས་མ་བྱེད་ཟེར་གྱི་རེད་བ། སྡོམ་བྱས་ནས་ཡ། ཞེན་ཆགས་མ་བྱེད་ཟེར་ཡོང་དུས་མདོར་ན་འདི་གཉིས་ཆ་ཚང་བསྡད་ཡོད་རེད་ཁོ་ལ་ཡ། ནང་ནས་ཡོང་དེ་འདི་དང་མངོན་གྱུར་སྐྱེ་དེ་གཉིས་ཆ་མ་བྱེད་ཟེར་ཅིག་ལ་ཡ་ནི་ཞེན་ཆགས་མ་བྱེད་ཟེར་ཅིག་ཟེར་ཅིག་འདིར་ཆགས་ཀྱི་ཡོད་རེད་བ། ད་འདི་ཙམ་གྱིས་ངས་ཁྱེད་རང་ལ་ཡ་མངོན་པའི་དང་འབྲེལ་བའི་ཐོག་ནས་ལན་འདི་རེད་བ། ད་འདི་ནས་མར་བྱས་ནས་ཡང་ད་ཁོ་ཕར་ཕྱིན་གྱི་ལྟ་ཚུལ་ཡོད་ཀྱི་རེད་འདི་ལ། ད་ག་ནང་བཞིན་ཚད་མའི་ལྟ་ཚུལ་ཡོད་ཀྱི་རེད། ཨ་ལེ་དེ་འདྲ་གསུངས་ཡོད་རེད་གསུངས་འདུག་གོང་དང་ད་འདི་མདོ་འདི་རང་ང་ཚོས་བཙལ་དགོས་ཀྱི་རེད་ད། མདོ་འདི་བཙལ་བྱས་ནས་ཨ་ནི་བྱས་ན་མ་གཏོགས་ད་ལྟ་ང་ལ་ཁྱེད་རང་གི་དྲི་བ་ལ་ངས་ལན་འདི་རྒྱབ་ཐུབ་མ་རེད། ལན་རྒྱབ་ཐུབ་མ་རེད། ཐོས་པ་འདི་ཆུང་དྲགས་རེད་བ། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་གསུངས་རེད། རྗེ་ཙོང་ཁ་པ་གིས། ཐོས་པ་འདི་ཉུང་དྲགས་འདུག་གང་ལ་ལན་ཆ་ཚང་རྒྱབ་ཐུབ་མ་རེད་ད། དྲི་བ་གཞན་པ་ཡོད་ན། ཤེས་པ་ཟེར་གྱི་རྩ་བའི་གི་གོ་དོན་འདི་ཨ་ནི་ད་ལྟ་ང་ཚོ་ཛྙཱ་ནམ་ཟེར་ཞོར་བ་གོ་མ་ནེ་གི་ཐོག་ནས་བྱེད་ལས་ཅིག་གི་ཐོག་ནས་ཛྙཱ་ནམ་ཟེར་ཞོར་བ་ཟེར་འདི་ད་ཧ་གོ་བ་ཟེར་འདྲ་བོ་ཞིག་ད་དེ་གི་ཐོག་རང་བབ་ཀྱི་ཡོད་རེད། དེ་ག་རེ་ཧ་གོ་རེད་ལབ་དུས་སྒང་ལ་མངོན་པ་འོག་མའི་གི་ལྟར་དུ་བྱས་ཡོང་དུས་སྒང་ལ་ཡུལ་ཧ་གོ་རེད་ཟེར་ཞོར་བ། ད་ཡུལ་ག་རེ་རེད་ཟེར་ལབ་དུས་དེ་ཡང་དེ་ལ་ཧ་གོ་དགོས་རེད་ད། ཡུལ་ལ་ཡ་དབང་པོ་ལྔ་ཡི་དབང་ཤེས་ཀྱི་ཡུལ་དུ་གྱུར་པ་དང་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་ཡུལ་ཁག་ཁག་ཡོད་པ་སོང་ཙང་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་ཡུལ་དུ་གྱུར་པ་དེ་གའི་ཚང་མ་དེ་སྡོམ་བརྒྱབ་ནས་ཨ་ནི་ཤེས་པ་ཟེར་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་ད། དེ་བྱས་རེད་བ། ད་འདི་ཚིག་གཅིག་ལ་ཡང་སྐབས་ཐོག་གི་གོ་བ་མི་འདྲ་བ་ཁག་ཁག་ཡོད་རེད། དེ་ཡིན་དུས་ཁྱེད་རང་གསུངས་པ་ནང་བཞིན་གྱི་ཤེས་བཟོད་ཡེ་ཤེས་སྐད་ཅིག་16་མ་དང་ཤེས་པ་10་དང་འདི་གའི་འདི་ཟག་མེད་ཀྱི་ཤེས་པའི་ཁོངས་སུ་ཡར་རྒྱག་དགོས་རེད། རྒྱག་དགོས་རེད། ཛྙཱ་ནམ་རེད། ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། ཅིག་ང་རང་ཚོའི་གི་ཟག་བཅས་ཀྱི་ཤེས་པའི་གི་ནང་ལ་ཁོངས་སུ་འདུས་ཡོད་མ་རེད། ཁོ་དེ་བྱས་ན་ཡང་ཟག་མེད་ཀྱི་ཤེས་པའི་ནང་ལ་བཞག་དགོས་ཡོད་འདྲ་བོ་ཆགས་ཡོད་རེད། དེའི་ཁྱད་པར་རེད། ཡིན་ན་ཤེས་པ་ཟེར་གྱི་སྒྲ་བཤད་ཀྱི་སྒྲ་ཙམ་ཅིག་གི་ཐོག་ནས་གཅིག་པ་རེད་དེ། དེ་ལ་དེའི་ཐོག་ནས་ང་ཚོ་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་ལོ་ཙཱ་བ་ཚོ་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་དུས་སྒང་ལ། ཨ་ནི་ཤེས་པ་ཁ་ཤས་ཤེས་རབ་ལ་བསྒྱུར། ཤེས་པ་ཁ་ཤས་རྣམ་པར་ཤེས་པ་ལ་བསྒྱུར། ཤེས་པ་ཁ་ཤས་ཨ་ནི་ཡེ་ཤེས་ལ་བསྒྱུར་ཏོ། ཡེ་ཤེས་ཟེར་ཞོར་བ། ཁོ་ཡི་པར་རྒྱ་དེ་རེད་བ། ཛྙཱ་ནམ་ཟེར་འདི་ནི་ལེའུ་རེད། པར་རྒྱ། ཨ་དྷི་ཛྙཱ་ནམ། ག་རེ་ལབ་པ་ཡིན་ན་མདོར་ན་ཤེས་པ་གང་རང་བབ་དགོས་རེད་བ། འདུག་ཞེས་དེ་ལོ་ཙཱ་བ་ཚོ་བཀའ་དྲིན་ཆེན་པོ་ཞུ་བཞིན་རེད་ཟེར་རོ། ཁ་ཤས་ཟེར་ཡས་ལ་ཡ་ཨ་ནི་དཔེ་ཆའི་གི་ནང་ལ་ད་ར་ཀ་ར་ཀ་ར་ཀ་ཡོད་རེད་དེ། ཡིན་ན་ཡང་དེ་ལོ་ཙཱ་བ་ཚོ་གི་ཐབས་མཁས་པོ་བྱས་ནས་ཡང་མ་ཆགས་ཆགས་མེད་ཆགས་པ་ཆེན་པོའི་ཁྲག་ཟེར་ནས་ཡ། མ་ཆགས་པའི་ཁྲག་ཆགས་པ་མེད་པའི་ཁྲག་ཆགས་པ་ཆེན་པོའི་ཁྲག་ཟེར་ནས་ཡ་དེ་ཚོ་བསྒྱུར་ཡོད་ཟེར་དེ་གསུང་གི་ཡོད་རེད་ད། དེ་ཡིན་དུས་དེ་ཁོ་གནས་སྐབས་ལ་དཔག་པའི་དེ་གནད་འགག་ཏུ་འཇུ་ཤེས་དགོས་ཀྱི་རེད་བ། ད་འདི་རང་ལ། རེད་རེད། ད་འདི་དངོས་གནས་དྲང་གནས་ཀྱི་ད་འདི་གང་སོགས་རེད། དྲི་བ་འདི་ད་རྦད་ཁོ་རང་རྩ་བ་བཀོག་ཡས་ཀྱི་དྲི་བ་རེད་ད། རྩ་བ་བཀོག་ཡས་ཀྱི་དྲི་བ་རེད་དེ། རྒྱུ་མཚན་ག་རེ་ཞུ་དགོས་ལབ་པ་ཡིན་ན། ད་ལྟ་སུམ་ཅུ་པའི་གཞི་བཟུང་བྱས་པ་ཡིན་ན། ལྟ་གྲུབ་འདི་སློབ་དཔོན་དབྱིག་གཉེན་གྱི་སུམ་ཅུ་པའི་གཞི་བཟུང་བྱས་པ་ཡིན་ན། ཨ་ནི་ཐམས་ཅད་ཀུན་གཞི་རྣམ་ཤེས་ལས་སྐྱེས་པ་ཡིན་པ་སོང་ཙང་། ཨ་ནི་དེ་འདྲ་ག་ཟེར། རྣམ་པར་རྟོག་པ་ཟེར་ཞིག་རེད་བ། རྣམ་པར་རྟོག་པ་ཟེར་དེ་ལས་འཕྲོས་ནས་ཀུན་གཞི་ལས་རྣམ་པར་རྟོག་པ་བྱུང་། རྣམ་པར་རྟོག་པ་ལས་སེམས་ཀྱི་ཚང་མ་འདི་ཚོ་མར་དབྱེ་བ་ཕྱེ་གི་ཡོད་རེད་བ། ཕྱེ་གི་ཡོད་རེད། འདི་ཚང་མ་དབྱེ་བ་ཕྱེ་བ་འདི་གང་ཟག་ཅིག་གི་ལམ་གྱི་ཉམས་ལེན་ལ་ཕར་སྦྱར་ཡོང་དུས་སྒང་ལ། ཨ་ནི་སེམས་བྱུང་51དེ་སྐྱེ་གི་ཡོད་རེད་ད། དེ་ག་ནས་སྐྱེ་གི་ཡོད་རེད་ཟེར་ལབ་པ་ཡིན་ན། ཕུང་པོ་ལྔ་ཡི་ནང་ནས་ཨ་ནི་འདུ་བྱེད་ཟེར་ཞིག་འདུག་འདུ་བྱེད་ཀྱི་ཕུང་པོ་ཟེར་འདི་ཨ་ནི་མདོར་བསྡུས་ན་དེ་འདྲའི་གི་རྟོག་པ་ཐམས་ཅད་ཀྱི་རྩ་བ་ཐུག་ས་དེ་འདུ་བྱེད། དེ་ལ་ཡང་ཨ་ནི་ལས་ཡང་ཟེར་གྱི་རེད། འདུ་བྱེད་ཡང་ཟེར་གྱི་རེད། ད་སེམས་པ་ཡང་ཟེར་གྱི་རེད། དོན་དག་ངོ་མ་ལ་གཅིག་པ་ཆགས་ཀྱི་རེད་གོ། དོན་དག་ངོ་མ་གཅིག་པ་གཅིག་རྐྱང་རེད། དེ་ག་རེ་ཆགས་ཀྱི་རེད་ཟེར་ལབ་པ་ཡིན་ན། དེའི་གི་འདུ་བྱེད་སེམས་བྱུང་51འདི་མདོར་ན་འདུ་བྱེད་51རེད། ད་རྟོག་ཚོགས་51བྱས། རྟོག་ཚོགས་51འདི་ག་དུས་ནམ་ཤི་བ་ཡིན་ན་ཚུར་བསྡུས་ནས་ཞི་བ་ད་གང་ཅི་མདོར་ན་ ཕར་སྤང་བའི་གནས་སྐབས་ཅིག་ལ་ཡ་ཨ་ནི་དྲི་མ་མེད་པའི་སེམས་ཟེར་ཞིག་རེད་ཟེར་ནས་འདི་ད་ལྟ་མངོན་པ་གོང་མ་སེམས་ཙམ་པའི་གི་དེ་ནི་ལྟ་གྲུབ་གཞི་ལ་བཞག་པ་ཞིག་གིས་བྱས་པ་ཡིན་ན་ད་ད་ག་རང་ཆགས་ཡོད་རེད། སེམས་བྱུང་མེད་པ་ལ་གནས་ཐུབ་ཀྱི་རེད་ཟེར་དྲི་བ་དེ་རེད་ད། གནས་ཐུབ་ཀྱི་མ་རེད་ཟེར་དེ་ལན་རྒྱབ་དགོས་རེད་ད། སེམས་བྱུང་མེད་པ་ལྷན་ཅིག་ངེས་པར་འབྱུང་བ་ཟེར་གྱི་རེད། སེམས་དང་སེམས་བྱུང་ངེས་ལྷན་ཅིག་ཐམས་ཅད་འདུས་བྱས་མཚན་ཉིད་དེ་གསུངས་པ་རེད། དེ་ངེས་ལྷན་ཅིག་ལབ་དུས་སྐབས་སུ། སེམས་མེད་ན་སེམས་བྱུང་གནས་མི་ཐུབ་པ་ནང་བཞིན་ཅིག་གི་སེམས་བྱུང་མེད་ན་སེམས་ཡང་གནས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལ་དེ་འདྲའི་སྐབས་སུ་ཡིན་ན་སེམས་འདི་རྟོག་པ་དང་བཅས་པའི་གི་སེམས་ཅིག་ལ་དྲི་མ་དང་བཅས་པའི་སེམས་ཅིག་ལ་བཞག་ནས་དེ་ཡི་གི་རྣམ་འགྱུར་འཕྲོ་བ་ཚང་མ་ལ་ཡང་ཨ་ནི་སེམས་བྱུང་བཞག་རེད་བ། དེ་ཡིན་དུས་གང་ལ་དེ་ད་དེ་ད་ལྟ་དེ་མངོན་པ་མཛོད་ནང་ལ་དེ་ཡོད་མ་རེད་ད། ལྟ་གྲུབ་ཁ་ཁ་རྩ་བ་ཅིག་དེ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་གང་ལ་ཡང་མངོན་པ་གོང་མ་སེམས་ཙམ་དང་འབྲེལ་བའི་གི་ཐོག་ནས་ཐེག་པ་ཆེན་པོའི་གི་ཐོག་ནས་གཞི་ཡོང་འགྲེལ་བཤད་དེ་བརྒྱབ་ཡོང་དུས་སྐབས་སུ་ཨ་ནི། རྟོག་པའི་འཆར་སྒོ་ཅིག་ལ་བཞག་དགོས་རེད་བ། འཁོར་བ་ཟེར་འཁྲུལ་སྣང་གི་དབང་དུ་བཞག་པ་ཡིན་ན་རྟོག་པའི་གི་ཕར་འཆར་སྒོ་ཅིག་ལ་ཡ་བཞག་འོང་དུས་རྟོག་ཚོགས་མི་འདྲ་བ་མདོར་ན་ཨ་ནི་51། རྒྱུ་མཚན་དེ་ལ་བརྟེན་ནས་ཡ་གསང་སྔགས་ཀྱི་ནང་ལ་འཇུག་ཡོང་བའི་སྐབས་སུ། འདུས་བྱས་51་ཡོངས་སུ་དག་པ་ཞེས་བཤད་དགོས་རེད་བ། ལྷ་དེ་གའི་དྲག་པོ་དེ་ཚོ་ཚང་མ་ལ་ཡ་ཨ་ནི་ཐོད་སྐམ་51་གོན་ཡོད་རེད་ཟེར་ལབ་ཡོད་ད། དེ་མཚོན་བྱེད་རེད་བ། ག་རེ་ཅིག་གོན་ག་རེ་མཚོན་བྱེད་རེད་ཟེར་ལབ་ཡོད་ན། འདུས་བྱས་51་ཡོངས་སུ་དག་པའི་གི་ཨ་ནི་མཚོན་བྱེད་ལ་ཡ་ཐོད་རློན་51་གི་དོ་ཤལ་སྤྲས་པ་ཟེར་ནས་ཡ་སྔགས་ཀྱི་མངོན་རྟོགས་ནང་དེ་ཡོང་གི་ཡོད་རེད་ད། འོ་ད་དེ་ལན་དེ་ཆགས་ཀྱི་ཡོད་རེད། འགྲིག་སོང་། ད་ཁྱེད་རྣམ་པ་འོ་བརྒྱལ་ཡོད་འགྲོ། ཨ་ནི་འགྲིག་པ་ཞིག་རེད་བ། ཨ་ནི་ཁྱེད་རྣམ་པ་ཚང་མ་བཟོད་སྒོམ་བྱེད། ངའི་སྐད་ཆ་དེ་ཉན་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ།